རྣམ་པ་ཚོ་ང་ཡུན་རིང་པོ་ཅིག་དྲ་ཐོག་ལ་འདུག་སེ་སླེབས་རག་མ་སོང་ར། རྒན་ལགས་སངས་རྒྱས་འཚམས་འདྲི་ཞུ་སོང་ན། ད་ཡུན་རིང་པོ་འདུག་ད་འདི་ང་འདི་སླེབས་མ་སླེབས་པའི་རིང་ངས་དེ་ལ་རྩ་བའི་གི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ད་རྒྱལ་སྤྱིའི་ནང་གི་གནས་ཚུལ་ཆེ་ཤོས་འདི་ག་རེ་བྱུང་ཡོད་རེད་ཞུས་པ་ན། ཨི་སི་རལ་དང་པ་ལི་སི་ཐན་གྱི། ད་པ་ལི་སི་ཐན་ལབ་ཀྱི་མ་རེད། གང་ལྟར་ཧ་མ་སི་གི་བར་དམག་དེ། དེ་བར་གནས་ཚུལ་གསར་པ་ཞིག་བྱུང་བསྡད་ཡོད། ད་ད་ལྟ་དམག་འགྲོ་དང་འགྲོ་བཞིན་པ་ད་ཉི་མ་46་དུ་ཕྱིན་འདུག་དེའི་གནས་ཚུལ་ཅིག་བྱུང་ཡོད་རེད། ད་དེ་ནས་ཅིག་གིས་ད་ང་རང་ཚོ་གནས་ཚུལ་སྤྱི་ཚོགས་ནང་ཆོད་པ་ཡིན་ན། ད་གྲོས་ཚོགས་གང་ལྟར་གྲོས་ཚོགས་མཇུག་སྐྱོང་མ་ཐུབ་པ་བྱས། ད་ཚོགས་གསེང་ཟེར་བ། ཚོགས་གསེང་དེ་འདྲ་བཞག་དགོས་ཐུག་པ་རེད། ཨ་ནི་དེ་ནས་ཅིག་གིས་དེའི་རྗེས་ལ་སྤེན་པ་ཚེ་རིང་ད་ཨ་རི་དང་དེ་བ་ལ་ཅིག་འགྲོ་དགོས་ཡོད། ང་མཛད་རིམ་སྔོན་མ་ནས་གྲ་སྒྲིག་འདྲ་བོ་བྱེད་བསྡད་ཡོད་ལབ་བྱས་ཁོ་རང་འདུག་སེ་འདུག་སེ་ཕེབས་ཡོད་རེད། འདི་ཕེབས་ཚར་བའི་རྗེས་ད་འདིའི་རྗེས་ལ་ཡ་ང་ཚོ་སྤྱི་ཚོགས་ནང་ལ་ཡ་ད་ཅིག་ཕྱོགས་ཡོངས་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ནག་པོ་བཟོ་ཡས་ཀྱི་འབད་བརྩོན་རབ་དང་རིམ་པ་བྱས་ཡོད་རེད། དམིགས་བསལ་གྱི་དར་ནག་ཚོགས་པ་ཚོས་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལ་ད་གདོང་པ་སྦས་ཁ་བྱང་སྦས་གང་ཅི་མགོ་མ་སྦས་ཙམ་རེད། གང་ལྟར་ར་གང་ཅི་མགོ་མེད་པའི་གི་མགོ་མེད་པ་དང་ཁ་བྱང་མེད་པའི་གི་མི་མང་པོ་ཅིག་གིས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ད་ནག་པོ་བཟོ་ཡས་ཀྱི་འབད་བརྩོན་རབ་དང་རིམ་པ་བྱས་ཡོད་རེད། ད་ག་ནང་བཞིན་གྱི་དུས་རྣམ་པ་ཀུན་ཏུ་ཡ་ང་ཚོ་ཆོས་བརྒྱུད་སྤྱི་འཐུས་ལ་རྒྱབ་སྐྱོར་བྱེད་བསྡད་མཁན་དང་རྒྱབ་སྐྱོར་བྱེད་བསྡད་མཁན་དང་སེམས་པ་གཏིང་ནས་ཡ་ཅིག་བོད་པའི་སྤྱི་ཚོགས་ནང་གི་ཆོས་ལུགས་མཐུན་སྒྲིལ་ཡོང་རོགས་བྱེད་ན་བསམ་བསྡད་མཁན་མང་པོ་ཅིག་གིས། ཨ་ནི་ད་ག་ནང་བཞིན་གྲོས་ཚོགས་ཀྱི་ཁོར་ཡུག་དེ་ཅིག་གཙང་མ་འདྲ་བོ་ཆགས་རོགས་བྱེད་ན་བསམ་བསྡད་མཁན་མང་པོ་ཅིག་གིས་ཨ་ནི་སྨོན་ལམ་མཐར་ཕྱིན་ལ་རྒྱབ་སྐྱོར་བྱས་བྱས། སྨོན་ལམ་མཐར་ཕྱིན་གྱི་ཆེད་དུ་ཡ་ཨ་ནི་ཅིག་ཚོགས་པ་བཙུགས། ཚོགས་པ་བཙུགས་པ་ཙམ་མ་ཡིན་པར། ཚོགས་པའི་མིང་ཐོག་ནས་ཡ་ཅིག་གི་སྤྱི་འཐུས་བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལ་ཆ་མཚོན་པ་ཁོ་རང་ལ་སྙན་ཞུ་རབ་དང་རིམ་པ་ཕུལ་ཡོད་རེད། ད་ག་ནང་བཞིན་གྱི་རྒྱ་རི་སྒྲོལ་མ་ལ་སྙན་ཞུ་ཕུལ་ཡོད་རེད། ད་ག་ནང་བཞིན་གྱི་སྤེན་པ་ཚེ་རིང་ལ་སྙན་ཞུ་ཕུལ་ཡོད་རེད། སྤྱི་འཐུས་ཚོགས་གཙོ་ལ་ཡིན་ན་སྙན་ཞུ་རབ་དང་རིམ་པ་མང་པོ་ཅིག་ཕུལ་ཡོད་རེད། ད་དེ་གས་དེ་སྙན་ཞུ་གི་བརྒྱུད་རིམ་དེ་ང་ཚོ་སྤྱི་ཚོགས་ཀྱི་ད་བརྒྱུད་རིམ་ཅིག་རེད་མ་གཏོགས་ཡིན་གཅིག་མིན་གཅིག་སྙན་ཞུ་བཏང་དགོས་དེ་འདྲའི་ཁྱད་མེད། ཡིན་ནའི་བྱ་བ་གང་དང་གང་བྱེད་མ་ཁོ་བརྒྱུད་རིམ་ཅིག་འགྲོ་དགོས་ཀྱི་ཡོད་ར། ང་ལ་འདི་དགོས་ཡོད་ལབ་ཅིག་དང་པོ་ཁོ་ན་འདི་བྱས་མེད་དུས། འོ་འདི་གས་ཚང་མ་སྙན་ཞུ་ཅིག་ཕུལ་ཡོད། དེ་ནས་སྙན་ཞུ་ཕུལ་བའི་རྗེས་ལ་ཡང་ད་སྤེན་པ་ཚེ་རིང་དངོས་སུ་ཨ་རི་ལ་ཕེབས་ཡོང་དུས། ཨ་ནི་ང་ཚོ་ཅིག་གི་ད་ལྟ་སྨོན་ལམ་མཐར་ཕྱིན་ལ་རྒྱབ་སྐྱོར་བྱེད་མཁན་ཚོགས་པའི་ད་ཚོགས་མི་ཚོའི་ངོས་ནས་ཨ་རི་ལ་ཡིན་ནའི་ཅིག་གི་སྤེན་པ་ཚེ་རིང་ལ་ཐད་ཀར་ཡ་ཐུག་འཕྲད་བྱེད་ཡས་ཀྱི་འབད་བརྩོན་ཞེ་དྲག་བྱས་ཡོད་རེད། ད་ག་ནང་བཞིན་གྱི་སྤེན་པ་ཚེ་རིང་ནིའུ་ཡོག་ལ་སླེབས་ར། ནིའུ་ཡོག་ལ་སླེབས་པའི་སྐབས་སུ་ཡིན་པ་ཡིན་ན་ཡང་ནིའུ་ཡོག་ལ་མ་སླེབས་སྔོན་ལ་ཡ་ཨ་ནི་ཅིག་ད་མི་དེ་འདྲས་ཀྱིས་ད་ཅིག་གང་ལྟར་བྱང་ཨ་རིའི་སྐུ་ཚབ་དོན་གཅོད་ནང་ལ་ཁ་པར་ཕལ་ཆེར་20་30་དེ་འདྲ་ཁ་པར་བཏང་ཡོད་རེད། ནས་ཁ་པར་རྩ་བ་ཉིད་ནས་ཁ་པར་ལེན་ཡོད་མ་རེད། རྣམ་པ་ད་དེ་ཚོ་སྐད་ཆ་དེ་ཚོ་ངེད་ཀྱིས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱིས་ཁ་པར་ལེན་ཡོད་མ་རེད་ཟེར་དུས་ཀྱི་ངས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནག་པོ་འདྲ་བོ་གས་བཟོ་གི་ཡོད་མ་རེད། དེ་ཚོ་ཚང་དངོས་ཡོད་གནས་ཚུལ་རེད། ད་ལྟ་ཡིན་ན་དཔང་རྟགས་ཡོད་བསྡད་པ། ཁ་པར་ག་ཚོད་བཏང་ཡིན་མིན། ཁ་པར་དུས་ཚོད་ག་དུས་བཏང་ཆ་ཚང་ང་ཚོ་ཕོན་ནང་མཐོང་གི་འདུག་དེ་འདྲ་ལྟ་ཡས་ཡོད། དེ་འདྲ་རེད་སོང་ཙང་ཁ་པར་ཕལ་ཆེར་20་30་ཞིག་བཏང་ཡོད། ཁ་པར་རྩ་བ་ཉིད་ནས་ལེན་ཡོད་མ་རེད། ད་གང་ལྟར་ཅིག་བྱས་ན་དེའི་སྐབས་སུ་སྤེན་པ་ཚེ་རིང་ད་ལྟ་ཨ་མི་རི་ཀ་ད་ལུང་པ་ཨ་མི་རི་ཀ་ཟེར་དུས་མངའ་སྡེ་མང་པོ་ཡིན་དུས་མངའ་སྡེ་ཁ་ཤས་ནང་འགྲོ་བསྡད་འདི་ད་སྤེན་པ་ཚེ་རིང་མཉམ་དུ་གུང་ཁྲན་དོན་གཅོད་ཕེབས་འགྲོ་གི་འདུག་ད་གུང་ཁྲན་དོན་གཅོད་ཁོ་རང་ཕེབས་དགོས་གི། ད་ག་ནང་བཞིན་རྒྱ་ཀུན་དགའ་བཀྲ་ཤིས་མཉམ་དུ་འགྲོ་གི་འདུག་བསམ་ས། དེ་འདྲའི་རྐྱེན་གྱིས་ཁ་པར་ལེན་མ་ཐུབ་པ་དེ་འདྲ་ཡོང་སྲིད་པ་རེད། གང་ལྟར་ཡིན་པ་ཡིན་ན་དངོས་གནས་བྱས་ན་ལས་ཁུངས་ནང་ལ་མི་གཅིག་དེ་བཞག་དགོས་ཀྱི་རེད་བ། དམིགས་བསལ་གྱི་ཀུན་དགའ་བཀྲ་ཤིས་འདྲ་བོ་ཡིན་ན་བོད་རིགས་འབྲེལ་མཐུད་པ་ལབ་དུས་བོད་རིགས་འབྲེལ་མཐུད་པ་ལབ་མ་སྤེན་པ་ཚེ་རིང་སྐུ་ཚབ་མ་རེད་བ། ཀུན་དགའ་བཀྲ་ཤིས་བོད་རིགས་འབྲེལ་མཐུད་པ་ཟེར་དུས་བོད་པའི་གི་བོད་པ་དང་བོད་པ་བར་ལས་ཀ་བྱེད་མཁན་ཁོ་བསྡད་དགོས་ཀྱི་རེད། དངོས་གནས་བྱས་ན་ལས་ཁུངས་ནང་བསྡད་བྱས་ཁ་པར་བཀྱག་དེ་འདྲ་བྱེད་དགོས་ཀྱི་ཡིན་ན་རྩ་བ་ཉིད་ནས་ཁ་པར་ལེན་ཡོད་མ་རེད། ཨ་ནི་ང་ཚོའི་ཨ་ནི་ད་མཐའ་མ་མཐའ་མ་དེ་ལ་ག་རེ་ཆགས་ཡོད། ད་སྤེན་པ་ཚེ་རིང་མཐའ་མ་དེ་ལ་ནིའུ་ཡོག་སླེབས་པའི་སྐབས་སུ་ནིའུ་ཡོག་ལ་ཐུག་ཡས་འབད་བརྩོན་དེ་ཡང་ཐུག་བཅུག་ཡོད་མ། མཐའ་མ་མཐའ་མ་ད་ནི་ཀུན་དགའ་བཀྲ་ཤིས་ཀྱིས་ད་ལན་བརྒྱབ་བྱས་ཨ་ནི་སྐུ་ངོ་ལ་ཡང་ཞུ་དགོས་བསམ་ཡང་སྐུ་ངོ་གིས་ད་ལྟ་བྱང་སྒོ་ང་དོན་གཅོད་ཀྱི་རྩ་བ་ཉིད་ནས་དུས་ཚོད་སྤྲད་ཡོད་མ། སྐར་མ་གཅིག་དུས་ཚོད་སྤྲད་དང་ཞུས་བཞག་ཡིན་ནའི་དེ་ལ་ཡིན་པ་ཡིན་ན་ཡང་ཨ་ནི་སྒོ་ང་དོན་གཅོད་ཀྱི་དུས་ཚོད་ནིའུ་ཡོག་ལ་རྩ་བ་ཉིད་ནས་དུས་ཚོད་སྤྲད་ཡོད་མ་རེད་ཟེར་དུས་ཞུ་ཡས་ཡིན་ར། འདི་གནས་སྟངས་གཅིག་ད་འདིའི་རྗེས་ལ་ཨ་ནི་སྤེན་པ་ཚེ་རིང་ནིའུ་ཡོག་གི་རྗེས་ལ་ཕར་ཨ་མི་རི་ཀ་ཡ་ལུང་པ་གཞན་པ་ཝལ་མར་ད་ཁ་སང་ལུང་པ་མང་ཤོས་དེ་བ་རྗེས་ལ་འགྲོ་རེད། ད་འགྲོ་དུས་སྐབས་སུ་ཨ་ནི་ད་ལྟ་ཁོ་རང་ཚོའི་མི་འདི་འདྲས་ཀྱིས་ད་ཅིག་ད་དུས་ཚོད་ཞུས་ན་དུས་ཚོད་སྤྲད་རོགས་བྱེད་ཀྱི་མེད་དུས་ཨ་ནི་འདི་འདྲའི་མཛད་སྒོ་གི་ད་ཁ་ལག་ཟ་བ་དང་ལྟད་མོ་དང་དེ་འདྲའི་པར་ཅིག་ལ་ང་མི་ད་སྨོན་ལམ་མཐར་ཕྱིན་རྒྱབ་སྐྱོར་བྱེད་མཁན་མི་ཁོ་རང་ཚོ་ཚོགས་མི་ཅིག་ཕ་གི་དངོས་སུ་ཕར་ཕྱིན་བྱས་ཁ་ཐུག་ཕར་ཕྱིན་བྱས་ཨ་ནི་སྤེན་པ་ཚེ་རིང་ལ་ཡང་འཚམས་འདྲི་ཞུས། ཡང་སྤེན་པ་ཚེ་རིང་གི་ལག་པ་ལ་འདུག་སེ་བྱས་ཁ་ལག་བ་དང་སྙན་ཞུ་དེ་གི་དེ་ཕུལ། འོ་འདུག་སེ་བྱས་གནས་ཚུལ་དེ་འདྲ་བྱུང་བ་རེད་ཅེས་རྣམ་པ་ཚོ་ལ་ཞུ་ཡ་ཡིན་རོ། འོ་འདི་གནས་ཚུལ་གཅིག་བརྒྱུད་རིམ་གཅིག་འདུག་སེ་རེད། ཨ་ནི་ད་འདིའི་རྗེས་ལ་ད་བུད་མེད་ཚོགས་པའི་གི་གནས་ཚུལ་དེ་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ང་ཚོ་ནིའུ་ཡོག་འདྲ་བོ་ཆ་མཚོན་པ་ཡིན་ན་ད་བུད་མེད་ཚོགས་པ་དུམ་བུ་གཉིས་འདྲ་བོ་ཆགས་བྱས་རོ། དུམ་བུ་གཉིས་འདྲ་བོ་ཆགས་ནང་ཁུལ་ལ་ཇི་ཙམ་གྱི་འབད་བརྩོན་ད་འབད་བརྩོན་ག་ཚོད་བྱས་པ་ཡིན་ན་ཡང་ནང་འདུམ་བྱེད་ཀྱི་འབད་བརྩོན་ག་ཚོད་བྱས་པ་ཡིན་ན་གང་ལྟར་ཁས་མ་ལེན་པ་བྱས། འདུག་སེ་བྱས་ད་གང་ལྟར་དུམ་བུ་གཉིས་ཆགས་བྱས་སྤྱི་ཚོགས་ཁྱོན་ཡོངས་ལ་མཐུན་སྒྲིལ་ལ་ཡ་ཨ་ནི་གནོད་སྐྱོན་ཐེབས་ཡས་ཀྱི་ད་འདུག་བྱ་བ་དེ་འགྲོ་བསྡད་པའི་སྐབས་སུ་ད་གང་ལྟར་ཨ་མི་རི་ཀ་གི་ཨ་ནི་ནིའུ་ཡོག་ཁྲིམས་ཁང་གི་ཐོག་ནས་ད་གཅིག་ལ་བཟོས་པ་རེད་བ། གཅིག་ལ་འདྲི། ད་འདིའི་སྐབས་སུ་རྩིས་ལེན་རྩིས་ཁྲ་ཚང་མ་ཡོད་དམ་མེད་འདི་རྣམ་པ་ཚོ་ཚང་མས་ཀྱི་མཐོང་ཡོད། ཨ་མི་རི་ཀ་ཌོ་ལར་འབུམ་གཅིག་དང་ཚེག་གཅིག་རྩིས་ལེན་རྩིས་ཁྲ་གསལ་པོ་མེད་པ་རེད་བ། དེ་ཙམ་མ་ཡིན་པ་ཨ་ནི་གཅིག་གི་ཁོ་རང་ཚོའི་གི་ཁ་ལོ་ཁྲིམས་རྩོད་པ་ལ་ཡང་ཨ་མི་རི་ཀ་ཌོ་ལར་ཁྲི་ལྔ་ཡིན་ན་བཞི་ནི་གཅིག་སྤྲད་པ་དང་དེ་ལ་ཡང་རྩིས་ཁྲ་མེད་པ། ཚུར་ཕྱོགས་དེ་ནོར་བུ་ལྷ་མོ་ཁོང་ཚོའི་གི་ཁྲིམས་རྩོད་པ་ལ་པེ་ཤ་སྣ་གཅིག་སྤྲད་མི་དགོས་པའི་ཐོག་ནས་ཁྲིམས་རྩོད་པ་གླ་ཐུབ་པ་བྱུང་བ། ད་གང་ལྟར་དེ་འདྲའི་མ་འདྲ་བྱས་གང་ལྟར་མ་འདྲ་ཐ་མ་ཐ་མ་དེར་ད་རྩིས་ལེན་རྩིས་ཁྲ་བྱུང་བསྡད་པ་དང་བྱུང་བའི་སྐབས་སུ་ཡིན་པ་ཡིན་ན་ཨ་མི་རི་ཀ་ཌོ་ལར་འབུམ་གཅིག་ལ་ད་ལྟ་ཡིན་ན་རྩིས་ཁྲ་གཙང་མ་བསྟན་མེད་པ་ཡོད་པ་ཡིན་ན་དེ་དུས་ཐོག་ལ་སྤྲད་མེད་པ་ནས་རྗེས་མ་ཅིག་ཡོད་དོ་དོ་འགྲོ་ཞིག་ད་གང་ལྟར་གནས་ཚུལ་མང་པོ་བྱུང་ཡོད་རེད། རྣམ་པ་དེ་ཚོ་ཚང་མ་སྤྱི་ཚོགས་ནང་ལ་ད་མངོན་གསལ་དོད་པོ་མེད་པའི་ཐོག་ནས་མི་དགོས་པའི་གི་བྱ་བ་ཅིག་ཆགས་བསྡད་ཡོད། དེའི་རྗེས་ལ་ད་ཨ་ནི་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ད་དབུས་བུད་མེད་ཚོགས་པ་ཁོ་རང་ཚོ་གི་ཚོགས་གཙོ་བྱས་ཚོགས་གཞོན་བྱས་ཨ་ནི་ག་རེ་དྲུང་ཆེ་ལ་ཅིག་ད། དེ་ཚོ་སླེབས་བྱས་ནི་དེ་ཚོ་སླེབས་ནས་ཡིན་པ་ནས་ཕན་ཡ་ཚབ་ལ་གནོད་སྐྱེལ་ཡ་མ་གཏོགས་ཁྱད་བྱུང་མ་སོང་། ཁོང་ཚོ་ཕར་ཚོགས་དུས་ག་ལ་རྣམ་པ་ཚོ་ཁྱེད་གཟིགས་ཡོད་རེད། ཨ་ནི་གོ་སྐབས་ཁོ་རང་སྤྲད་ཀྱི་མི་འདུག་བ། ནོར་བུ་ལྷ་མོ་དང་དེ་ནས་ཆོས་སྐྱིད་ལགས་ཁོང་ཚོས་ཀྱི་ཁོང་ཚོ་གི་ཆེད་དུ་གོ་སྐབས་སྤྲད་ཀྱི་མི་འདུག་དམིགས་བསལ་གྱི་བུད་མེད་ཚོགས་པའི་གི་སྒྲིག་གཞི་ནང་ག་རེ་ཡོད་ཟེར་ན་རྒྱུན་ལས་ཉུང་མཐའ་ལ་ག་ཚོད་རེད། མང་ན་11་རེད། ཉུང་ན་ལྔ་ཡིན་ན་གཅིག་དགོས་ཀྱི་ཡོད་རེད། ཡིན་ནའི་ད་ལྟ་དབུས་བུད་མེད་ཚོགས་པར་གསུམ་མ་ཞིག་མི་འདུག་བ། གསུམ་མ་ཞིག་མི་འདུག་དེ་སྒྲིག་གཞི་དང་ད་ལྟ་བསྡད་ཀྱི་ཡོད་ན་དེའི་ཐོག་ལ་ཆོས་སྐྱིད་ལགས་ཀྱིས་དྲི་བ་བཏང་དུས་ག་ལ་ཨ་ནི་ཚོགས་གཞོན་དེ་གིས་དྲི་བ་ལན་མ་རྒྱབ་པ་བྱས། གཟིམ་འཇག་གནང་དགོས་གཟིམ་འཇག་གནང་དགོས་གུཌ་ནའིཊ་འགྲོ་ལ་འདྲ་མི་འདྲ་དེ་འདྲ་བྱུང་སོང་། དེ་ཚོ་རྣམ་པ་ཚོ་གཟིགས་ཡོད་རེད། ཨོ་ཉུང་ཤོས་བདུན་ཡིན་ཟེར་ནོར་བུ་ལྷ་མོ་དེ་བཟོས་ཡོད། ད་ག་ནང་བཞིན་གྱི་ཨ་ནི་སྡིངས་ཆ་སྒང་ལ་རྙོག་དྲ་ག་རེ་བྱུང་སོང་། ཅིག་ང་ཚོ་སྐུ་སྲུང་ང་ལབ་ཀྱི་རེད། ད་ཁོང་ཚོ་གི་གང་ཅིག་ལབ་ཀྱི་ད་སྐུ་སྲུང་ང་འགྲོ་དེ་འདྲའི་སྒང་ལ་ལག་པ་བརྒྱབ་པའི་ང་ཚོའི་གི་ད་བོད་པ་རེད་ལབ་ན་བོད་པ་རེད། པཱ་ལགས་བོད་པ་རེད། ད་བོད་པ་པའི་ཚད་ཀ་འགྲོ་ན་ནི་ཡང་ཕྱེད་ཀ་ག་རེ་ཅིག་ཤར་པ་ཡིན་གྱི་རེད་དོ། དེ་འདྲའི་གི་ཨ་ཅག་ལགས་དེ་འདྲའི་ཡ་སྡིངས་ཆ་སྒང་ལ་ལངས་བྱས་ཨ་ནི་ག་རེ་དཀོན་མཆོག་གསུམ་ལག་པ་བཀྱག་དེ་འདྲའི་གནས་ཚུལ་དེ་འདྲ་ཞེད་སྣང་ཚ་པོ་དེ་འདྲ་བྱུང་སོང་། ད་དེ་ཚོ་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད་བ། བདེ་འཇགས་མི་སྣ་ལག་པ་བཀྱག་ནས་ཆོག་གི་ཡོད་མ་རེད། ཁྲིམས་ནང་ལ་དེ་ཚོ་ར་དེ་ཚོ་གནས་ཚུལ་དེ་འདྲ་རྣམ་པ་ཚོ་གཟིགས་ཡོད། ད་དེ་ཚོ་རྗེས་ལ་བུད་མེད་ཚོགས་པ་ཁོ་རང་ཚོ་པའི་ག་རེ་ཝ་ཤིང་ཊོན་ལ་VOAཡི་གསར་འགྱུར་ནང་སྐད་ཆ་བཤད་པའི་སྐབས་སུ་ནས་སྐད་ཆ་ག་འདྲ་བཤད་ཀྱི་འདུག་ཕ་གི་ཚེ་རིང་སྐྱིད་རེད་ག་རེ་པད་མ་སྐྱིད་རེད་ག་རེ་དེ་ཨ་ཅག་དེ་གི་སྐད་ཆ་དྲིས། ཨ་ཅག་དེ་སྐད་ཆ་དྲིས་དུས་ཁྱེད་ཚོ་འཐབ་རྩོད་ཚོགས་པ་རེད་སྐྱིད་སྡུག་ཚོགས་པ་ག་རེ་ལབ་དུས་ག་ལན་རྒྱག་ཡ་མི་འདུག་འཐབ་རྩོད་ཚོགས་པ་རེད་སྐྱིད་སྡུག་ཚོགས་པ་རེད་ལན་རྒྱག་ཡ་མི་འདུག་དངོས་གནས་བྱས་ན་ད་ག་ལན་འདི་ལན་དངོས་གནས་བྱས་ན་འཐབ་རྩོད་ཚོགས་པ་ཡིན་ན་འཐབ་རྩོད་ཚོགས་པ་ཡིན་ལབ་དགོས། སྐྱིད་སྡུག་ཚོགས་པ་ཡིན་ན་སྐྱིད་སྡུག་ཚོགས་པ་ཡིན་ལབ་དགོས་ར། སྤྱིར་བཏང་གི་ད་ལྟའི་དུས་ཚོད་བུད་མེད་ཚོགས་པ་འདྲ་བོ་ཡིན་ན་འཐབ་རྩོད་ཚོགས་པ་ནི་མ་རེད་དོ། ང་ཚོ་གསལ་པོ་གསལ་རྐྱང་རེད། འཐབ་རྩོད་ཚོགས་པ་ཟེར་དེ་བསམ་བློའི་ཁ་ཕྱོགས་འདྲ་བོ་དེ་འཐབ་རྩོད་སྒང་བསྡད་དགོས་ར་མ་ནང་ཁུལ་བསྡད་ཡོད་དགོས་ར་མ་རེད། ཨ་ནི་ད་བོད་པའི་སྤྱི་ཚོགས་ནང་འཐབ་རྩོད་པ་འདྲ་བོ་ན་བསྟན་འཛིན་བརྩོན་འགྲུས་འདྲ་བོ་ན་འཐབ་རྩོད་པ་ཆགས་དགོས་ར། ཁོ་ག་དུས་ཡིན་ན་ཁོ་རང་ཕར་ཁ་ལོག་སྐད་བཤད་ཀྱི་མ་གཏོགས་རྩ་བ་ཉིད་ནས། ད་ག་ནང་བཞིན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་བཀུར་འོས་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་ན་འཐབ་རྩོད་པ་འདྲ་བོ་འཐབ་རྩོད་པ་ཟེར་ན་ད་ཆོག་གོ་རེད་ཚོ་དེ་མ་གཏོགས། བུད་མེད་ཚོགས་པ་འདྲ་བོ་ཡིན་ན་སྔོན་མ་ཡིན་ན་གཞོན་ནུ་ཚོགས་པ་དེ་འཐབ་རྩོད་པ་འདྲ་བོ་ཞིག་ད་ཡིན་ན་བར་སྐབས་ཤིག་ནས་གཞོན་ནུ་དེ་ཏག་ཏག་མ་བསྡད་པ་ཞིག་བསྡད་ས་ལ་མ་བསྡད་པ་ཞིག་ཡང་ག་བ་ག་ས་ལ་གཞོན་ནུ་གི་ཇེ་མཐོ་ཇེ་འགྲོ་བསྡད་ཀྱི་འདུག་དེ་ཚོ་བྱས་ན་གཞོན་ནུ་ཚོགས་པ་དེ་འཐབ་རྩོད་པ་ཆགས་ཀྱི་ཡོད་མ་གཏོགས་ད་ལྟའི་དུས་ཚོད་ལ་ཚོགས་པ་ནང་ལ་ཕལ་ཆེར་ང་རང་གི་བསམ་ན་ད་རང་དབང་སློབ་ཕྲུག་ཚོགས་པ་དེ་འཐབ་རྩོད་ཚོགས་པ་འདྲ་བོ་ཞིག་ཆགས་ཀྱི་འདུག་དེ་མ་གཏོགས་ད་གཞན་པ་མང་ཆེ་ད་ང་ཚོ་བསྲེས་ལྷད་ལབ་ཀྱི་ར་བོད་སྐད་ཐོག་མིག་སི་བསྲེས་ལྷད་འདྲ་བོ་རེད་དོ། འདྲ་མི་འདྲ་དེ་འདྲ་བྱེད་དེ་ཡིན་ད་འདྲ་མི་འདྲ་དེ་འདྲ་བྱེད་དེ་བ་ཡིན་ན་ཚོགས་པའི་གི་ངོ་བོ་དེ་བརླག་འགྲོ་གི་རེད། ཚོགས་པའི་ཁ་བྱང་དེ་བརླག་འགྲོ་གི་རེད། ད་ང་ཚོའི་ངོས་ནས་ཚོགས་པ་དེ་ལ་གུས་ཞབས་དང་བརྩི་མཐོང་ལས་དེ་ཏག་ཏག་སྤྲད་ཐུབ་ཀྱི་མ་རེད་བ། མི་སུ་དང་སུ་ཡིན་ནའི་རེད་བ། བོད་པ་ཡིན་ན་བོད་པ་ཡིན་ཟེར། རྒྱ་གར་ཡིན་ན་རྒྱ་གར་ཡིན་ཟེར། ཨིན་ཇི་ཡིན་ན་ཨིན་ཇི་ཡིན་ཟེར། ཁོ་རང་ཁོ་རང་ཅིག་དགོས་རེད་བ་གཙང་མ་ཞིག་དེང་སང་ཨིན་ཇི་སྐད་ཆ་ནང་ཨའི་ཌེན་ཊི་ཊི་ཨིན་ཇི་ལབ་ཀྱི་འདུག་ད་བོད་པའི་ནང་ལ་བྱས་པ་ན་སོ་སོ་ཡི་ངོ་སྤྲོད་སོ་སོ་ཡི་ཁ་བྱང་། སོ་སོ་ཡི་ཁ་ཕྱོགས་ལ་ཡ་དེ་གསལ་པོ་དགོས་ཡ་གལ་ཆེན་པོ་ཡིན། ད་ལྟ་དུས་ཚོད་ལ་ངས་བསམ་ན་ཚོགས་པ་ཁག་ནང་ལ་ད་ཅིག་ཁ་ཕྱོགས་གཙང་མ་ཡོད་ཀྱི་དེ་རང་དབང་སློབ་ཕྲུག་ཚོགས་པ་འདྲ་བོ་ཞིག་རེད། དང་དེ་མིན་གྱི་མང་ཆེ་ད་བསྲེས་ལྷད་འདྲ་བོ་ད་ནི། འོ་དེ་གི་དེ་གནས་ཚུལ་དེ་འདྲ་བྱུང་ཡོད་ར། ཨ་ནི་ད་འདོད་དྲི་བ་ཅིག་ཨ་ནི་ད་འདོད་འདི་ད་ཡ་མཚན་ཤོས་ཅིག་ལ་ང་ད་གསར་འགོད་པ་དེ་བུད་མེད་ཚོགས་པ་ལ་ཁྱེད་ཚོ་འཐབ་རྩོད་ཚོགས་པ་ཡིན་སྐྱིད་སྡུག་ཚོགས་པ་ཡིན་དྲི་བ་དྲིས་པའི་སྐབས་དེ་ལན་ག་རེ་རྒྱག་གི་ད། ང་ཚོ་ངས་བུད་མེད་ཚོགས་པ་སྔོན་མ་ག་འདྲས་བཙུགས་པ་ད་ལྟ་རང་འཇགས་བསྡད་ཡོད་ལབ་ཀྱི་འདུག་འདི་དངོས་གནས་ཟེར་ན་ཚོགས་གཙོ་དེ་གི་ལན་གྱི་ནོར་གོ་ར། བུད་མེད་ཚོགས་པ་སྔོན་མ་བཙུགས་ཡས་དེ་རང་བཙན་འཐབ་རྩོད་ཆེད་དུ་བཙུགས་ཀྱི་ཡོད་རེད་མ་གཏོགས་ད་ལྟའི་ཆར་རང་བཙན་འཐབ་རྩོད་སྒང་བསྡད་མེད་པ་དངོས་གནས་བྱས་ན། དེ་འདྲས་ནི་འདི་ཚོ་ཡང་གཅིག་གི་བུད་མེད་ཚོགས་པའི་ཚོགས་གཙོ་ཚོ་དངོས་གནས་སུ་བོད་སྐད་ཤེས་ཀྱི་མེད་ལབ་ན་ནི་ཤེས་ཀྱི་ཡོད་རྒྱུ་ར། དབུས་བུད་མེད་ཚོགས་པའི་ཚོགས་གཙོ་རེད། བཙན་བྱོལ་སྤྱི་ཚོགས་ནང་མི་འབོར་ཕྱེད་ཀ་དེ་བུད་མེད་ཡིན་ལབ་པ་ད་དེ་འདྲས་ཅིག་གི་ཚོགས་གཙོ་ཡིན་དུས་ང་འདྲ་བོ་ཅིག་གིས་ཞུས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ཨ་ཅག་མོ་རང་གི་ལན་རྒྱབ་སྟངས་དང་ཁ་ནས་མ་ཐོན་གྱི་སྐད་ཆ་དེ་ལ་བསམ་བཏང་ན་ཏག་ཏག་རྩ་བ་ཉིད་ནས་བསྡད་མི་འདུག་བ། སྔོན་མ་ནི་ཅིག་ང་ག་འདྲས་བཙུགས་པ་ནང་བཞིན་གྱི་བསྡད་ཡོད་ལབ་ཀྱི་འདུག་དེ་ཚོ་ཡང་ཅིག་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ར། ད་འདི་ཅིག་རྣམ་པ་ཚོ་ལ་ཞུས་ན་བསམ་སོང་ར། ཨ་ནི་ད་འདིའི་རྗེས་ལ་ནི་ད་ང་ཚོ་སྤྱི་ཚོགས་ནང་ལ་གནས་ཚུལ་ག་རེ་བྱུང་ཡོད་རེད་ཞུས་པ་ཡིན་ན། ཨ་ནི་ག་ལབ་དགོས་རེད། ད་ཅིག་གི་སྤེན་པ་ཚེ་རིང་གིས་ད་ནིའུ་ཡོག་ལ་གཏམ་བཤད་གནང་ཡོད། ད་འདིའི་སྐབས་སུ་ལན་རྒྱག་དུས་སྐབས་སུ་ཡིན་པ་ཡིན་ན་ཡང་རིགས་ཅིག་གི་ཆོལ་ཁ་དེ་འདྲ་དཀྲུག་ཡས་དོན་དག་ལ་ནི་ཅིག་གི་ཁམས་པ་ལ་འདྲ་མི་འདྲ་དེ་འདྲ་བཤད་དེ་འདྲ་བྱུང་སོང་། ད་དེ་ཚོ་ཏག་ཏག་རྩ་བ་ཉིད་ནས་ངས་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ར། ག་ཟེར་ན་ཅིག་གི་དཔེར་ན་འདི་ད་ཤར་པ་དེའི་སྐད་ཆ་ག་དྲིས་ཟེར་ན། ཨ་ནི་ཆོས་འཕེལ་ཐུབ་བསྟན་གྱིས་ག་རེ་བེ་ལ་ཀུ་བེ་ལ་ཁང་པ་ཡིན་ཅིག་བརྒྱབ་ཡོད་ཟེར་གྱི་འདུག་འདི་ག་རེ་དེ་ཚོ་དངོས་གནས་བྱས་ན་བྱེད་ཐོག་སྐྱེལ་ཡོད་མ་རེད་བ། བཀུར་འོས་སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་ཁང་པ་བརྒྱབ་ན་རེད། མོ་ཊ་ཉོས་ན་རེད། ཨ་ནི་ཅིག་ཟ་ཁང་ནང་ཁ་ལག་ཟ་བ་འདི་ཁོ་རང་སྒེར་གྱི་དཀའ་ལས་བརྒྱབ་ནས་ཟ་དགོས་རེད། འདི་ལ་དངོས་གནས་བྱས་ན་དེ་ཚོ་ང་ཚོ་བྱེད་ཐོག་མེད་པའི་དྲི་བ་གཅིག་རེད། ད་ག་ནང་བཞིན་གྱི་གཅིག་རེད། དེ་ད་ག་ནང་བཞིན་གྱི་གཅིག་ག་རེ། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་འདུག་ལབ་བྱས་སྡིག་པ་རང་ཚ་གི་དང་པོ་སྡིག་པ་རང་ཚ་གཉིས་པ་ནས་ཐོན་ཤེ་ན་སྐད་ཆ་དེ་འདྲ་བཤད་ཀྱི་འདུག་དེ་ཚོ་ག་ལ་བར་ད། ཨིན་ཇིའི་སྐད་ཆ་ན་ལྐུགས་རྟགས་ལབ་ར། ལྐུགས་རྟགས་དང་དཀྲུག་མཁན་གྱི་སྐད་ཆ་རང་རེད་འདུག་འོ་འདི་ཚོ་ཏག་ཏག་རྩ་བ་ཉིད་འདི་གོ་མ་རེད་ཞུ་ཡས་གཅིག་འདུག་ཟིན། ད་འདི་ནས་ད་དེ་རིང་ང་རྣམ་པ་ཚོ་མཉམ་དུ་དེ་ཡོང་དགོས་དོན་འདི་ཨ་ནི་ག་རེ་རེད་ཅེས་ཞུས་པ་ཡིན་ན་རོ། ད་དེ་རིང་ང་དེ་རྣམ་པ་ཚོ་སླེབས་དེ་ད་དེ་དེ་རིང་ང་དུས་ཚོད་རྣམ་པ་ཚོ་མང་པོ་དེ་འདྲའི་སྐད་ཆ་གས་བཤད་ཀྱི་མེད་རོ། ཡིན་ན་དེ་རིང་ང་སྐད་ཆ་བཤད་ཡས་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ཁ་སང་རྣམ་པ་ཚོ་ཡི་གསར་འགྱུར་ཅིག་མཐོང་ཡོད་རེད། ད་ལྟ་ཁེ་ན་ཌ་ནང་ལོགས་ལ། ཁེ་ན་ཌ་ནང་ལོགས་ལ་ད་ཁེ་ན་སྤྱིར་བཏང་ང་ཚོ་ཁེ་ན་ཌ་ནང་མངའ་སྡེ་མང་པོ་ཡོད། མངའ་སྡེ་ནང་ལོགས་ལ་ནོ་ཝ་སི་ཀོ་ཤ་ལབ་ཞིག་ཡོད་རེད། ནོ་ཝ་སི་ཀོ་ཤ་ནང་ལོགས་ལ་ད་ཁོང་ཚོའི་གི་ད་གྲོང་ཁྱེར་ཟེར་ན་ཆེ་ཤོས་དེ་ག་རེ་ཟེར་ན་ཧ་ལི་ཧྥེག་སི་ལབ་དེ་རེད་རོ། ཧ་ལི་ཧྥེག་སི་ལབ་ས་ཆ་ཞིག་ཡོད། ཧ་ལི་ཧྥེག་སི་ནང་ལོགས་ལ་ནི་ནམ་རྒྱུན་ནས་ལོ་ལྟར་འཛམ་བུ་གླིང་གི་ད་ཅིག་བདེན་སྲུང་དང་འབྲེལ་མི་སྣ་གལ་ཆེན་པོ་དེ་ད་ཅིག་སྲིད་ཇུས་གཏན་འབེབས་བྱེད་མཁན་མི་སྣ་དེ་འདྲ་ཡོད་རེད་བ། ཁོ་རང་ཚོ་ཚོགས་འདུ་ཅིག་ཚོགས་ཡ་ལུགས་སྲོལ་ཞིག་འདུག་ཉི་མ་གསུམ་བཞི། བཞི་མཚམས་ལ་བཞི་མཚམས་ལ་གསུམ་དེ་འདྲ་ཚོགས་དགོས་རེད་ཟེར་གྱི་འདུག་ར། ད་དེ་ཚོགས་འདུ་དེ་འདྲ་ཚོགས་དགོས། ཚོགས་འདུ་དེ་ལ་ང་ཚོའི་སྐུ་ངོ་སྲིད་ཟུར་ད་ང་ཚོའི་ལབ་ན་འགྲིག་གོ་རེད་བ། ང་རང་ཚོའི་སྐུ་ངོ་ཡིན་དུས། ང་ཚོའི་སྐུ་ངོ་སྲིད་ཟུར་མཆོག་ཨ་ནི་ཕ་གི་ལ་ཕེབས་བྱས་ད་ལོ་རྟག་པར་ཅིག་ཕེབས་དགོས། ཕལ་ཆེར་སྐུ་ངོ་སྲིད་ཟུར་ད་ད་ལན་ཕེབས་ཐེངས་མ་ཕལ་ཆེར་བཞི་པ་ལྔ་པ་འདྲ་བོ་ཆགས་ཀྱི་ཡོད་རེད། སྐུ་ངོ་སྲིད་ཟུར་ལོ་རྟག་པར་ཕ་གིར་ཕེབས། ཨ་ནི་ཕ་གི་གི་ད་མཛད་རིམ་གོ་སྒྲིག་བྱེད་མཁན་རེད། ཚང་མ་སྐུ་ངོ་སྲིད་ཟུར་ཁོང་ཚོ་ངོ་མཁྱེན་གྱི་འདུག་ངས་ནམ་རྒྱུན་ནས་རྣམ་པ་ཚོ་ལ་ཞུ་དུས་ཀྱི་ང་ཚོ་ཆབ་སྲིད་ཀྱི་ནང་ལོགས་ལ་མི་སྒེར་གྱི་འབྲེལ་བ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཡོད་རེད་ཅེས་རྣམ་པ་ཚོ་ཉི་མ་ནས་ཞུ་བསྡད་ཀྱི་ཡོད། དེ་ནི་མི་སྒེར་གྱི་འབྲེལ་བ་དེ་ལ་བརྟེན་ནས་དེ་བེད་སྤྱོད་བྱས་ནས་ཨ་ནི་སྤྱི་པའི་གི་དོན་དག་སྒྲུབ་པའི་དེ་ནི་ཆབ་སྲིད་ནང་ལ་མང་པོ་ཡོང་གི་ཡོད་རེད་ལ། ཡིན་ནའི་ད་ང་ཚོའི་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་ལ་ཡང་དེང་སང་སྡུག་ག་ཅིག་ག་རེ་འདུག་ལབ་ན་སྤྱི་པའི་གི་སྡིངས་ཆ་དེ་བེད་སྤྱོད་བྱས་ནས་སྒེར་གྱི་དོན་དག་སྒྲུབ་པའི་དེ་འདྲའི་ཡང་མང་པོ་ཡོང་བསྡད་ཀྱི་འདུག་དེ་ཚོ་དངོས་གནས་བྱས་ན་ཡག་པོ་ཡོད་མ་རེད། ཡིན་ནའི་འཛམ་བུ་གླིང་གཞན་པ་ནང་ལ་ཆ་མཚོན་པ་ཡིན་ན་སྒེར་གྱི་འབྲེལ་བ་དེ་འཁྱེར་བྱས་ཨ་ནི་སྤྱི་པའི་གི་དོན་དག་སྒྲུབ་སྟེ། སྔོན་མ་རྒྱ་གར་ལ་ག་རེ་བྱུང་བ་ཞུ་བ་ན་རེན་དྲ་མོ་དི་དང་ད་ལྟ་ཇ་པན་གྱི་སྲིད་བློན་སྔོན་མ་གྲོངས་བསྡད་མཁན་གྲོངས་འགྲོ་མཁན་དེ་ཤིན་ཛོ་ཨ་བེ་སྒེར་གྱི་དཔེ་མི་སྲིད་པའི་འཆམ་པོ་ཡོད་རེད། དེའི་རྐྱེན་བྱས་རྗེས་རྒྱ་གར་ནང་ལ་ད་ལྟ་མེ་ཊོ་ལ་ད་མེ་ཊོ་དེ་འདྲ་མང་པོ་ཅིག་ཇ་པན་ནས་ཚུར་ནས་གོང་ཁེ་པོ་ཐོག་དེ་འདྲའི་མང་པོ་ཅིག་རག་གནས་ཚུལ་དེ་འདྲ་ཡོད་རེད། ད་ག་ནང་བཞིན་གྱི་ན་རེན་དྲ་མོ་དི་དང་ད་ལྟའི་ཆ་ལ་ཡ། ན་ཨི་ཟི་རལ་གྱི་སྲིད་འཛིན་ཡིན་ན་སྲིད་བློན་པྲའིམ་མི་ནི་སི་ཊར་སྲིད་བློན་ལ་ནེ་ཐན་ཡ་ཧུ་དཔེ་མི་སྲིད་པའི་སྒེར་གྱི་འཆམ་པོ་ཡོད་རེད། དེ་འདྲའི་གི་ཐོག་ནས་ཅིག་ཨ་ནི་ད་སྒེར་གྱི་འཆམ་པོ་ཡོད་དུས་ཨ་ནི་ཨི་ཟི་རལ་གྱི་ཐོག་ནས་རྒྱ་གར་ལ་ཡང་ཅིག་མཐུན་རྐྱེན་མང་པོ་ཅིག་སྦྱར་གྱི་འདུག་དམག་གི་ལག་ཆ་རེད། དཔེར་ན་རྒྱ་མཚོ་གི་ཆུ་དེ་ཚོ་གཙང་མ་བཟོས་པའི་ཐོག་ནས་འཐུང་ཆུ་འཐུང་ངོ་བསྒྱུར་རེད། འོ་དེ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་གསང་བའི་གི་དམིགས་བསལ་གྱི་མཐུན་རྐྱེན་ད་འཕྲུལ་ཆས་ལ་ར། དེ་འདྲའི་ཡོང་གི་ཡོད་རེད། ད་གང་ལྟར་མི་སྒེར་གྱི་འབྲེལ་བའི་ཐོག་ནས་ཞུ་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་སྐུ་ངོ་སོ་སོ་འདྲ་བོ་ཆ་མཚོན་པ་ཡིན་ན་ད་ཧ་ལི་ཧྥེག་སི་གི་ཚོགས་འདུའི་གོ་སྒྲིག་བྱེད་མཁན་དེ་ཚོ་ཁོང་ཚོ་འཆམ་པོ་འདུག་ཨ། དེ་འདྲའི་གི་ཐོག་ནས་སྐུ་ངོ་སོ་སོ་ལོ་རྟག་པར་ཕ་གིར་ཕེབས་རག་གི་ཡོད་རེད། ད་ག་ནང་བཞིན་རྣམ་པ་ཚོ་མཁྱེན་གྱི་རེད། དཔེར་ན་ན་ནིང་རྒྱ་གར་ལ་ཨ་ནི་ཁོང་ཚོའི་གི་རྒྱ་གར་གྱི་གྲོས་ཚོགས་འཐུས་མི་གི་ཚོགས་ཆེན་ཚོགས་པའི་སྐབས་སུ་སྐུ་ངོ་སོ་སོ་ཕ་གིར་སྡིངས་ཆ་དཀྱིལ་མ་ལ་ཡ་གདན་འདྲེན་ཞུས། སྐུ་ངོ་སོ་སོ་ལ་གཟེངས་རྟགས་གནང་དེ་འདྲ་བྱས་སོང་། དེ་ཚོ་ཡིན་པ་ཡིན་ན་གོ་སྒྲིག་བྱེད་མཁན་ཚོ་སྐུ་ངོ་སོ་སོ་དེ་དཔེ་འཆམ་པོ་ཡོད་རེད་ལ། ད་ག་ནང་བཞིན་གྱི་ལྡི་ལི་ལ་ད་ལྟ་སྐུ་ངོ་སོ་སོ་ནང་པའི་གི་ཚོགས་ཆེན་ཅིག་ལ་གདན་འདྲེན་ཞུས་སོང་། དེ་དུས་ཆ་མཚོན་པ་ཡིན་ན་ད་ལྟ་ཚོགས་ཆེན་གོ་སྒྲིག་བྱེད་མཁན་དེ་ཚོ་ད་སྐུ་ངོ་སོ་སོ་ཁོང་ཚོ་འཆམ་པོ་འདུག་ཨ། ཀི་རན་རི་ཇི་ཇུ་ཟེར་མཁན་དང་ཨ་ནི་པིཡུཤ་གོ་ཝལ་ཟེར་མཁན་དང་ཨ་ནི་ཌོག་ཊར་མ་དྷ་ཝན་ཟེར་མཁན་དང་ད་དེ་ཚོ་མི་ཆེན་པོ་དེ་ཚོ་སྐུ་ངོ་སོ་སོ་སྒེར་གྱི་འཆམ་པོ་འདུག་དེ་འདྲའི་གི་ཐོག་ནས་ཨ་ནི་ཁོང་ཚོ་སྐད་བཏང་གི་འདུག་འོ་དེ་འདྲ་ཡིན་དུས་འདི་སྒེར་གྱི་འབྲེལ་བ་དེ་དཔེ་མི་སྲིད་གལ་ཆེན་པོ། ད་ཡིན་ནའི་དེ་འདྲ་ཧ་ལི་ཧྥེག་སི་ལབ་ཡ་དེ་ལ་སྐུ་ངོ་སོ་སོ་ལོ་རྟག་པར་ད་ཕེབས་འགྲོ། ད་ལོ་ཡང་ཕེབས་ཡོད་རེད། ད་ལོ་ཕེབས་ནས་རྣམ་པ་ཚོས་མཁྱེན་གྱི་ཡོད་རེད། སྐུ་ངོ་སོ་སོ་གི་ཕལ་ཆེར་དྲི་བ་དེ་འདྲ་ཐེངས་མ་གཉིས་དྲི་བ་བཏང་ཡ་གོ་སྐབས་རག་ཡོད་རེད། དྲི་བ་བཏང་ཡ་དེ་ག་ལབ་དགོས་རེད། དྲི་བ་བཏང་ཡ་དེ་ཡིན་པ་ཆ་མཚོན་པ་ཡིན་ན་ཅིག་ད་ཨིན་ཇིའི་སྐད་ཀྱི་ཐོག་ལ་སྐུ་ངོ་སོ་སོ་ཞུ་མི་དགོས་པ་རེད་བ། ཨིན་ཇིའི་སྐད་ཀྱི་ནང་ལོགས་ལ་སྐད་ཀྱི་སྒྲ་གདངས་ད་སྒྲ་གདངས་གསལ་སོང་བ་སྐད་ཀྱི་སྒྲ་གདངས་རེད། ཨ་ནི་ཅིག་སྐད་ཆ་བཤད་པའི་སྐབས་སུ་ཡ་ཅིག་སེམས་པ་ནང་ལ་སྤོབས་པ་ཅིག་དགོས་ཀྱི་ཡོད་རེད། སྤོབས་པ་དེ་མེད་ན་མིག་གིས་ཕར་ནས་ལྟ་བསྡད་ཡོད་དུས་སྤོབས་པ་རེད། ཨ་ནི་སྐུ་ངོ་ཁོ་རང་གི་ད་ཅིག་ལུས་ཀྱི་འཛིན་ཉམས་ད་དེ་ཚོ་ད་ཕར་བཤད་མི་དགོས་པ་ཅིག་ར། ཡང་ང་ཚོ་བཟོ་ལྟ་ལ་བཤད་ཀྱི་དེ་ལེགས་ར། དེ་ཚོ་ཡོད་དུས་ཁོ་ནང་ལྟ་གལ་ཡོད་མ། ད་ཡིན་ནའི་དེ་ཚོ་གི་རྣམ་པ་ཚོ་གི་གནས་ཚུལ་དེ་ཚོ་རྣམ་པ་ཚོ་མཐོང་ཡོད་རེད། སྐུ་ངོ་སོ་སོ་ཁོ་རང་གི་ད་ངོ་དེབ་སྒང་ལ་ཡིན་ནའི་རྣམ་པ་ཚོ་མཇལ་ཡོད་རེད་ར། སྐུ་ངོ་སྲིད་ཟུར་གྱིས་དྲི་བ་བཏང་བཞག་པ་འདི་ཚོ་དཔེར་ན་ངས་དྲི་བ་གཅིག་བཏང་བ་ཡིན་ན་ད་ཕ་གི་མདོ་འཛིན་པ་དེ་ཡིས་ཨ་ནི་སྐུ་ངོ་སྲིད་ཟུར་ལ་དྲི་བ་དང་གོ་སྐབས་དེ་ལབ་སང་འགྲོ་ལབ་ཡོད་དོ། རྣམ་པ་ཚོ་གཟིགས་ཡོད་གཅིག་གཅིག་འདི་རེད། འདི། Very last question, Lobsang. ས་ཆ་དང་རང་མདོ་ཧེ་ལི་ཕེག་སི་ཐོ། ལོབ་སང་དྲི་བ་གཅིག་འདི་རེད། ཨ་ནི་གཅིག་དེ་དྲི་བ་གཉིས་དང་གཅིག་དེ་འདི་རེད་རྣམ་པ་ཚོ་ལ། And if I could just ask everyone to briefly introduce yourself so we know who you are. I'm Lobsang Sangay. I'm regular at Halifax, thanks to Peter and very good staff members and volunteers. I think, you know, we talk about climate change. One particular issue I want འོན་ཏེ་གནས་ཚུལ་དེ་ད་སྐུ་ངོ་སྲིད་ཟུར་གྱི་དྲི་བ་དང་ཡང་གོ་སྐབས་ཐེངས་མ་གཉིས་ད་ལེན་ཐུབ་ཡོད། ད་འདི་ག་ལ་བ་ཟེར་ན། ང་ཚོ་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་གོ་སྐབས་ལེན་ཐུབ་པ་ཞིག་དགོས་རེད། ནམ་རྒྱུན་ང་ཚོ་འདི་ཟེར་གྱི་ཡོད་ར། བོད་ཀྱི་ང་ཚོ་སྤྱི་ཚོགས་ནང་ལབ་ཀྱི་འདུག་ཨ་ནི་ང་ཚོ་འོས་བསྡུ་སྐབས་སུ་སྐད་ཆ་གཙོ་བོ་འདི་བཤད་དགོས་ར། བོད་རྒྱ་ཞི་མོལ་ཐོག་ལ་ཤུགས་རྒྱག་དགོས་དེ་གཅིག་བྱས། ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ང་ཚོས་གོ་སྐབས་གང་མང་མང་ཞིག་ལེན་དགོས་ཀྱི་འདུག་ཟེར་ར། གོ་སྐབས་ལེན་དགོས་འདུག་ཟེར་དུས་ཕ་ནས་གོ་སྐབས་སྤྲད་མཁན་ཡོད་པའི་སྐད་ཆ་མ་རེད། གོ་སྐབས་ལེན་དགོས་འདུག་ཟེར་དུས་སྒང་ལ་གོ་སྐབས་ཐོག་ལ་འབད་བརྩོན་བྱེད་དགོས་འདུག་ཟེར་གྱི་ཡོད་རེད་ད་རེད་བ། ཊྲའི་འབད་བརྩོན་བྱེད་དགོས་འདུག་ཟེར་གྱི་ཡོད་རེད། ཨ་ནི་གོ་སྐབས་ཡོད་རྒྱུ་དེ་ད་ང་ཚོས་ཀྱི་ལེན་དགོས་ད་དགོས་ར། གོ་སྐབས་མེད་པ་ཡིན་ནའི་གོ་སྐབས་བཟོ་ཡས་ར། གོ་སྐབས་མེད་ས་ལ་བཙལ་ཡས། བཙལ་ནས་གོ་སྐབས་བཟོ་ཡས། བཟོས་ནས་གོ་སྐབས་ལེན་ཡས། ད་གང་ལྟར་དེ་འདྲའི་ང་ཚོ་སྐད་ཆ་བཤད་ཀྱི་ཡོད་ར། དེ་འདྲ་ཡིན་དུས་ད་ད་ལྟ་འདི་འདྲ་བ་ཡིན་ན་སྐུ་ངོ་སྲིད་ཟུར་གྱིས་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་གོ་སྐབས་ལེན་པ་རེད། གོ་སྐབས་ཐོབ་པ་རེད། ཐོབ་པ་ད་ལེན་པ་རེད། ལེན་ནས་ཐོབ་ར། ད་དེ་ཡི་སྐུ་ངོ་སྲིད་ཟུར་གྱིས་ཕ་གིར་ད་ཁོང་ཚོའི་མདོ་འཛིན་པ་ཚོ་ལ་ང་ལ་དྲི་བ་བཏང་ཡ་གོ་སྐབས་སྤྲད་རོགས་བྱེད་ཟེར་ཞུ་དགོས་ར་མ་གཏོགས། མི་དེ་འདྲའི་མང་པོ་འགྲིག་མ་ར་ལོ་ཞིག་དེ་འདྲའི་ཡིན་དུས་ད་དེ་འདྲའི་གི་གནས་ཚུལ་དེ་འདྲ་བྱུང་ཡོད་རེད། དེ་བྱུང་ཚར་བ་དེ་གི་དེ་བྱུང་བ་དེ་གི་དེ་རྣམ་པ་ཚོ་གི་ད་བརྙན་ལ་ཡི་ར་ང་ཚོའི་བི་ཌི་ཡོ། བརྙན་དཔེ་ཡག་པོ་རྣམ་པ་ཚོ་ལྟ་ཡ་ཡོད། ད་དེ་ཚོ་ངའི་བཟོ་སྐྱོར་དེ་ནས་མ་རེད། སྐུ་ངོ་སྲིད་ཟུར་གྱི་ངོ་དེབ་རྣམ་པ་ཚོ་ཕར་ཕྱིན་པ་ཡིན་ན། སྐུ་ངོ་སྲིད་ཟུར་གྱི་མཛད་རིམ་ད་མཛད་རིམ་ཟེར་ན་དྲི་བ་ག་རེ་བཏང་ཡིན་མིན་དབྱིན་ཇིའི་སྐད་ཐོག་ལ་ག་རེ་བཏང་ཆ་ཚང་ཅིག་གསལ་པོ་ཡོད་རེད། རྣམ་པ་ཚོ་དབྱིན་ཇིའི་སྐད་རྒྱབ་པའི་སྐབས་སུ་ཡིན་པ་ཡིན་ན་སྐུ་ངོ་སྲིད་ཟུར་གྱིས་ཅིག་བཀའ་མོལ་གནང་པའི་སྐབས་སུ་ཁོ་རང་གི་གདེང་སྤོབས་ག་ཚོད་འདུག་ར། སྐད་ཡིག་གི་ཐོག་ལ་དང་པོ་གདེང་སྤོབས་ག་ཚོད་འདུག་དང་པོ་ང་ཚོ་སུ་ཡིན་ན་སྐད་ཆ་མ་བཤད་སྔོན་ལ་བསམ་བཏང་གི་ར། ངའི་སྐད་གདངས་ས་གདངས་ས་མ་རེད་ཟེར་དོགས་པ་ཞིག་ཡོང་གི་རེད་བ། དེའི་དོགས་པ་མེད་པའི་སྐུ་ངོ་གདེང་ཚོད་ག་ཚོད་བྱེད་འདུག་ར། ཅིག་དྲི་བ་བཏང་པའི་སྐབས་སུ་རྣམ་འགྱུར་འདི་ག་དེ་ག་འདྲས་འདུག་ད་ཅིག་དེ་འདྲས་མང་པོ་ཡོད་རེད། ད་ག་འདུག་ར། བཟོ་གི་དེ་ཚོ་རྣམ་པ་ཚོ་ཉམས་ཞིབ་ཡག་པོ་གནང་དགོས་ཡ་དེ་གལ་དེ་འདྲ་ཉམས་ཞིབ་དེ་ཚོ་བྱས་པ་ཡིན་ན་ཡག་པོ་ཡོད་རེད། ག་ཟེར་ན་དེང་སང་ང་ཚོ་སྤྱི་ཚོགས་ནང་ལ་མི་ཚང་མ་ལབ་དེ་དབྱིན་ཇི་ང་ཡང་ཤེས་ཀྱི་ཡོད་ལབ་ཀྱི་འདུག་དཔེར་ན་ད་ལྟའི་གི་ང་རང་ཚོ་བདམས་ཐོན་སྲིད་སྐྱོང་འདྲ་བོ་ཆ་མཚོན་ན་སྔོན་མ་འོས་བསྡུ་སྐབས་ག་ལ་དབྱིན་ཇི་ང་ཡང་ཤེས་ཀྱི་ཡོད། ཁོ་རང་རང་གི་སྐད་ཆ་དང་འདི། ད་ངས་སྐད་ཆ་དེ་ཉན་གྱི་མི་འདུག་གང་ལྟར་བི་ཌི་ཡོ་ཞིག་ཡོད་རེད། དབྱིན་ཇི་ང་ཡང་ཤེས་ཀྱི་ཡོད་ད་ཟེར་སྐད་ཆ་ཞིག་ཡིན་ན་དབྱིན་ཇི་ཤེས་པ་ཡིན་ན་ཕན་གྱི་མི་འདུག་བ། དབྱིན་ཇི་ཤེས་མཁན་བོད་པའི་སྤྱི་ཚོགས་ནང་དེ་འཛིན་གྲྭ་12་ཐོན་ཀོ་ལེཇ་ཐོན་མང་པོ་ཞེ་པོ་ཡིན་ན་ཁྱེད་རང་ཚོ་དེ་ཚོ་ལ་ནི་དགེ་བཤེས་ལགས་ཅིག་ང་དེ་རིང་ནང་ཆོས་ངོ་སྤྲོད་བྱེད་རོགས་པ་བྱེད་ག་ཤོག་ལ་རྩ་བ་ཉིད་ནས་ཡོང་ཡ་ཁོ་རང་ཡོད་མ་རེད་ཚོ་ར། དེ་ནི་དབྱིན་ཇི་ཤེས་པ་ཡིན་ན་དབྱིན་ཇི་གང་ཤེས་པ་དེ་ཆབ་སྲིད་ཀྱི་སྒང་ལ་དབྱིན་ཇི་སྐད་དེ་འདང་གི་ཆབ་སྲིད་ཀྱི་སྒང་ལ་བེད་སྤྱོད་བྱེད་པའི་སྐབས་སུ་ཨ་ནི་དབྱིན་ཇི་གི་ཐ་སྙད་ཚོ་འདང་གི་འདང་གི་མི་འདུག་ར། ད་ག་ཙང་དེ་ཙམ་མ་ཡིན་པ་དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཨ་ནི་སོ་སོའི་རྒྱལ་ཁབ་ཅིག་གི་ཚབ་བྱས་ནས་སྐད་ཆ་བཤད་པའི་སྐབས་སུ་མི་དེ་གི་འཇོན་ས་རེད་འཇོན་ས་མ་རེད་ར། སྐད་ཆ་དབྱིན་ཇི་སྐད་དབྱིན་ཇི་མང་པོ་ར། ང་འདྲ་བོ་ནས་གསང་སྤྱོད་སྤྲོད་ལས་ཀ་བྱེད་དབྱིན་ཇི་སྐད་ང་ཡང་རྒྱབ་སྐོར་ཡིན་ན་ངའི་དབྱིན་ཇི་ང་ལ་ཆབ་སྲིད་སྒང་ལ་དབྱིན་ཇི་སྐད་ཆ་བཤད་དང་ཚོད་ང་ལ་ཡོད་སྐོར་མ་རེད། ད་དེ་དེ་ལ་རྒྱལ་སྤྱིའི་མི་སྣ་གལ་ཆེན་རྩ་ལ་དེ་བས་ང་ལ་ཡོད་སྐོར་མ་རེད་ར། ཡིན་ན་དབྱིན་ཇི་ཤེས་པ་ཙམ་གྱིས་ཧང་སངས་སྐད་ཡོད་མ་རེད། སོང་ཙང་། འདི་ཚོ་ང་ཚོ་བསམ་བཏང་དགོས་གཅིག་འདི་རེད། ད་ཚུར་ཕྱོགས་དེ་ལ་ང་ཚོ་ག་རེ་ལྟ་ཡོད། ད་ཚུར་ཕྱོགས་དེ་ལ་ག་རེ་ཡོད་ལབ་པ་ཡིན་ན་དཔེར་ན་བདམས་ཐོན་སྲིད་སྐྱོང་འདྲ་བོ་ཆ་མཚོན་པ་ཡིན་ན་ཧེ་ལི་ཕེག་སི་ཕེབས་ཡོད། ད་འདི་རྣམ་པ་ཚོ་ཧ་གོ་གོ། ཁ་སང་ང་ལ་མི་གཅིག་ག་རེ་ལབ་ཟེར་ན་བདམས་ཐོན་སྲིད་སྐྱོང་ཧེ་ལི་ཕེག་སི་ཕེབས་ཡོད་ས་མ་རེད། ད་ཝོའི་སི་ཨ་མི་རི་ཀ་གི་ཕེབས་ཡོད་ར་ཅིག་ལབ་ཀྱི་འདུག་ན་ཕེབས་ཡོད་ས་མ་རེད། ཨ་ནི་པར་ནས་མི་འདུག་ལབ་ཀྱི་འདུག་ན་ང་དེ་འདྲ་ལབ་ས་ངས་ཁོ་རང་ལབ་པས་དེ་འདྲ་མ་རེད། སྐུ་ངོ་ཁ་ས་འདི་བདམས་ཐོན་སྲིད་སྐྱོང་ཧེ་ལི་ཕེག་སི་ཕེབས་པ་དང་བདེན་པ་རེད་ངས་ཞུས་པ་ཡིན་པ། ག་ཟེར་ན་བདམས་ཐོན་སྲིད་སྐྱོང་ཁོ་རང་གི་མཛད་རིམ་དེ་འདྲ་དྲ་རྒྱ་སྒང་ལ་བལྟ་ཡོད་རེད། མཛད་རིམ་ཁྱེད་རང་ཚོ་བལྟས་པ་ཡིན་ན་ཧེ་ལི་ཕེག་སི་དུས་ཚོད་དེ་བྲིས་བཞག་ཡོད་རེད། སོང་ཙང་རྫུན་བཤད་ས་གང་ཡོད་མ་རེད། ཧེ་ལི་ཕེག་སི་ཕེབས་ཡོད་རེད་བདམས་ཐོན་སྲིད་སྐྱོང་། ད་ཧེ་ལི་ཕེག་སི་ཕེབས་ཡོད་རེད། ད་ཡིན་པ་ཡིན་ན་ད་ག་རེ་བྱུང་ཡོད་མ་རེད་ཞུས་པ་ཡིན་ན་སྐུ་ངོ་སྲིད་ཟུར་ནང་བཞིན་ཞིག་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཕར་རྒྱལ་སྤྱིའི་གི་སྡིངས་ཆའི་ནང་ལོགས་སླེབས་ཡོད་རེད། ད་ཡིན་ན་གོ་སྐབས་དེ་ལེན་ཐུབ་ཡོད་མ་རེད་ར། དེ་འདྲ་ཡིན་དུས་གཅིག་གི་གཡུང་དྲུང་ཚ་འཇུག་ཅིག་ཁྲ་ཨིང་ལིཤ་ཨ་ནེ་སེ་ཇ་རུ་རི་ན་ཧིན་ཧེ་ཁི་ལ་རེ་ཁེལ་ནེ་སེ་ཇ་རུ་ན་ཧིན་ཏེལ་གི་དར་དེ་ཁོ་སོང་དེ་ཏི་པར་ར་དེ་ག་ན་ཤི་རེད། འོ་དེ་འདྲ་ཡིན་དུས་དཔེར་ན་བདམས་ཐོན་སྲིད་སྐྱོང་འདྲ་བོ་ན་ཧེ་ལི་ཕེག་སི་ཕེབས་ཡོད་རེད། དེ་རྣམ་པ་ཚོ་དོགས་པ་བྱེད་ཀྱི་ཡོད་མ་རེད། ཧེ་ལི་ཕེག་སི་ཕེབས་པ་བདེན་པ་རེད། ད་ཡིན་ནའི་ག་རེ་བྱུང་ཡོད་མ་ཟེར་ན་སྐུ་ངོ་སྲིད་ཟུར་ནང་བཞིན་བྱས་ཕ་གི་སྡིངས་ཆ་སྒང་ལ་ཡར་ལངས་དྲི་བ་བཏང་ཡ་བྱོས་རོགས། ད་མར་གཏམ་བཤད་བྱས་ད་ཨ་ལས་ཕར་བཞག་ཞུ། ད་ང་ཚོ་རང་བཙན་ཡོད་མ་རེད། འཛམ་བུ་གླིང་རྒྱལ་ཁབ་སུ་གང་ཞིག་ང་ཚོ་ད་རང་བཙན་ཡོད་རྒྱལ་ཁབ་ཅིག་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་གང་ལྟར་མ་ལྟར་ར། དེ་འདྲ་མིན་དུས་མར་ཁ་ལོག་ནས་བཤད་ཡའི་གོ་སྐབས་དེ་མེད་པ་ཡིན་པ་ནི་ཡར་ཁ་ལོག་ནས་དྲི་བ་བཏང་ཡའི་གོ་སྐབས་དེ་རག་ཡོད་མ་རེད། ད་འདིར་གལ་སྲིད་དེ་རག་ཡོད་ན་ད་བི་ཌིའོ་དང་པར་ད་དགོས་རེད་བ། ག་རེ་ཟེར་ན། དམ་དོན་སེ་ཡོན་འདྲ་བོ་ཆ་མཚོན་པ་ན་ཁོ་རང་ད་ནམ་རྒྱུན་པར་ཆས་ལ་སྨྱོ་སྐྱོ་དེ་འདྲ་རེད་དོ། པར་ཆས་ཡོད་ཚད་ཀྱི་མདུན་ལ་ཁོ་རང་ཐོན་འགྲོ་མཁན་དེ་འདྲ་རེད་དོ། དེ་རྣམ་པ་ཚོ་ང་ཚོ་བོད་གཞུང་གི་ཚོགས་འདུ་དེ་འདྲ་ཚོ་རྣམ་པ་ཚོ་གཟིགས་དང་། པར་པ་ཡོད་ཚད་མདུན་དེ་ལ་དམ་དོན་སེ་ཡོན་གདོང་པ་སླེབས་ཡོད་མ་གཞན་པ་སླེབས་ཀྱི་ཡོད་མ་རེད། རེད་བ། དེ་འདྲ་ཡིན་ད་དེ་ཚོ་གནས་ཚུལ་ཡོད་སྐད་ཆ་མང་པོ་གོ་ཡ་ཡོད། པར་ཆས་ལ་སྨྱོ་སྐྱོ་དེ་འདྲ་རེད། དྲང་པོ་ཞུ་བ་ཡིན་ན། དེ་ཙམ་མ་ཡིན་པ་ནམ་རྒྱུན་གོང་ས་མཆོག་གི་གསུང་ཆོས་དེ་བ་ལ་མཇལ་ཁ་མ་རག་ན་མཇལ་ཁ་རག་མདོག་མདོག་བྱས་ནས་པར་རྙིང་པ་ཡོད་ཚད་ཡར་བཏོན་བྱས་ནམ་རྒྱུན་བཀྲམ་ནས་འགྲོ་བསྡད་ཀྱི་འདུག་དམ་དོན་སེ་ཡོན་ཁོ་རང་དེ་བྱེད་ཀྱི་ཡོད་མ་རེད། གང་ལྟར་ཁ་སང་ཉིན་ཤས་སྔོན་ལ་དཔེར་ན་དམ་དོན་སེ་ཡོན་ཨ་རི་དང་ད་མང་པོ་ཞིག་སྐོར་ར་བརྒྱབ་ནས་ཕར་སླེབས་པའི་སྐབས་སུ་སྐུ་མདུན་མཇལ་ཁ་ཞུས་རེད་ལབ་བྱས། པར་ན་ནིང་གི་པར་ཚོ་བཏོན་བྱས། VOA་བྲིས་རེད། ད་ག་ནང་བཞིན་ཊི་བེཊ་ཌོཊ་ནེཊ་མང་པོ་ཅིག་ནང་པར་རྙིང་པ་དེ་འདྲ་ཡར་བཏོན་བྱས། སྐོར་ར་བརྒྱབ་བཏང་བསྡད་ཀྱི་འདུག་མཇལ་ཁ་རག་ཟེར་ལབ་བྱས་རོ། དེ་འདྲའི་མི་ཅིག་གིས་ད་ཧེ་ལི་ཕེག་སི་གལ་སྲིད་ངོ་མ་སྐད་ཆ་བཤད་གོ་སྐབས་དེ་རག་ཡིན་ན་པར་ཅིག་ད་དགོས་ཀྱི་རོ། ད་བི་ཌིའོ་དེ་མེད་པ་ཆགས་ཡ་ཡིན་ན་པར་ཅིག་ད་དགོས་རོ། དྲང་པོ་བཤད་ན་མ་རེད། ནས་པར་ཅིག་མཐོང་ཡ་མི་འདུག་བ། མི་འདུག་བ། དེ་ཡིན་དུས་ཧེ་ལི་ཕེག་སི་ནང་ལོགས་ལ་སྤེན་པ་ཚེ་རིང་དམ་དོན་སེ་ཡོན་སླེབས་ཡོད་པ་དེ་བདེན་པ་རེད། ཡིན་པ་ཡིན་ན་དམ་དོན་སེ་ཡོན་ལ་ག་རེ་བྱུང་ཡོད་མ་རེད་ན། སྐུ་ངོ་སྲིད་ཟུར་ནང་བཞིན་བྱས་བྱས་དཔེར་ན་གང་ལྟར། སྐུ་ངོ་སྲིད་ཟུར་ནང་བཞིན་བྱས་མི་མང་པོ་དེ་ And if I could just ask everyone to briefly introduce yourself so we know who you are. I'm Lobsang Sangay. I'm regular at Halifax, thanks to Peter and ཨ་ནི་སྐུ་ངོ་སྲིད་ཟུར་ནང་བཞིན་བྱས་སྐད་ཆ་བཤད་གོ་སྐབས་དེ་རག་ཡོད་མ་རེད། ལེན་ཐུབ་ཡོད་མ་རེད། འདི་དངོས་ཡོད་གནས་ཚུལ་རེད། ད་འདི་རེད། ད་ཡིན་ནའི་ད་མ་ལེགས་པ་ཅིག་ད་ང་ཚོའི་གི་སྤྱི་ཚོགས་ནང་གི་ད་གསར་ཁང་གི་མིང་ཡོད་མཁན་ཟེར་བ། ངའི་གསར་ཁང་གི་མིང་ཡོད་མཁན་ག་ཅིག་ལབ་པ་ལབ་ན། གསར་ཁང་དངོས་གནས་དེ་ག་འདྲ་ཞིག་དགོས་ལབ་ན། གསར་ཁང་དངོས་གནས་དེ་ག་འདྲ་ཞིག་དགོས། གསར་ཁང་དངོས་གནས་ཟེར་མཁན་དེ་གཞུང་དང་ཁ་གཏད་དེ་ལངས་མཁན་ཞིག་དགོས་ཀྱི་ཡོད་རེད། ད་གསར་ཁང་དངོས་གནས་ཟེར་མཁན་དེ་ཟེར་གི་ད། རྒྱ་གར་ནང་ལ་ཡིན་ན་ད་ག་རང་རེད། ཨ་རི་ཡིན་ན་ད་ག་རང་རེད། རྒྱལ་ཁབ་དེ་གི་སྲིད་འཛིན་ཡིན་ན་རེད། སྲིད་བློན་ཡིན་ན་དེ་གི་མ་དགའ་ས་བྱེད་ས་གི་གསར་ཁང་ཅིག་ཆགས་ཡོད་ན་དེ་གསར་ཁང་དང་གསར་ཁང་དངོས་གནས་རེད། རེད་བ། དེ་མིན་པའི་ཅིག་རྒྱལ་ཁབ་ཀྱི་སྲིད་འཛིན་དང་སྲིད་བློན་གྱི་ད་སེམས་ཐག་ཉེ་བོ་ཞེ་པོ་ཆགས་བསྡད་པའི་གསར་ཁང་བྱས་པ་འདི་གསར་ཁང་དེ་གསར་ཁང་དངོས་གནས་མ་རེད། འདི་གསར་ཁང་དེ་གསར་ཁང་རྫུན་མ་རེད། ད་ང་ཚོ་བོད་སྐད་ལ་རྫུན་མ་ཞེས། རྒྱ་གར་ཡིན་ན་གོ་དི་མི་ཌི་ཡ་ལབ་ཀྱི་ད། གོ་དི་མི་ཌི་ཡ་ཟེར་ག་རེ་ཟེར་དགོས་ཟེར་ན་སྤང་ཁ་སྒང་ལ་ཡོད་པའི་སྤང་ལ་ཡོད་པའི་གསར་འགོད་པ་ཟེར་དགོས་ད་ར། གོ་དི་ཟེར་ན་གོ་དེ་ལ་སྤང་ཁ་ལབ་ར། དེ་ཟེར་བ་ད་ང་ཚོའི་གསར་ཁང་ག་ལབ་དགོས་ཟེར་ན་རྣམ་པ་ཚོ་ད་གསར་འགྱུར་བཀོད་སྟངས་ཅིག་ཟེར་ར། ཧ་ལི་ཧྥེག་སི་རྒྱལ་སྤྱིའི་བདེ་འཇགས་གླེང་སྟེགས་ཀྱི་གོ་སྒྲིག་འོག་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་བདེ་འཇགས་དང་འབྲེལ་བའི་ལྷན་ཚོགས་སུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་གསུང་བཤད་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁེ་ན་ཌའི་ནང་ལོ་ལྟར་འཚོགས་བཞིན་པའི་ཕྱི་ལོ་2023ལོའི་ཧ་ལི་ཧྥེག་སི་རྒྱལ་སྤྱིའི་བདེ་འཇགས་གླེང་སྟེགས་ཐོག་བོད་དོན་དང་འབྲེལ་བའི་སྐོར་གཏམ་བཤད་གནང་ཡོད་པ་རེད་ལ། ལྷན་ཚོགས་དེའི་ཐོག་ཕྱིར་བསྒྲགས་གནང་བའི་མཛད་རིམ་གཅིག་དང་ཡང་ཕྱིར་བསྒྲགས་མ་གནང་བའི་མཛད་རིམ་བཅས་ཁག་གཉིས་སུ་དབྱེ་ནས་འཚོགས་ཀྱི་ཡོད་པས། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་། ད་གང་ལྟར་ག་ལབ་ལབ་ན་ཕྱིར་བསྒྲགས་བྱས་པའི་གི་མཛད་རིམ་དང་ཕྱིར་བསྒྲགས་མ་བྱས་པའི་མཛད་རིམ་གཉིས་ཡོད་རེད། ད་གང་ཅི་ནོན་བྷྲོཌ་ཀཱསྚ་དང་བྷྲོཌ་ཀཱསྚ་ག་ལབ་ཡོད་ན་རེད་བ། དེ་ནས་གཉིས་ཡོད་རེད་ཟེར་བ། སྤེན་པ་ཚེ་རིང་ཨ་ནི་ཕྱིར་བསྒྲགས་མ་བྱས་པའི་གི་མཛད་རིམ་དེ་ལ་ཨ་ནི་གཏམ་བཤད་བྱས་པ་རེད་ལབ་དགོས་ད། ད་ཕྱིར་བསྒྲགས་མ་བྱས་པ་ཟེར་རྣམ་པ་ཚོ་བོད་སྐད་རྣམ་པ་ཚོ་དེ་ལེ་ཤ་རྒྱག་པ་ཡོད་མ་རེད་ད། ད་ང་ཚོ་བསམ་བློ་བཏང་དགོས་རེད། སྐུ་ངོ་སྲིད་ཟུར། ངས་སྐུ་ངོ་སྲིད་ཟུར་བསྟོད་ར་ཁས་བཏང་མེད། དེ་ད་ང་ཚོ་བསྡུར་དགོས་ར། བསྡུར་དགོས། སྐུ་ངོ་སྲིད་ཟུར་ཕལ་ཆེར་ད་ལན་ཐེངས་མ་བཞི་པ་ཡིན་གྱི་རེད། ཐེངས་མ་བཞི་ཕེབས་ཡོད་རེད། དེའི་སྒང་ནས་ཐེངས་མ་བཞིའི་ནང་ལ་ཐེངས་མ་ད་གཉིས་གསུམ་ནི་སྲིད་སྐྱོང་ཡིན་པའི་སྐབས་སུ་ཕེབས་རེད་ལ། ད་ང་ཚོ་བསམ་གནང་བ་ལ་ད་ཧེ་ལི་ཕེག་སི་གི་དེ་ཚོགས་འདུ་དེ་འདྲའི་ནང་ལ་ད་གལ་སྲིད་སྤེན་པ་ཚེ་རིང་ཕྱིར་བསྒྲགས་མ་བྱས་པའི་མཛད་རིམ་ནང་འགྲོ་བ་ཆ་བཞག་ཕྱིར་བསྒྲགས་བྱས་པའི་མཛད་རིམ་ནང་ལ་ག་རེ་བྱས་ནས་སླེབས་ཡོད་མ་རེད་དྲི་བ་འདི་ལ། ད་རྒྱ་མིའི་གི་གནོན་ཤུགས་རེད་ཟེར་ཁ་ཅིག་དཀྲིས་ཏོ་ཁོ་རེད། རྒྱ་མིའི་གནོན་ཤུགས་ཡིན་ཟེར་ཁ་དཀྲི་དགོས་ན་དེ་སྔོན་མ་སྲིད་སྐྱོང་གང་ལྟར་སྐུ་ངོ་སྲིད་ཟུར་སྲིད་སྐྱོང་ཡིན་པའི་སྐབས་སུ་ཕྱིར་བསྒྲགས་བྱས་པའི་མཛད་རིམ་ནང་སླེབས་འདུག་ཡ། ཁོ་གཉིས་སྲིད་སྐྱོང་རྐུབ་བཀྱག་གཉིས་ཀ་གཅིག་པ་བསྡད་ཡོད་རེད། སྐུ་ངོ་སྲིད་ཟུར་སྔོན་མ་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་པའི་སྐབས་སུ་ཕྱིར་བསྒྲགས་བྱས་པའི་མཛད་རིམ་ནང་སླེབས་ཐུབ་པ། དེའི་སྐབས་སུ་སྐུ་ངོ་སྲིད་ཟུར་གྱི་སྐད་བཤད་རྒྱུ་བི་ཌིའོ་ད་ལྟ་ཡང་ལྟ་ཡ་འདུག་བ། ད་ལྟ་ཡིན་ན་ཡོད། ཨ་ནི་སྤེན་པ་ཚེ་རིང་ག་ཅི་ནས་ཕྱིར་བསྒྲགས་བྱས་པའི་མཛད་རིམ་ནང་སླེབས་ཀྱི་ཡོད་མ་རེད། རེད་བ། ད་དྲི་བ་འདི་ར། ད་འགྲེལ་བཤད་རྒྱག་ཡ་ད། རྒྱ་མི་གི་དེ་གནོན་ཤུགས་རེད། གནོན་ཤུགས་རེད་ན་སྐུ་ངོ་སྲིད་ཟུར་ལོ་རྟག་པར་ཕེབས་ཀྱི་ད་ཕེབས་ཀྱི་གང་ཕེབས་འགྲོ་གི་ད། ལོ་རྟག་པར་ཕེབས་ཀྱི་ད། ད་ལྟ་ཡིན་ནའི་སྐུ་ངོ་སྲིད་ཟུར་ལོ་རྟག་པར་ད་ནེག་སི་ཡར་ལ་ལོ་རྗེས་མ་ཡང་ཕལ་ཆེར་ཕེབས་ཀྱི་རེད་ལ། དེ་ཚོ་ང་ཚོ་བསམ་བཏང་དགོས་ར། དཔེར་ན་VOAཟེར་འདི་གསར་འགྱུར་བཤད་མཁན་ཁོ་རང་ཚོ་ཡིན་ན་བསམ་བཏང་དགོས་ར། གནས་ཚུལ་ག་འདྲ་ནམ་རྒྱུན་ཁོ་ཚོ་གི་བྱེད་གསར་ཁང་པ་གསར་ཁང་ཚང་མས་བྱེད་སྟངས་ནི་ག་རེ་ཟེར་ན་དཔང་རྟགས་མེད་ན་ཁོ་ཚོ་གནས་ཚུལ་བཀོད་ཀྱི་མེད་ཟེར་ལབ་དགོས་ར། གནས་ཚུལ་བདེན་པ་ཁུངས་ལྡན་མེད་ན། བདེན་པ་ཁུངས་ལྡན་ཡིན་པ་ལ་ག་རེ་དགོས་ཟེར་ན་དཔང་རྟགས་དགོས་ར། མི་ཡི་དཔང་རྟགས་དངོས་པོ་དཔང་རྟགས་དགོས་ར། དེང་སང་དུས་ཚོད་ལ་འཛམ་བུ་གླིང་ནས་མི་ཚང་མའི་ལག་པ་ལ་ཁ་པར་རེ་རེ་འཁྱེར་འགྲོ་བའི་དུས་ཚོད་ཅིག་རེད། དེང་སང་མི་ཚང་མ་གསར་འགོད་པ་ཆགས་བསྡད་ཡོད་རེད་ད་གང་ལྟར། དེ་འདྲའི་གི་དུས་ཚོད་ཅིག་ལ་པར་རེ་མེད་བརྙན་མེད་ན་ཨ་ནི་ག་འདྲས་ཡིད་ཆེས་བྱེད་ཀྱི་ཡོད་ན་ང་དེ་ཧན་ཐོག་གོ་ར་ད། ད་ཚུར་ཕྱོགས་དེ་ལ་ཡ། ག་ལ་བ་ར་ཚུར་ཕྱོགས་དེ་ལ་སྐུ་ངོ་སྲིད་ཟུར་འགྲོ་བ་ཡིན་ན་ཕ་གིའི་སྐད་ཆ་བཤད་པའི་པར་ལྟ་ཡ་ཡོད་ར། བརྙན་ལྟ་ཡ་ཡོད་ར། ངས་སྐར་མ་5་བྱས་པ་གཅིག་སྐར་མ་2་བྱས་པ་གཅིག་པར་ད་ག་ཚོད་དགོས་ཀྱི་འདུག་འདི་གསར་ཁང་གི་ནང་ལོགས་ཐོན་གྱི་ཡོད་མ་རེད། ད་བོད་པའི་གི་དེ་གསར་ཁང་ནང་ཐོན་གྱི་ཡོད་མ་རེད། ད་ཕར་ཕྱོགས་དེ་ལ་པར་མེད་བརྙན་མེད། ད་དུང་མེད་གསར་ཁང་ཚོ་ཡང་དེ་ག་ལ་དམིགས་བསལ་གྱི་དུས་ཚོད་རེ་བཏང་རྗེས་སྐར་ཆ་ག་ཚོད་20 30་ཞིག་འདི་སྒང་ལ་བཤད་ཀྱི་འདུག་ར། ར། དེ་ན་མི་གཅིག་གིས་གཅིག་ལ་རེ་ནོར་བུ་ཁམས་བྲིས་ཚང་གི་པ་རའི་ཝེ་ཊི་མི་ཊིང་། པ་རའི་ཝེ་ཊི་མི་ཊིང་ཡིན་ན་འདི་གསར་འགྱུར་ནང་བཤད་དགོས་ཡས་གལ་མི་འདུག་ར། ར། སོང་ཙང་ང་ཚོ་གཅིག་གི་ངེད་ཀྱི་དམ་དུ་སུ་ཡིན་ཕ་གིར་འགྲོ་མེད་རེད་ལབ་མེད། ཕ་གིར་འགྲོ་ཡོད་པ་དེ་བདེན་པ་རེད། ད་འགྲོ་ཡོད་པ་བདེན་པ་རེད། ཕ་གིར་སླེབས་ཡོད་པ་དེ་བདེན་པ་རེད། ངས་ག་རེ་ལབ་དགོས་རེད་ཞུ་བ་ཡིན་ན་ཕྱི་བསྒྲགས་མ་བྱས་པའི་མཛད་རིམ་ནང་ཡོད་ཟེར་ལ་དེ་ང་ཚོ་ལ་མ་ལབ་ན་ཡག་པོ་ཡོད་རེད་ཟེར་ལབ་དགོས་རེད། སྐུ་ངོ་སྲིད་ཟུར་ནང་བཞིན་གོ་སྐབས་དེ་ལེན་ཐུབ་མ་སོང་ཟེར་གྱི་རེད་བ། སྔོན་མ་འོས་ཤོག་འོས་བསྡུ་ག་ས་ག་ལ་ཁོ་ལས་ང་དྲག་ད་ལྟའི་དེ་ལ་ང་དྲག་བྱེད་ཀྱི་ཡིན་ཁོ་རང་ལབ་ཡོད་རེད། སྐད་ཆ་ཚོ་ད་ལྟ་ཡིན་ན་བརྙན་དེ་ངེད་ཀྱིས་བཟོས་རྒྱུ་མ་རེད། ད་ག་ནི་ཨིན་ཇི་ང་ཡང་ཤེས་ཀྱི་ཡོད་ཟེར་ཁོ་རང་གིས་ལབ་ཡོད་རེད་བ། ཨིན་ཇི་བུ་གཅིག་པ་རེད། ཨིན་ཇི་ཤེས་ཀྱི་ཨིན་ཇི་ཤེས་པ་ཆ་བཞག་ཤོག་ར། ཡིན་ནའི་སྐུ་ངོ་གི་ཨིན་ཇི་དེ་ངའི་ཨིན་ཇི་དེ་འདྲ་བོ་འདྲ་བོ་ཡིན་ས་རེད། ཟ་སྐད་འཐུང་གི་གོ་ཚོད་ཚོད་འགྲོ་དེ་ཡིན་ས་རེད་བ། རྒྱལ་སྤྱིའི་སྡིངས་ཆ་སྒང་ལ་དུ་མགོ་ཕུར་འདི་དང་དྲན་པ་རྗེས་སུ་ལོ་རྒས་སུ་འགྲོ་གསུངས་བསྡད་དེ་གི་ད། ད་འདི་ངེད་ཀྱིས་བཤད་རྒྱུ་མ་རེད་ད། ང་ལོ་རྒས་ཤག་ལབ་ཡ་འདྲ་བོ་དེ་འདྲ་ད་ནི་ཅིག་གཉིད་ཚོགས་རྒྱག་ཡ་བཟོ་འདྲ་བོ་ད་དེ་འདྲ་ད་མང་པོ་ཡོད་རེད། ད་ང་ག་བ་སླེབས་ཤག་ལབ་ཡ་འདྲ་བོ་དེ་འདྲ་ད་མང་པོ་ཡོད་རེད་ཚོ། དེ་ཚོ་རེད་བ། ཕྱི་བསྒྲགས་མེད་པའི་ད་དེའི་ཚེགས་མ་རེད་ད། དེའི་ཚེགས་མ་རེད་ད། ནམ་རྒྱུན་ཡིན་ན་དཔེར་ན་ངས་ཁྱེད་རང་གཅིག་བསྟན་འོ། འདི་ཁྱེད་རང་ཚོ་ལ་ངས་དཔེ་མཚོན་གཅིག་ར། འདི་ངས་པར་ཅིག་ཡོད་བསམས། ད་པར་དེ་རྙེད་མ་སོང་། ད་ཁྱེད་ཚོ་དེ་འདི་ག་ལ་འགྲོ་ན་མཐོང་གི་རེད། སྤེན་པ་ཚེ་རིང་གི་ངོ་དེབ་སྒང་། ནམ་རྒྱུན་ཡིན་ན་ག་རེ་ཡོད་ལབ་ན་སྤེན་པ་ཚེ་རིང་ས་ཆ་ག་བ་འགྲོ་ན་པར་རེ་རེ་ཡོད། གནམ་ཐང་ལ་ཅེ་ཅེ་སྐུ་ངོ་ད་ནི་ཕེབས་བསུ་བཅར་ཅེ་ཅེ་མང་པོ་ཞིག་ཡོད། ཨ་ནི་ཁ་སང་ཧེ་ལི་ཕེག་སི་ལ་གནམ་ཐང་ལ་ཕེབས་ཡིན་ལབ་ན་ཕེབས་བསུ་ཡས་པར་ཡས་མི་འདུག་ཚོགས་འདུ་ལ་སླེབས་སོང་ལབ་ནས་པར་ཡས་མི་འདུག་ཚོགས་འདུ་ནང་ལ་སྐད་ཆ་བཤད་ཡིན་ལབ་ནས་པར་ཡས་མཐོང་ཡས་མི་འདུག་ད་ཚོགས་འདུ་ནང་མར་ཐོན་འགྲོ་ཡས་ལབ་ཡས་པར་ཡས་མི་འདུག་ད་པར་ག་རེ་ཡོད་ལབ་ན་ཕ་གི་ཚ་བ་ད་ག་བ་འགྲོ་ལབ་ན། ད་ཨོ་ཊ་ཝ་ལ་ཡི་ད་ཊོ་རོན་ཊོ་ཁོང་ཚོ་གི་ད་ང་དེ་ཆགས་གོ་ལ། དེའི་ནང་ལ་སླེབས་དུས་ག་ལ་གནམ་ཐང་གི་ད་པར་དེ་ཕྱི་ནས་རག་གོ་ད། རེད་བ། དེའི་གནམ་ཐང་དེ་པར་དེ་རག་གོ། རྣམ་པ་ཚོ་གཉིས་ཀྱི་པར་དེ་རྣམ་པ་ཚོ་ཅིག་བསྟན་གོ་ལ། པར་དེ་ཕྱི་ནས་རག་གོ་ད། པར་དེ་དེ་ཡོད་ད། Tibet.net་ནང་ཅིག་འགྲོ་བ་ཡིན་ན། ད་ཉིད་རང་ཉིད་མཐོང་སོང་། བུ་ཚ་སྐར་མ་གཅིག་ཞུ་བ། ད་དེང་སང་དུས་ཚོད་དེ་ང་ཚོ་ཌི་ཇི་ཊལ་དུས་ཚོད་ར། དེང་དུས་ཀྱི་སྐད་ཆ་ག་རེ་བཤད་དགོས་དཔང་རྟགས་མཉམ་དུ་སྦྱར་ནས་འགྲོ་བ་ཡིན་ན་ནི་ཁོ་རྫུན་བཤད་སོང་ལབ་ས་དེ་ཁེལ་ཡོད་མ་རེད་བ། ནི་ཁས་ལེན་མ་ལ་སོ་སོ་འདོད་པ་ར། རྫུན་བཤད་སོང་ལབ་ས་དེ་ལྷག་གི་མ་རེད། ང་ཚོ་དར་ནག་མ་ར་དར་ནག་ཡིན་ན་ཧམ་བཤད་དང་ལོག་བཤད་དང་མིག་བཙུམ་དང་ཚང་མ་འདུག་ང་ཚོ་འདི་འགྲོ་མ་རེད་བ། ད་པར་དེ་འདི་རེད་རྣམ་པ་ཚོ། ད་དེ་ཧེ་ལི་ཕེག་སི་ཚར་བའི་རྗེས་ལ་ད་དེ་ལ་སླེབས་ཡོད། དེ་པར་དེ་གནམ་ཐང་པར་དེ་ཚང་མ་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་། Central Tibet receive a warm welcome reception from the member of Tibetan community in Ottawa today ཟེར། ད་ཨོ་ཊ་ཝ་བོད་རིགས་ཚོགས་པ་གི་ཕེབས་བསུ་བཅར་ཡིན་ཟེར་ར། གནམ་ཐང་ལ་ད་དེ་ཁོ་རང་ཚོ་གནམ་ཐང་ལ་འདི་ཚོ་ཚང་མ་འདུག་དེ་སྐུ་ངོ་ཐོན་རྗེས་བྱས་སྤེན་པ་ཚེ་རིང་ཅན་སུ་ཅོ་དེ་ཤེས་རབ་མཐར་ཕྱིན་ལ་རོ། ཁོ་རང་ཚོ་ཊོ་རོན་ཊོ་དེ་ནས་ཚོ་ཕེབས་ཡོད་རེད་ད། མཐོང་གོ་ད། སོང་ཙང་ད་ངེད་ཀྱི་དོན་དག་རྡོག་རྡོག་ག་རེ་ཞུ་བ། ནམ་རྒྱུན་ཡིན་ན་སྤེན་པ་ཚེ་རིང་ས་ཆ་ག་བ་འགྲོ་བ་ཡིན་ནའི་ང་ས་གནས་དེ་ལ་སླེབས་སོང་ལ་གནམ་ཐང་པར་ཅིག་རྒྱག་གི་རེད། ད་ཚང་མ་རྒྱག་གི་རེད། ན་ཁ་སང་ཧེ་ལི་ཕེག་སི་ལ་སླེབས་སོང་ལབ་པར་ཅིག་མཐོང་ཡ་ཡོད་མ། ད་འགོ་བཙུགས་སྟངས་ད་ལྟ་ར་རྣམ་པ་ཚོ་ར་ཧེ་ལི་ཕེག་སི་གནམ་ཐང་ལ་ང་ཧེ་ལི་ཕེག་སི་གནམ་ཐང་ལ་འབྱོར་ཡོད་ལབ་པར་དེ་འདུག་ཡ། ང་ཚོ་ཚེ་དང་ངེད་ཀྱི་ང་ལ་རྙེད་མ་སོང་ར། ང་ནམ་རྒྱུན་དོ་སྣང་བྱེད་བསྡད་ཀྱི་ཡོད། སླེབས་སོང་ལབ་གནམ་ཐང་པར་དེ་ཡོད་མ་རེད། ད་ཚོགས་འདུ་ལ་ད་སྐད་ཆ་བཤད་པའི་པར་ད་དེ་ཚོ་ད་མེད་པ་ཞིག་ད་དེ་འདྲ་གསར་འགྱུར་ལ་ད་ཕྱི་བསྒྲགས་མ་བྱས་པའི་མཛད་རིམ་ཅིག་ཡིན་པ་ཆ་བཞག་ཞིག་ད། འོ་དེ་འདྲ་རེད། ད་དེ་འདྲ་ད། ཁོ་རང་ད་ཊོ་རོན་ཊོ་ཡིན་ད་ཁོ་རང་སྐྱེ་དམན་དང་སྤུ་གུ་ཚོ་ཐུག་བཞིན་བསྡད་ཡོད་ས་ར། དེ་ཨི་སོག་གི་ད་དེ་ཁོ་རང་སྒེར་ང་བྱེད་དོ་སྐྱེམ་ད་ངེད་ཀྱི་ལ་ཡེ་དོན་འདི་རེད་ར། དོ་བཤད་དགོས་བྱུང་ན་ར། སོང་ད་ཕྱི་བསྒྲགས་མ་བྱས་པའི་མཛད་རིམ་རེད། ཨ་ནི་གསར་ཁང་དེ་ཚོ་ཡིན་ན་དྲང་པོ་བཤད་པ་ཡིན་ན་ད་ག་ལ་འོ་འགྲོ་གོ་རྒྱུ་གོ་ཡོད་ཀྱི་ཚུལ་མི་འདུག་ར། ཨ་ནི་ག་འདྲ་སྙིང་རྗེ་མོ་འདི་ཤེས་ཀྱི་འདུག་ར། ཧ་ལི་ཧྥེག་སི་རྒྱལ་སྤྱིའི་བདེ་འཇགས་གླེང་སྟེགས་ཀྱི་གོ་སྒྲིག་འོག་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་བདེ་འཇགས་དང་འབྲེལ་བའི་ལྷན་ཚོགས་སུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་གསུང་བཤད་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁེ་ན་ཌའི་ནང་ལོ་ལྟར་འཚོགས་བཞིན་པའི་སྤྱི་ལོ་2023་ལོའི་ཧ་ལི་སྤེན་པ་ཚེ་རིང་མཆོག་ད་དེ་ད་གསར་འགྱུར་ཞིག་ད་དེ་དེ་པར་ཅིག་ད་ཁོང་ཚོ་མཉམ་དུ་གསར་འགྱུར་ཞིག་པར་བཅུག་ད་པར་དེ་ལྟ་ད། པར་དེ་ག་འདི་རེད། ད་ངས་སྐུ་ངོ་སྲིད་ཟུར་གྱི་སྐད་ཆ་བཤད་ས་གི་སྐད་ཆ་བཤད་སྡིངས་ཆ་འོ་འདི་རེད་ད། ད་ཁོང་ཚོས་ག་ལོ་ཕྱི་བསྒྲགས་མ་བྱས་པའི་མཛད་རིམ་སྒང་ལ་སྐད་ཆ་བཤད་རེད་ལབ་ཡང་པར་དེ་ད་ངས་སྐུ་ངོ་སྲིད་ཟུར་གྱི་སྐད་ཆ་བཤད་ས་སྡིངས་ཆ་དེ་བསྟན་དགོས་རེད་ད། སྐུ་ངོ་སྲིད་ཟུར་གྱི་སྐད་ཆ་བཤད་ས་སྡིངས་ཆ་འགྲོ་ཡིན་ན་ཁོ་ནི་པར་ན་ལྟ་ཡ་དོ། ཨ་ནི་ཕྱི་བསྒྲགས་མ་བྱས་པའི་མཛད་རིམ་ཞིག་མ་ཕྱི་བསྒྲགས་བྱས་པའི་མཛད་རིམ་རེད་ད། དངོས་གནས་ཕྱིར་བསྒྲགས་མ་བྱས་པའི་མཛད་རིམ་སྒང་ལ་སྐད་ཆ་བཤད་བཞིན་ལ་དེ་དངོས་གནས་བྱས་ན་ཕྱིར་བསྒྲགས་མ་བྱས་པའི་མཛད་རིམ་གོ་བ་གོ་སྒྲིག་བྱས་འདིའི་སྡིངས་ཆ་གི་པར་འགྲོ་བའི་བལྟས་ན་ཨ་ལས་ང་ཚོ་ཨ་ལས་ཡིན་ས་རེད། ད་འདི་ཁོ་རང་སྡིངས་ཆ་ཁོ་རང་ང་ཚོ་མཐོང་མྱོང་མི་འདུག་འདི་ནམ་རྒྱུན་གསང་བ་ཞེ་པོ་བྱེད་ཀྱི་ཡོད་བསམ་གི་ར། དེ་འདྲ་ཡོད་མ་རེད་ར། ཨ་ནི་གཅིག་གིས་ཕྱིར་བསྒྲགས་མ་བྱས་ལབ་ཡ་དེ་ཕྱིར་བསྒྲགས་མ་བྱས་པའི་མཛད་རིམ་རེད་ལབ། འདི་ན་པར་བསྟན་བྱས་ར། པར་བསྟན་ག་རེ་བསྟན་དགོས་ཟེར་ན་སྐུ་ངོ་སྲིད་ཟུར་གྱིས་ད་གིན་དྲི་བ་བཏང་ས་གི་མི་དང་རྣམ་པ་ཚོ་གཟིགས་ཡ་ར། ད་ལྟ་འདི་ཕྱིར་བསྒྲགས་མ་བྱས་མཛད་རིམ་གསར་འགྱུར་བཤད་ཡའི་པར་དེ་རེད། ད་དེའི་པར་དེ་བསྟན་དགོས། ད་པར་དེ་ད་ག་རང་ད་གིན་གོ་བ་ཡོད་འདིར་དེ། དེ་སྐུ་ངོ་སྲིད་ཟུར་གྱི་པར་ད་ག་རང་If I could just ask everyone to briefly introduce yourself so we know who you are. སྐུ་ངོ་སྲིད་ཟུར་གྱི་པར་ད་ག་རང་ I'm Lobsang Sangay. I'm regular at Halifax, thanks to Peter and been very good. དོ་སོང་ཙང་ད་དེ་ཚོ་ང་ཚོ་བསམ་བློ་གནང་དགོས་ཤིག་ད། ཕྱིར་བསྒྲགས་མ་བྱས་པའི་མཛད་རིམ་རེད་ལ་གསར་འགྱུར་ནང་བཤད་དགོས། ད་ཕྱིར་བསྒྲགས་མ་བྱས་པའི་མཛད་རིམ་གྱི་ཐོག་ལ་སྐད་ཆ་བཤད་རེད་ལབ་དགོས། ད་འདི་རྒྱབ་ལ་པར་ཅིག་འགྲོ་གི་ར། གསར་འགྱུར་བཤད་དུས་པར་འདི་ཕྱིར་བསྒྲགས་བྱེད་ས་གི་ཕྱིར་བསྒྲགས་བྱེད་ཆོག་ཡས་ཀྱི་སྡིངས་ཆ་གི་པར་དེ་བསྟན་དགོས་རེད་ད། ཨ་ནི་དངོས་གནས་སོང་ད། ཕྱིར་བསྒྲགས་མ་བྱས་པའི་གི་མཛད་རིམ་ཅིག་སྤེན་པ་ཚེ་རིང་ལ་གོ་སྒྲིག་བྱས་ཡོད་ན་པར་བསྟན་དུས་ག་ལ་ཕྱིར་བསྒྲགས་མ་བྱས་པའི་གི་མཛད་རིམ་གོ་སྒྲིག་བྱེད་ས་སྡིངས་ཆ་གི་པར་དེ་བསྟན་པ་ཡིན་ན་ང་ཚོས་ཡིད་ཆེས་ཀྱི་ར། ད་ཡིན་ས་རེད། དེ་པར་དེ་མཐོང་མྱོང་མེད། དེ་པར་དེ་དངོས་གནས་དེ་ས་ཆ་དེ་དངོས་གནས་གསང་བ་ཞེ་པོ་ཡིན་ས་རེད། སུ་གང་བསྟན་གྱི་ཡོད་ས་མ་ནམ་རྒྱུན་པར་ཆས་འགྲོ་ན་འགྲོ་ཆོག་གི་ཡོད་བསམ་གྱི་ར། སོ་དེ་འདྲའི་བྱས་ཡིན་དུས་ད་ག་བ་སླེབས་ཀྱི་འདི་ར། དེ་རྣམ་པ་ཚོ་སོ་སོ་དགོངས་པ་ང་དེ་འདྲའི་གི་ད་ནང་ནང་བཞིན་གྱི་ཁ་ཧམ་བཤད་འགྲོ་བ་བྱེད་བཤད་དགའ་བོ་མེད་ལ། ད་ནང་ཚོ་ན་ཧམ་བཤད་ཞེ་པོ་བྱེད་ཀྱི་འདུག་བ། ངོ་ཚ་ཡ་མི་འདུག་ཁྲེལ་ནི་མི་འདུག་ཞེད་སྣང་མི་འདུག་འཚེར་སྣང་མི་འདུག་ལས་རྒྱུ་འབྲས་ལ་ཞེད་དགོས་མི་འདུག་སྐྱེ་བ་སྔ་ལས་རྒྱུ་འབྲས་ལ་བརྩི་མི་དགོས། སྐྱེ་བ་སྔ་ཕྱི་ལ་བརྩི་མི་དགོས། རྩ་བའི་བླ་མ་ལ་བརྩི་མི་དགོས་རེད་དོ། ང་འདི་འདྲས་མེད་ར། དེ་འདྲས་ཀྱི་ཧམ་བཤད་ལོག་བཤད་དེ་འདྲས་གལ་ཆེ་ཅིག་མེད། ཨ་ནི་ངེད་ཀྱིས་བདམས་ཐོན་སྲིད་སྐྱོང་སྐད་ཆ་བཤད་ཡོད་མ་རེད། ངས་རྩ་བ་ཉིད་ནས་ཞུ་གི་མེད། ད་གལ་སྲིད་སྐད་ཆ་བཤད་ཡོད་པ་ཡིན་ན་ངས་ལབ་ངས་ག་ལབ་དགོས་ཟེར་ན། གལ་སྲིད་བཤད་ཡོད་པ་ཡིན་ན་པར་ད་བི་ཌིའོ་སོགས་ནི་མོ་ནས་པར་ཅིག་ད་ང་ཚོ་ནས་དགོས་དགོས་རེད་བ་ཟེར་ངས་འདི་ཞུ་དགོས། ད་འདི་རྒྱུ་མཚན་ག་རེ་བཤད་དགོས་ལབ་པ་ཡིན་ན། ཚུར་ཕྱོགས་དེ་ལ་སྐུ་ངོ་སོ་སོ་ཚོགས་འདུ་ད་ག་རང་ལ་སྐུ་ངོ་སོ་སོ་སླེབས་ད། ད་ཁོ་གཉིས་ཚོགས་འདུ་ཁག་ཁག་མ་རེད། ད་ཚོགས་འདུ་གཅིག་རེད། ད་སྐུ་ངོ་སོ་སོ་སྐད་ཆ་བཤད་ས་ཚོགས་འདུ་དེ་ད་སྤེན་པ་ཚེ་རིང་གཉིས་ཚོགས་འདུ་གཅིག་རེད། ས་ཆ་གཅིག་རེད། དུས་ཚོད་གཅིག་རེད། ད་རྣམ་པ་ཚོ་འདི་ང་ཚོ་ཧ་གོ་དགོས་གཅིག་འདིར་ད་ཡང་ཁ་ཤས་བསམ་གྱི་རེད། སྐུ་ངོ་སོ་སོ་དེ་ཟླ་བ་གཅིག་སྔོན་ལ་ཡིན་ས། སྤེན་པ་ཚེ་རིང་ཟླ་བ་གཅིག་གི་རྗེས་ལ་ཡིན་ས། དེ་འདྲས་མ་རེད་ད། མ་རེད་ད། རོ། དེ་རྩ་བ་ཉིད་ནས་མ་རེད་ད། སྐུ་ངོ་སོ་སོ་དང་སྤེན་པ་ཚེ་རིང་གཉིས་ཀ་དུས་ཚོད་གཅིག་ལ་ས་ཆ་གཅིག་ལ་རེད་ད། པར་ད་ས་ཆ་གཅིག་ལ་སླེབས་བསྡད་ཡོད་རེད་ད། ད་མི་ཁོ་རང་གཉིས་སྐད་ཆ་བཤད་ཡོད་མེད་དེ་ང་ཧོ་མེད་དྲང་པོ་བཤད་འོ་ར། དེ་ཚོ་གཉིས་དེ་ལབ་ན་ཡང་འགྲིག་མ་རེད། ད་མཉམ་དུ་པར་ཡོད་དམ་མི་འདུག་ལབ་ན་ཡང་འགྲིག་མ་མ་གཏོགས་གཞན་པ་ས་ཆ་གཅིག་དུས་ཚོད་གཅིག་ལ་གཉིས་ཀ་ཡོད་རེད་ད། རེད་བ། ཡིན་ན་ཡང་། སྐུ་ངོ་སོ་སོ་གིས་ཉི་མ་དང་པོ་དེ་ལ་དྲི་བ་གཅིག་བཏང་འདུག་ཧེ་བློ་བཟང་ལགས་དང་ཨིན་ཇི་དེ་གིས་དྲི་བ་བཏང་ན་ནི། ཉི་མ་གཉིས་པ་དེ་ལ་ཡང་དྲི་བ་གཅིག་ཕུལ་གནང་གི་འདུག་དྲི་བ་ག་དུས་བཏང་མ་ང་བོད་པ་ཡིན་ན་དྲི་བ་བཏང་གི་འདུག་མ་གཏོགས་ང་ཨ་མི་རི་ཀ་ཡིན་ན་དྲི་བ་བཏང་གི་མི་འདུག་དེ་ང་ཚོ་ཧ་གོ་དགོས་ཤེས་ར། ང་བོད་པ་ཡིན་ན་དྲི་བ་ཞིག་བཏང་དུས་ག་ལ་ག་རེ་ཆགས་ཡོད་ལབ་ན། དེ་འདྲས་ཀྱི་ཚོགས་འདུ་གལ་ཆེན་པོ་ཞིག་ནང་ལ་བོད་པའི་མི་གཅིག་ཕ་གིར་སླེབས་ཤག་བསམ་པའི་ཚོར་བ་དེ་ཚོགས་མི་ཡོངས་རྫོགས་སེམས་པ་ལ་ཤར་གྱི་རེད། དོན་དག་རྡོག་རྡོག་འདི་རེད། ད་གང་ལྟར་མ་ལྟར། དེ་བཞིན་ན་རྒྱལ་སྤྱིའི་སྡིངས་ཆ་ནང་སླེབས་དགོས། སླེབས་ཐུབ། རྒྱལ་སྤྱིའི་སྡིངས་ཆ་ནང་ང་ཚོ་འགྲོ་དགོས་རྒྱུ་མཚན་ག་རེ་ཟེར་ན། རྒྱལ་སྤྱིའི་སྡིངས་ཆ་སྒང་ལ་ང་ཚོས་འབྱོར་ཐོ་ཅིག་རྒྱབ་དགོས་རེད། ད་གང་ལྟར་རོ། པི་རེ་སི་ཌེན་ཊི་ལེགས་ལྡན་གྱི་འབྱོར་ཐོ་ཅིག་ང་ཚོས་རྒྱབ་དགོས་རེད། འབྱོར་ཐོ་རྒྱབ་དེ་ག་རེ་བྱེད་དགོས་ལབ་ན། མི་ཚང་མས་ཀྱི་སེམས་པ་ནང་ལ་ཡ་བོད་པ་ལབ་ཡ་ཅིག་འདུག་ཨ་བསམ་པའི་ཚོར་བ་ཅིག་ཚང་མ་ལ་སྤྲད་དགོས་རེད་ང་ཚོ་རོ། དེ་ནས་དོ་སྣང་ཆེན་པོ་ཡོད་མཁན་ཅིག་ན་བོད་པ་ལབ་ཡ་གནས་ཚུལ་ཐོག་ལ་དོ་སྣང་ཆེན་རྩད་གཅོད་བཏང་གི་རེད། དོ་སྣང་མ་བྱེད་མཁན་ཅིག་ཡ་ད་བོད་པ་ལབ་ཡ་ཅིག་ཡང་དེ་ཨེ་ཤི་ཡའི་ནང་ལ་རྒྱ་མི་དང་ཇ་པན་དང་ཀོ་རི་ཡ་ནང་བཞིན་གདོང་པ་འདྲ་བོ་འདྲ་བོ་ཡོད་མཁན་བོད་པ་ལབ་ཡ་ཅིག་ཡོད་ས་རེད་བསམ་གི་རེད། དེ་འདྲས་ཅིག་ཚོར་བ་སླེབས་ཀྱི་རེད། རེད་བ། ཡིན་ནའི་ད་བོད་པ་ཧ་མ་གོ་ཧ་མ་གོ་བཞིན་པ་ཡིན་ན། ཕ་གིར་ང་Tibetan exile government གི་ད་ཅིག་former president ནི་ག་རེ་ཡིན་ལབ་པ་ཡིན་ན། ཨ་ལས་exile government རེད་ཤག་ཨ་ནི་ཁོང་ཚོ་ཡང་ཅིག་གུ་གལ་ནང་ངོ་དེ་འདྲ་ཞིག་ཕན་ངེས་སོང་། འདི་གནད་འགག་ག་རེ་ཆགས་པ་ལབ་ན། ཨ་ནི་དེའི་ཆུན་བོད་དོན་དྲིལ་བསྒྲགས་འགྲོ་ཟེར་འདུག་ཟེར་བ་འདུག་ཟེར་ནས་ཁྱབ་བསྒྲགས་འགྲོ། མིའི་སེམས་པ་ལ་དོགས་པ་བསླང་ཡ། མིའི་སེམས་པ་ལ་ཤེས་འདོད་ཀྱི་འདུན་པ་བསྐྲུན་ཐུབ་ཡ། མིའི་སེམས་པ་ལ་དོགས་པ་བསླང་ཐུབ་ཡ། དེ་ལ་བརྟེན་ནས་ཨ་ནི་མིའི་དངོས་གནས་སེམས་པ་ལ་དོགས་པ་བསླང་ཐུབ་པ་དང་ཤེས་འདོད་ཀྱི་འདུན་པ་དངོས་གནས་བསྐྲུན་ཐུབ་པ་ཡིན་ན། རང་བཞིན་གྱིས་ང་ཚོ་ལས་སླ་པོ་འཇུག་ཅིང་འཚེར་གྱི་ར། ང་ཚོ་དཔེ་ཆ་ནང་ལ་ཡོད་ར། དོན་གཉེར་ཡོད་ན་འདུན་པ་ཡོད་ངེས། འདུན་པ་ཡོད་ན་ཨ་ནི་རྩོམ་པ་ལ་འཇུག་གི་རེད་ཟེར་ཅིང་ང་ཚོ་ཡོད་ད་དགོངས་འགྲེལ་ང་ག་ཚོད་ཤེས་ཀྱི་ར། འོ་དེ་འདྲ་ཡིན་དུས་ངས་སྐུ་ངོ་སོ་སོ་ལ་བསྟོད་ར་བཏང་དགོས་གལ་མེད་ན། སྐུ་ངོ་སོ་སོ་ཁོ་རང་ཏག་ཏག་ཏག་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཕྱག་ལས་གནང་ནས་ཕེབས་འགྲོ་གི་འདུག་འདི་འདི་གང་ཡོད་པ་དེ་ནི་སྐུ་ངོ་སོ་སོ་ཁོ་རང་གི་ངོ་དེབ་སྒང་ལ་མཇལ་འདུག་ཁོ་རང་གི་ཡུ་ཊུབ་སྒང་ལ་མཇལ་འདུག་ཨ་ནི་སྤེན་པ་ཚེ་རིང་ལགས་འདྲ་བོ་ཆ་མཚོན་པ་ན་ཁོ་རང་ག་བར་འགྲོ་བ་ཡིན་ནའི་ཅིག་པར་དང་ཚང་མ་ལྟ་ཡ་ཡོད་རེད། ཡིན་ན་ད་ལན་ཧེ་ལི་ཕེག་སི་དེ་གནས་ཚུལ་འདི་ཧེ་ལི་ཕེག་སི་སླེབས་ཡིན་ལབ་ན་པར་དེ་མི་འདུག་ཧེ་ལི་ཕེག་སི་དངོས་གནས་ཀྱང་ཧེ་ལི་ཕེག་སི་གནམ་ཐང་ལ་འབྱོར་སོང་ན་པར་ཅིག་ནམ་རྒྱུན་འདུག་རྒྱབ་ཀྱི་རེད། ཁོ་རང་ཁྱེད་རང་ཚོ་ད་ལྟ་སྤེན་པ་ཚེ་རིང་ངོ་དེབ་སྒང་ལ་ནམ་ཕེབས་དང་རོ། ངའི་ལག་རྫུན་ཡིན་ན་ལྟ་དང་རོ། ས་ཆ་ག་བ་ར་ཁོ་རང་གནམ་ཐང་ལ་ཕེབས་སོང་ན་ཅི་ཅི་ཅི་ལ་པར་ཅིག་རྒྱབ་ཀྱི་རེད་རོ། ད་བོད་པའི་གི་ཚོགས་ད་བོད་པའི་གི་སྡེ་ཚན་ཁོར་ཡུག་འགྲོ་བཞིན་པ་ཡིན་ན་མ་སླེབས་སྔོན་ལ་སླེབས་ཀྱི་རེད་ལ་གསལ་བསྒྲགས་ཅིག་བཏང་གི་རེད་རོ། ད་རྣམ་པ་ཚོ་ད་ལྟ་དཔེར་ན་ཁ་སང་འགྲོ་ཡིན་ན་ཧྥ་རན་སི་ལ་ལིར་ལབ་ནས་ཡང་གསལ་བསྒྲགས་ཅིག་འགྲོ་བསྡད་ཀྱི་འདུག་དེ་ནང་བཞིན་བྱས་བྱས་དཔེར་ན་མི་ནི་སོ་ཊ་ལ་ཡང་ག་རེ་ཅིག་ཅིག་ཅིག་བྱས་ལབ་ནས་གསལ་བསྒྲགས་ཅིག་འགྲོ་བསྡད་ཀྱི་འདུག་བོད་པའི་སྤྱི་ཚོགས་དེ་རེད། ད་ཧེ་ལི་ཕེག་སི་བོད་པའི་སྤྱི་ཚོགས་མིན་པ་སོང་ཙང་ད་སླེབས་ཀྱི་རེད། གསལ་བསྒྲགས་དེ་འདྲ་ད་ཡོད་མ་རེད། དེ་ཡིན་ན་ཁོ་རང་གི་འགྲོ་གི་ཡིན་ན་གསལ་བསྒྲགས་དེ་ཡོད་རེད། ད་དངོས་གནས་བྱས་ན་ད་གནམ་ཐང་ལ་ང་སླེབས་ཡོད་ལབ་ཅིག་ད་དགོས་ར། ཧེ་ལི་ཕེག་སི་ལ་འདི་གནམ་ཐང་ལ་པར་དེ་མཐོང་ཡ་མ། ཚོགས་འདུ་ལ་ང་སླེབས་ལབ་ན་གོ་ཡ་ཡོད་མ། ཚོགས་འདུ་ལ་སྐད་ཆ་བཤད་ཡོད་ལབ་ན་པར་ཡོད་མ་རེད། བི་ཌིའོ་ཡོད་མ་རེད། ད་ཡང་འདི་པར་VOA་འདི་ག་ནས་རེད་ཐོན་ལབ་འདི་པར་ལ་རྒྱབ་སྐྱོར་རེད། ད་རྒྱབ་སྐྱོར་བྱེད་ན་མ་བྱེད་ན་འགྲིག་གི་མི་འདུག་འགྲོ་ས་མིན་གྱི་ར། ཨ་ནི་ཟུར་དུ་སླེབས་རྗེས་ཕྱི་བསྒྲགས་མ་བྱས་པའི་མཛད་རིམ་ཅིག་ནང་ལ་བདམས་ཐོན་སྲིད་སྐྱོང་གིས་ཨ་ནི་གཏམ་བཤད་ཅིག་བྱས་ཤག་ལབ་སྟེ་པར་བེད་སྤྱོད་བྱས། པར་ཁོ་ནས་ཡང་ཕྱི་བསྒྲགས་བྱས་ཡི་སྡིངས་ཆ་གི་པར་དེ་བེད་སྤྱོད་བྱེད་ཀྱི་འདུག་སོང་ཙང་དེ་ཚོ་ད་ང་ཚོ་ཅིག་གི་ང་ཚོ་སྤྱི་ཚོགས་ནང་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཚོ་ཐོག་ལ་རྒྱ་ཆེ་མང་ཚོགས་ཡིན་ཡང་ཅིག་དགོངས་པ་བཞེས་དགོས་ཡས་དེ་གལ་ཆེན་པོ། ད་ངས་ཀྱི་རྣམ་པ་ཚོ་འདི་བྱེད་འདི་མ་བྱེད་ངས་VOA་རྫུན་མ་དེ་འདྲ་གལ་ཞུ་གི་མེད་དེ། གང་ལྟར་ཡིན་ན་སྐད་ཆ་གོ་ཡས་ག་རེ་གོ་ཡས་ཡོད་རེད་ཞུ་བ་ན། སྤེན་པ་ཚེ་རིང་གིས་ད་ཧེ་ལི་ཕེག་སི་ནང་ཁོང་ཚོ་ཁ་ལག་ཟ་བསྡད་པའི་སྐབས་སུ་ལ་ད་ང་ཚོ་ཁ་ལག་ཟ་བསྡད་པ་སྐད་ཆ་བཤད་ཡས་དེ་འདྲ་ཞུ་དེ་ཚོ་སྐད་ཆ་བཤད་པའི་གོ་སྐབས་དེ་བྱུང་ཡོད་རེད། ད་དེ་ནི་འདི་གཏམ་བཤད་ནང་ལ་བརྩི་གི་བརྩི་གི་མ་རེད། དེའི་རྣམ་པ་ཚོ་བསམ་བཏང་དགོས་ར། རེད་བ། ཁ་ལག་ཟ་བསྡད་པའི་སྐབས་ད་དཔོན་པོ་ཚོ་ཁ་ལག་ཟ་དགོས་ར་ཇ་འཐུང་དགོས། ད་དེ་འདྲའི་སྐབས་སྐད་ཆ་བཤད་དེ་སྐད་ཆ་བཤད་དེ་ད་ཡང་དེ་གཏམ་བཤད་ནང་ལ་བརྩི་གི་ཡོད་དམ་མེད་ཟེར་དེ་ཚོ་ཡང་སོ་སོ་བསམ་བཏང་ཡ་རེད་བ། ང་འགྲོ་ན་ཁ་ལག་ཟ་བའི་སྐབས་སུ་སྐད་ཆ་བཤད་ཀྱི་འདུག་གཏམ་བཤད་ནང་བརྩི་གི་ཡོད་ན་ཟེར་འདྲ། ད་ང་གཏམ་བཤད་ཞེ་པོ་བྱེད་དགོས། ང་ལས་ཀའི་བར་གསེང་ཡོད་ཚད་ལ་ཁ་ལག་ཟ་བའི་སྐབས་སུ་ངའི་རོགས་པ་མི་སྐད་ཆ་བཤད་བསྡད་ཀྱི་ཡོད། དེ་ཚོ་ངས་གཏམ་བཤད་ལ་བརྩི་གི་ཡོད་ན་ད་དཔེ་ཧ་ཅང་ཐལ་བ། ང་ཚོ་དཔེ་ཆ་ནང་ལ་ཧ་ཅང་ཐལ་བ་ཟེར་ཆགས་འགྲོ་གི་རེད་བ། འདི་ངས་རྣམ་པ་ཚོ་ལ་དེ་རིང་ང་དེ་རིང་འདིར་སླེབས་བྱས་འདི་ཁ་ཐུག་གི་གནས་ཚུལ་འདི་ཅིག་ཞུས་བཞག་ན་བསམ་སོང་ར། ཁ་ཉིན་ཅིག་བརྩེ་བའི་ངའི་ངོ་དེབ་སྒང་ལ་བཞག་བཞག་ཡོད། གནས་ཚུལ་འདི་ཚོ་ག་འདྲ་ག་འདྲ་ཡིན་མིན། བསྟན་འཛིན་ཡེ་ཤེས། Sisur get paid to attend the meeting and our elected president went there privately expense which is our money. ད་དེ་བདེན་པ་འགྲོ་རེད། ཁོ་རང་ག་རེ་བྲིས་བཞག་སོང་། བསྟན་འཛིན་ཡེ་ཤེས་ལགས་ག་རེ་བྲིས་བཞག་ཞུས་པ་ཡིན་ན། སྐུ་ངོ་སྲིད་ཟུར་ཕ་གི་ཕྱིན་པ་རེད་ཟེར་ར། Attend the meeting and ཕྱིན་པ་རེད། Get paid ལབ་དུས་སྒང་ལ་ཨ་ནི་ད་ཕ་གི་ཕྱིན་པ་རེད། སོ་སོ་འགྲོ་སོང་བཏང་ནས་ཕེབས་པ་ར། ཡིན་ནའི་སྐུ་ངོ་སྲིད་ཟུར་ཁ་སང་དེ་བདམས་ཐོན་སྲིད་སྐྱོང་elected president ཕ་གི་ལ་འགྲོ་ཡ་དེ་ཁོ་རང་དེ་private expense which is our money ཟེར་ད་འགྲོ་ཡ་དེ་སྒེར་ཐོག་ནས་འགྲོ་རེད། ཡིན་ནའི་འགྲོ་སོང་དེ་ང་ཚོས་ག་ཅིག་བཏང་རེད་ལབ་དགོས་རེད་ད། ད་དོན་དག་དེ་ཚོ་ག་རེ་བཤད་དགོས་ལབ་ན། སྤྱི་པའི་གི་འགྲོ་སོང་བཏང་ནས་འགྲོ་ཡ་ཕ་གིར་འགྲོ་ཡང་ཕ་གི་ལ་སྒེར་ཐོག་ཡིན་མདོག་མདོག་བྱེད་ཀྱི་འདུག་ཟེར། སྤྱི་པའི་འགྲོ་སོང་བཏང་ནས་འགྲོ་ཡ་ན་མི་སྤྱི་པ་ལ་བརྟེན་ཅིག་དགོས་ར། དེ་མི་འདུག་ཟེར། ད་བསྟན་འཛིན་ཡེ་ཤེས་ལགས་ཡིས་ད་གོ་རྒྱུ་འགྲོ་དེ་དེ་བཏང་དགོས་རྣམ་པ་ཚོ་ར། འདི་ངས་རྣམ་པ་ཚོ་ལ་ཅིག་ཨ་ནི་ཅིག་ཞུ་ན་བསམ། ད་དེ་ནས་ད་ཁ་སང་རེད། ད་ར་ཞོགས་ཀས་རེད་འགྲོ་ཅིག་ང་ལ་ཡང་མི་གཅིག་གིས་བརྙན་ཐུང་དེ་འདྲ་ཞིག་བསྐུར་སོང་ར། བསྐུར་སོང་དེ་མི་དེ་ན་དེ་བརྙན་ཐུང་ནང་ལ་མི་དེ་ཡི་སྐད་ཆ་ཧ་ཅང་ཚབས་ཆེ་བ་དེ་འདྲ་ཞིག་གི་འདུག་སྤྱི་འཐུས་ཚོགས་གཙོ་ལ་ད་རྒྱ་མི་གི་རྒྱ་གུང་ཁྲན་གྱི་ག་རེ་ཟ་ཅེ་ཅིག་རེད་དེ་འདྲ་ལབ་ཀྱི་འདུག་ར། དེ་ཚོ་ངས་རྣམ་པ་ཚོ་ལ་སྤྱན་འབུལ་ཅིག་ཞུ་གི་ཡིན་ར། རྣམ་པ་ཚོ་ཅིག་གཟིགས། ཨ་ནི་མི་དེ་ཁོ་རང་ག་རེ་རེད་ཞུ་བ་ན། སྤྱིར་བཏང་ཁོ་རང་ཆོལ་ཁ་འདྲ་བོ་ན་མདོ་སྨད་རེད། འདི་རེད་ད་ག་རེ་ཟ། ད་གང་ལྟར་སྤེན་པ་ཚེ་རིང་ལ་དཔེ་ཉིས་སྟོང་ཕལ་ཆེར་10་དེ་བ་ནས་དཔེ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་བསྡད་མཁན་དེ་ནི་མི་ཞིག་རེད། ཕལ་ཆེར་ཨོ་སི་ཀྲི་ལི་ཡ་བཞུགས་ཀྱི་ཡོད་བསམ་སོང་། ཁོ་རང་གི་མཚན་དེ། ཨོ་ཁོ་རང་གི་མཚན་དེ་འདི་རེད། ཁ་སང་གླང་ཚང་ཡིན་ན་ལབ་ཚང་ཡིན་གྱི། ད་གླང་ཚང་བེའུ་ཞོན་འདྲ་བོ་ཞིག་སྔོན་མ་དེ་འདྲ་ཞིག་བྲིས་གནང་གི་རེད། ཁོ་རང་གི་མཚན་དེ་ལ་ཡོད། ང་སྒེར་ལ་ཁྱད་མེད་ད་ར། ཡིན་ན་ཁོ་རང་ཁ་སང་ཐད་གཏོང་འདྲ་བོ་ཞིག་སླེབས་ཡོད་པ་འདྲ། མི་གཅིག་ང་སྐད་ཆ་ཆུང་ཆུང་ཞིག་ང་ལ་བསྐུར་བཏང་ཞིག་དེ་ངས་རྣམ་པ་ཚོ་ཅིག་བཏང་བ། མི་དེ་གི་ཚིག་ག་ཚོད་ཞེ་ན་ཚོ་བེད་སྤྱོད་བྱེད་ཀྱི་འདུག་ར། དེ་འདྲའི་བེད་སྤྱོད་དེ་ང་ཚོ་སྤྱི་འཐུས་ཚོགས་གཙོ་ལ་བེད་སྤྱོད་བྱེད་རུང་གི་རུང་གི་མ་རེད། སྤྱིར་བཏང་གི་ད་ཐ་ན་དེ་ཚོ་གི་སྤྱི་འཐུས་ཚོགས་གཙོ་སྐོར་ལ་གཅིན་པ་བཏང་གི་ཡིན་ཞེས་དེ་འདྲའི་གི་ཚིག་དེ་འདྲ་བེད་སྤྱོད་བྱེད་ཡོད་རེད། ཡིན་པ་ཡིན་ན་ད་གཅིན་པ་བཏང་ཡིན་ལབ་མཁན་དེ་ཁོ་རང་སྐྱེ་དམན་བྱས་ད་ཁོ་ད་ལྟ་མཐོང་ཡ་མེད་པ་ཆགས་ཚར་འདུག་ཁོ་རང་དེ་ནས་སློབ་སྐད་འགྲོ་ཞིག་རག་ཡིན་གྱི། ད་ཡིན་ནའི་མི་དེ་ཚོ་ད་སྔོན་མ་ནས་2010་ནས་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་པ་ར་ཅིག་ལ་ད་ལྟ་དོན་གྲུབ་དབང་ཆེན་ལགས་ལ་ཡང་ཅིག་དྲ་རྒྱ་ནང་ལ་སུན་པོ་བཟོས་བསྡད་མཁན་ཁ་ཤས་བྱུང་སོང་། པ་ར་ཅིག་དོན་གྲུབ་དབང་ཆེན་ལགས་ངུ་བྱས་སོང་དེ་མི་གཅིག་དེ་རེད། དེ་ནས་མ་ད་འོན་ཏེ་སྐད་ཆ་བཤད་རྒྱུ་ཞིག་ངས་ཅིག་རྣམ་པ་ཚོ། རྒྱུ་མཚན་ཁག་ཅིག་གི་ཐོག་ནས་མར་བཤད་ཡག་གི་དེ་མོ་ཟིག་ཅིག་ད་ཡིན་ན་རྟག་པར་རེ་ཅིག་བཤད་དེ་ན་ཆོས་ཟིག་མེད་རྒྱུ་འདྲ་ཟིག་རེ་བྱུང་སོང་། དེ་བར་དུ་དེ་ཞིག་ཁོམ་འདྲ་མ་སོང་། ད་གཙོ་བོ་ད་ཆོས་ཟིག་ཡོད་ན་མེད་ན་བསམ་མེད་དེ་འདྲའི་ཟིག་གི་བསྡད་པ་ཡིན་པ། ད་ཉེ་ཆར་ཡང་ང་ཚོ་དགྲ་བོ་ནང་གི་དགྲ་བོ་རེད་པ། སྤྱི་འཐུས་ཚོགས་གཙོ་གི་རྐུབ་བཀྱག་ཐོག་ནས་གུང་ཁྲན་ཏང་གི་ལས་ཀ་བྱེད་མཁན། རྒྱ་དམར་གུང་ཁྲན་ཏང་གི་ལས་ཀ་བྱེད་མཁན། ཨོ་ད་མཁན་པོ་བསོད་ནམས་བསྟན་འཕེལ་ཟེར་དེ་གི་ཡང་གསལ་བསྒྲགས་དེ་བཏང་འདུག་སྤྱི་འཐུས་ཚོགས་དགོས་རེད། སྤྱི་འཐུས་ལྷན་ཚོགས་སྤྱི་ཟླ་12་པའི་ནང་སྤྱི་འཐུས་ལྷན་ཚོགས། ད་དེ་བསམ་བློ་དེ་བཏང་ནས་ཅིག་བསྡད་པ་ཡིན་པ། ད་འདི་མ་ཤེས་པ་ཡིན། འདི་རྣམ་པ་ཚོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད། རྒྱུ་མཚན། ཁོ་རང་ག་རེ་ལབ་ལབ་ན། སྤྱི་འཐུས་ཚོགས་གཙོ་ནང་གི་དགྲ་བོ་ནི་རྒྱ་མི་གུང་ཁྲན་གྱི་ག་ ག་ས་རྒྱ་མི་གུང་ཁྲན་གྱི། ཐོག་ནས་གུང་ཁྲན་ཏང་གི་ལས་ཀ་བྱེད་མཁན། གུང་ཁྲན་ནང་གི་དགྲ་བོ། གུང་ཁྲན་ཏང་གི་ལས་ཀ་བྱེད་མཁན། སྤྱི་འཐུས་ཚོགས་གཙོ་རྐུབ་བཀྱག་སྒང་ལ་ཡོད་མཁན་མཁན་པོ་བསོད་ནམས་བསྟན་འཕེལ་ཟེར་བ་འདི་འདྲ་ལབ་ཀྱི་གདའ། ད་དགོང་དག་ཁོ་རང་ག་རེ་གསུང་གི་རེད་ན། སྤྱི་འཐུས་ཚོགས་གཙོ་བསོད་ནམས་བསྟན་འཕེལ་དེ་ནང་གི་དགྲ་རེད་ལབ་པ་རེད་ད། གཅིག་བྱས། གཉིས་ནས་གུང་ཁྲན་ཏང་གི་ལས་ཀ་བྱེད་མཁན་ལབ་པ་རེད་ད། ཁོ་རང་གི་ལས་ཀ་ག་རེ་བྱེད་ཅེ་ན་སྤྱི་འཐུས་ཚོགས་མཁན་ཡིན་ལབ་ནས་གསལ་བསྒྲགས་ཅིག་བཏང་ཤག་ཟེར་བ་རེད་ད། རྣམ་པ་ཚོ་བསམ་བློ་དེ་བཏང་བ་རེད་ད། སྤྱི་འཐུས་གྲོས་ཚོགས་ཚོགས་མཁན་ཡིན་ལབ་ནས་གསལ་བསྒྲགས་བཏང་ཡས་འདི། གུང་ཁྲན་ཏང་གི་ལས་ཀ་རེད་པས། རེད་བ། གུང་ཁྲན་ཏང་གི་ལས་ཀ་རེད་མ་རེད་དང་པོ་དྲི་བ་འདི་རེད། གཉིས་པ་ལ། སྤྱིར་བཏང་བོད་པ་ནང་ཁུལ་ལ་དགྲ་ལབ་ཡ་དེ་འདྲ་ཡོད་རེད་པས། རེད་བ། ང་ཐད་གཏོང་གི་སྐད་ཆ་བཤད་ནས་མང་པོ་ཕྱིན་སོང་། ད་ལོ་མང་པོ་ཕྱིན་སོང་། ངས་ད་ལྟ་བར་དུ། ངས་དཔེ་དེ་རྒྱ་གར་དང་རྒྱ་གར་གྱི་ཆབ་སྲིད་པ་BJP་ཀོང་རེས་ཞེ་པོ་འཛིང་གི་རེད། ཁོ་ཚོ་སྡིངས་ཆ་ལ་ཁོ་ཚོས་ག་ལབ་རེད། ང་ཚོ་དགྲ་མེད་ད་ལབ་རེད་ར། ཁོ་ཚོ་ཁ་གཏད་ཡིན་ལབ་རེད། ཆབ་སྲིད་ཀྱི་ཤོག་ཁག་ཆབ་སྲིད་ཀྱི་ཕྱོགས་འགལ་ཚོགས་པ་ཟེར་ཞིག་ཏུ་ཁ་གཏད་ཡིན་མ་དགྲ་མེད་ད་ལབ་རེད། དགྲ་དེ་པ་ཀི་སི་ཐན་དང་ད་རྒྱ་མི་རེད་ལབ་རེད། དེ་ནང་བཞིན་ཅིག་ངའི་གི་ནམ་རྒྱུན་ག་ལབ་ཡོད་ཟེར་ན་ང་ཚོ་བར་ལ་ཡ་བསམ་ཚུལ་མི་མཐུན་པ་ལྟ་བ་མི་མཐུན་པ་དེ་གས་དེ་ང་ཚོས་ཀྱི་ཁ་གཏད་བྱེད་ཆོག་རེད་ཟེར་ར། འོས་བསྡུ་སྐབས་སུ་གཅིག་གཅིག་ཁ་གཏད་ཡོད་རེད་ན་ང་ཚོ་དགྲ་མ་རེད་ད་ཟེར་ངས་ནམ་རྒྱུན་ང་དེ་བསམ་བཏང་གོ། ད་ད་ལྟ་ཨ་མདོ་དེ་ག་ལབ་ཡོད་དོ། ནང་གི་དགྲ་བོ་ཟེར་ལབ་ཡོད་དོ། ནང་པ་སངས་རྒྱས་པའི་གི་གཞུང་ནང་ལོགས་ལ་ཡ་ཕྱི་ཡི་དགྲ་དང་ནང་གི་དགྲ་ཟེར་གཉིས་ཡོང་གི་རེད། ཕྱིའི་དགྲ་དེ་ནམ་རྒྱུན་ང་ཚོ་འཇིག་རྟེན་པའི་དགྲ་དེ་རེད། སངས་རྒྱས་པའི་གཞུང་ནང་གི་ནང་གི་དགྲ་དེ་སུ་རེད་ཞུས་པ་ཡིན་ན་དུག་གསུམ་དེ་རེད་ར། འདི་ཡ་ཁ་ས། ནང་གི་དགྲ་བོ་ནང་གི་ཞེ་སྡང་ནང་གི་ཞེ་སྡང་དགྲ་བོ་མ་བཏུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར་ཟེར་ལབ་པ་རེད། དེ་འདྲ་བཞིན་པའི་ཚིག་དེ་ལག་ལེན་སོ་བདུན་མ་ནང་རེད་བ། དབང་ཕྱུག་ཐོགས་མེད་བཟང་པོས་མཛད་པའི་རྒྱལ་སྲས་ལག་ལེན་སོ་བདུན་མ་ནང་ཚིག་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་དཔེ་ཆ་ནང་ལ་ནང་གི་དགྲ་ཟེར་དུས་ཉོན་མོངས་དུག་གསུམ་ལ་སྦྱར་དགོས་རེད། ཕྱི་རོལ་དགྲ་བོ་ཟེར་དུས་ཡོངས་གྲགས་འཇིག་རྟེན་པའི་དགྲ་དེ་རེད། ད་ཆབ་སྲིད་ཀྱི་ནང་ལོགས་ལ་ནམ་རྒྱུན་ལ་ཡ་དགྲ་ཟེར་དུས་ག་ལ་སུ་ལ་སྦྱར་དགོས་ཟེར་ན་རྒྱལ་ཁབ་ཀྱི་དགྲ་དེ་ངེད་ཀྱི་དགྲ་ཡིན་ཟེར་ལབ་དགོས་རེད་བ། དཔེར་ན་རྒྱ་གར་གྱི་དགྲ་རྒྱ་གར་རྒྱལ་ཁབ་ཀྱི་དགྲ་དེ་ཀོང་རེས་ཀྱི་དགྲ། རྒྱ་གར་རྒྱལ་ཁབ་ཀྱི་དགྲ་དེ་BJP་གི་དགྲ་ཡིན་ལབ་དགོས་རེད་མ་གཏོགས་BJP་ཀོང་རེས་ཀྱི་དགྲ་ཡིན་ལབ་དགོས་མ་རེད། ཀོང་རེས་BJP་གི་དགྲ་ཡིན་ལབ་དགོས་མ་ཡིན་ན་ཁོང་ཚོ་ཁ་གཏད་ཡིན་ཟེར་ལབ་དགོས་རེད་ད། Political parties རེད་བ། Different ideology, different thought ག་ལ་ད་ལྟ་གྲུབ་མི་འདྲ་བ་བསམ་ཚུལ་མི་མཐུན་པ་རེད་བ། ད་འདི་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་འདྲ་པོ་ཆ་མཚོན་པ་ཡིན་ན་ང་ཚོའི་དགྲ་དེ་སུ་རེད་ལབ་ན། རྒྱལ་ཁབ་ཀྱི་དགྲ་དེ་ང་ཚོའི་དགྲ་རེད། མི་མང་གི་དགྲ་དེ་ང་ཚོའི་དགྲ་རེད། དེ་མ་གཏོགས་ད་ནང་ངེད་ཀྱི་དགྲ་མ་རེད། རེད་བ། ད་ག་ནང་བཞིན་ད་གཞན་པ་སུ་ཡིན་ནའི་འདི་ངའི་དགྲ་མ་རེད་ད། དགྲ་ཁོ་རང་མ་རེད། ནང་གི་དགྲ་ད་ལ་ཕར་བཞག་དགྲ་ཁོ་རང་མ་རེད། རེད་བ། ཡིན་ན་ཡང་། ད་ལྟ་མི་འདི་ག་ལ་ཡོད་དོ། སྤྱི་འཐུས་ཚོགས་གཙོ་ནང་གི་དགྲ་བོ། གུང་ཁྲན་གྱི་ལས་ཀ་བྱེད་མཁན་ཟེར་དོ། དེ་ཚོ་ད་ལྟ་སྐད་ཆ་བཤད་མཁན་ཁོ་རང་ཡིན་པ་ཡིན་ན་དགུང་ལོ་ཡག་ཟེར་རེད་དོ། ཁོ་རང་ཡང་བསྐྱར་སྐད་ཆ་དེ་ལ་ཁོ་རང་བཀའ་མོལ་དང་ཁོ་རང་དགོངས་པ་ཅིག་བཞེས་བྱས་རོ། ངས་བསམ་ན་ཏོག་ཙམ་ཐལ་ཆ་ཆེ་དྲགས་ཤག་བསམ་གོ་རོ། དྲང་པོ་ཞུས་ན་ད། ཁོ་རང་བསམ་ཚུལ་བཤད་ཆོག་རེད། སྤྱི་འཐུས་ཚོགས་གཙོ་ལ་ཁོ་རང་ཁ་བཏང་ཆོག་རེད། སྤྱི་འཐུས་ཚོགས་གཙོ་གི་ལས་དོན་བྱེད་ཕྱོགས་འགྲིག་གི་མི་འདུག་ལབ་ཆོག་རེད། དེ་དམངས་གཙོའི་རྒྱལ་ཁབ་ནང་འདི་ལབ་ཆོག་ཡས་ཀྱི་ཐོབ་ཐང་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་དེ་ར། དེ་ཡིན་གཅིག་མིན་གཅིག་དགོས་རེད། ང་ཚོ་གི་ཁྲིམས་དཔོན་ལ་ཡིན་པ་ཡིན་ན་ང་ཚོ་ཁ་བཏང་ཆོག་རེད། གཞུང་ལ་ཡིན་ན་ཁ་བཏང་ཆོག་རེད། བདམས་ཐོན་སྲིད་སྐྱོང་ལ་ཁ་བཏང་ཆོག་རེད། བཀའ་ཤག་ཚང་མ་ཁ་བཏང་ཆོག་རེད། བསམ་ཚུལ་བཤད་ཆོག་རེད། སྐྱོན་བརྗོད་བྱེད་ཆོག་རེད་ར། ཡིན་པ་ཡིན་ན་ཡིན། དེ་འདྲའི་ཚིག་ལ་ས་མཚམས་ཤིག་དགོས་ཀྱི་ཡོད་རེད་ད་ར། ས་མཚམས་ཤིག་དགོས་རེད། དེ་ཕལ་ཆེར་འདི་ཁོ་རང་ཨོ་སི་ཀྲེ་ལི་ཡ་ག་པར་བསྡད་ན་ཁོ་རང་གི་བོད་རིགས་ཚོགས་པ་གིས་ཁོ་རང་ལ་ཡི་གེ་བཏང་བྱས་100%འདི་ག་དྲི་བ་ཞིག་བཏང་གི་རེད་བསམ་གྱི་འདུག་ར། ད་ག་ནང་བཞིན་སྤྱི་འཐུས་གྲོས་ཚོགས་ཀྱི་ཐོག་ནས་ཡིན་པ་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ན་ཁོ་རང་ལ་ཡི་གེ་ཞིག་བཏང་བྱས་དེའི་ཐོག་ལ་ཁོ་རང་ལ་གསལ་བཤད་བྱས་ཁོ་ལ་གསལ་བཤད་དགོས་ཀྱི་རེད་བསམ་གྱི་འདུག་བདམས་ཐོན་སྲིད་སྐྱོང་འདྲ་བོ་ཆ་མཚོན་པ་ན་ཁོ་རང་གིས་སྤྱིར་བཏང་བདམས་ཐོན་སྲིད་སྐྱོང་དངོས་གནས་ཅིག་དཔེ་མི་སྲིད་པའི་གི་སོ་སོའི་རྒྱབ་སྐྱོར་བྱེད་མཁན་ལ་སྲུང་སྐྱོབ་བྱས་ལ་ཧ་ལས་པ་རེད། ད་དྲང་པོ་ཞུ་བ་ཡིན་ན། ར་དེའི་བཀའ་དྲིན་གྱིས་ད་ལྟ་བར་དུ་མི་ལ་རང་བཙན་ཐོབ་ཐོབ་མེད་ཚོ་མཐར་འགྲོ་དེ་ར་ཚིག་གཅིག་ལབ་མཁན་མི་འདུག་བ། ཆོས་བརྒྱུད་ཀྱི་བླ་ཆེན་ཡོངས་རྫོགས་ལ་སྐུར་བ་འདེབས་འགྲོ། རྒྱལ་བ་རིན་པོ་ཆེ་ལ་མི་ལ་རང་བཙན་སྐུར་བ་འདེབས་འགྲོ་གི་རེད། སྐུར་བ་ད་སྐུར་བ་དེ་ཚིག་མ་ར་ད་བེད་གང་ད་སྡིག་པ་རང་བཙན། ཡིན་ན་དེ་གི་དེ་ལ་དཔེ་མི་སྲིད་པའི་བདམས་ཐོན་སྲིད་སྐྱོང་སྲུང་སྐྱོབ་ཡག་པོ་བྱས་ནས་བཞག་ཤེས་ཡོད་རེད། ད་དེ་གི་ཆབ་སྲིད་ནང་ལ་དེ་ཚོ་འགྲོ་གི་ཡོད་རེད། ད་སོ་སོ་ལ་འོས་ཤོག་བླུག་མཁན་ནས་སྲུང་སྐྱོབ་བྱས་ཏེ་ཁྲིམས་ཐོག་ནས་ཆོག་གི་ཡོད་མ་རེད། ད་ཡིན་པ་ཡིན་ནའི་ད་ཆབ་སྲིད་ནང་ལ་དེ་འདྲ་འགྲོ་གི་ཡོད་རེད། ད་ང་ཚོའི་ཆབ་སྲིད་ནི་ད་ཡིན་པ་རེད་བ། བཤད་མི་དགོས་པ་བྱས། ཡིན་པ་ཡིན་ན་ད་ལྟའི་སྐད་ཆ་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། དམིགས་བསལ་གྱིས་ང་ཚོའི་སྤྱི་ཚོགས་འདྲ་བོ་ཡིན་ན་གྲོས་ཚོགས་དབུས་སུ་བཞག་པའི་མང་ཚོགས་ཅིག་རེད་བ། གྲོས་ཚོགས་དབུས་སུ་བཞག་པའི་མང་ཚོགས་ནང་ལ་གལ་ཆེ་ཤོས་དེ་གྲོས་ཚོགས་རེད་བ། གྲོས་ཚོགས་ནང་གི་གལ་ཆེ་ཤོས་དེ་ཚོགས་གཙོ་ཚོགས་གཞོན་རེད། ཚོགས་གཞོན་འདྲ་བོ་ཆ་མཚོན་པ་ཡིན་ན་ང་ཚོ་སྔོན་མ་བོད་རྒྱལ་ལོ་ལབ་ཆོག་གི་རེད་མ་རེད་དྲི་བ་བཏང་པའི་སྐབས་སུ་ང་ཚོས་ཀྱིས་ཁ་བཏང་ཡོད་རེད། སྐྱོན་བརྗོད་བྱས་ཡོད་རེད། ནམ་རྒྱུན་ང་ཚོས་སྐད་ཆ་བཤད་པའི་སྐབས་སུ་ཚོགས་གཞོན་མཆོག་ཚོགས་གཙོ་མཆོག་ སྤྱི་འཐུས་རྣམ་པ་ཚོ་ཡིན་ན་བཀུར་འོས་སྤྱི་འཐུས་ལབ་མ་གཏོགས་བློ་བཟང་ཕན་བདེ་ཟེར་འགྲོ་བ་དེ་འདྲ་ད་དེ་དོན་ས་ད་ཟླ་བ་ཚེ་རིང་ཟླ་བ་ཕུན་སྐྱིད་ང་དེ་འདྲ་ལབ་གི་མེད། ད་ག་དུས་ནས་བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་བཀུར་འོས་སྤྱི་འཐུས་ཟླ་བ་ཚེ་རིང་ཟེར་ཞིག་དེ་གུས་ཞབས་དང་ལྡན་པའི་ཐོག་ནས་ར། བསམ་ཚུལ་མི་མཐུན་ཡིན་ནའི་ད་ལྟ་མི་དེའི་སྐད་ཆ་བཤད་མཁན་ཧ་ཅང་ཐལ་ཆ་ཆེ་དྲགས་ཤག་བསམ་སོང་ར། དེ་འདྲའི་གི་ཚོར་བ་རྣོན་པོ་ཡོད་མཁན་མི་ཞིག་ཡིན་པ་ཡིན་ན་ཆབ་སྲིད་ནང་ལ་མ་འཛུལ་ན་ཡག་པོ་ཡོད། ད་ལྟ་འདི་ངས་འདི་ནང་མོལ་སྐད་ཆ་ཡིན་ར། ཆབ་སྲིད་ནང་ལ་འཛུལ་ཡས་ལ་ཚོར་བ་རྣོན་པོ་དེ་ཡོད་ན་བེད་སྤྱོད་ཡོད་མ་རེད། ཆབ་སྲིད་ནང་ལ་འཛུལ་ན་ཀླད་པ་དགོས་ཀླད་པ། སོ་སོ་ལ་ཀླད་པ་ལས་ཀ་བྱེད་ཉུང་ཉུང་བྱེད། ཚོར་བ་ལས་ཀ་བྱེད་མང་པོ་ཕྱིན་པ་ཡིན་ན་ཆབ་སྲིད་ནང་ལ་མ་འཛུལ་ན་ཡག་པོ་ཡོད་རེད་ཟེར་ངས་འདི་བསམ་གོ་ཞུ་གི་ཡོད་ད་ར། ཁ་སང་ཆབ་སྲིད་ནང་ལ་འདྲ་མི་འདྲ་ཡོང་གི་རེད། མི་དེ་གི་དེ་ཏག་ཏག་བསྡད་ཀྱི་མི་འདུག་བ། འདི་ངས་དེ་རིང་ངས་ཐད་གཏོང་འདི་གི་རྣམ་པ་ཚང་མ་ལ་ངོ་སྤྲོད་ཡིན་ར། སོ་སོ་བསམ་ན་ར། སྤྱི་འཐུས་ཚོགས་གཙོ་གཅིག་ལ་ང་ཚོ་ཡི་ནང་གི་དགྲ་བོ་རྒྱ་གུང་ཁྲན་ལས་ཀ་བྱེད་མཁན་ཟེར་ལབ་ན་འགྲིག་གི་འགྲིག་མ་རེད། ད་ཡང་སྤྱི་འཐུས་ཚོགས་གཙོ་གི་ཕྱག་ལས་གནང་སྟངས་གཅིག་ལ་བལྟ་ནས་རྒྱ་གུང་ཁྲན་བྱེད་སྟངས་རྒྱ་གུང་ཁྲན་གྱི་ད་ལས་ཀ་བྱེད་མཁན་ཡིན་པའི་དོགས་པ་ཡོད་ལབ་ན་འགྲིག་གི་རེད་ད། དོགས་པ་ཟ་ཆོག་རེད། རེད་བ། དཔེར་ན་བཀུར་འོས་སྤྱི་འཐུས་བློ་བཟང་ཕན་བདེ་ལགས་ཀྱིས་སྔོན་མ་གྲོས་ཚོགས་ནང་ལ་ག་རེ་གསུངས་པ་རེད་ཞུས་པ་ཡིན་ན། སྤེན་པ་ཚེ་རིང་གི་གནང་སྟངས་ཁ་ཤས་ཅིག་ལ་བལྟས་ནས་ལག་པ་རྒྱབ་ལོགས་ལ་རི་ཕར་ཕྱོགས་ཀྱི་ལག་པ་དེ་ནས་མེད་འགྲོ་བསམ་པའི་དོགས་པ་ཟ་ཡོང་གི་འདུག་གསུངས་ཡོད་ར། དོགས་པ་ཟ་ཆོག་སུས་བཀག་ཐུབ་རེད། ད་ལྟ་མི་དེ་ཐག་ཆོད་ནས་ལབ་ཀྱི་འདུག་ནང་གི་དགྲ་བོ། རྒྱ་གུང་ཁྲན་ལས་ཀ་བྱེད་མཁན་ཟེར་པའི་ཐག་ཆོད་ནས་ལབ་ཡོང་གི་འདུག་ཐག་ཆོད་ཡོད་ལ་སྐད་ཆ་བཤད་པ་ལ་དཔང་རྟགས་དགོས་རེད་ད། དཔང་རྟགས་མེད་ན་ཐག་ཆོད་ནས་སྐད་ཆ་བཤད་ཡོད་མ་རེད་ད། ཡང་མིན་ན་དོགས་པ་བཤད་དགོས་རེད་བ། དེ་ཚོ་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ཡང་མིན་ན་ནམ་རྒྱུན་ད་སོ་སོ་མགོ་སྦས་ཁ་བྱང་སྦས་མིང་སྦས་མགོ་སྦས་ནས་སྐད་ཆ་བཤད་མཁན་ཞིག་འདུག་དེ་ཚོ་ཡིན་ན་ད་ཁོ་གནས་ཚུལ་ཁག་ཁག་རེད། ཁོ་རང་ར་ཁོ་རང་གི་བློ་ཁོག་རྩ་བ་ཡིན་ན་མེད། མི་འདྲ་མི་འདྲ་པར་རྐུ་མ་རྒྱབ་མིང་རྫུན་མ་བཞག་འདི་འདྲའི་ཊེ་ལི་གྷ་རམ་ནང་ལ་དེ་འདྲ་ཁ་ཤས་ཡོད་རེད། པར་རྫུན་མ་མིང་རྫུན་མ་ས་ཆ་རྫུན་མ་བཞག་ནས་མི་འདྲ་མི་འདྲ་པར་རྫུན་ཕར་བཟོས་ཚུར་བཟོས་བཏང་བསྡད་མཁན་དེ་འདྲ་ཕྱོགས་གཉིས་ཀའི་ནང་ལ་ཡོད་རེད་ར། དེ་ཚོ་ད་ཁོ་རང་གནས་ཚུལ་ག་ད་ལྟ་འགྲོ་བས་ན་གདོང་པ་སྟོན་ནས་སྐད་ཆ་བཤད་ད། གདོང་པ་སྟོན་ནས་སྐད་ཆ་བཤད་ན་དེ་འདྲའི་གི་ཧམ་བཤད་དེ་འདྲ་མ་བྱེད་ན་ཡག་པོ་ཡོད་རེད་བསམ་གི་འདུག་ར། ཨ་ནི་ཁ་ཤས་ཀྱིས་དེང་སང་སྤྱི་འཐུས་གྲོས་ཚོགས་ཚོགས་ཡ་དེ་ད་དེང་སང་ཡང་སྐད་ཆ་གསར་པ་རེད་ད། པོར་པ་གན་ཌ། ད་རྒྱ་མི་གི་རྔན་པ་འགྲོ་བཞིན་ད་རྒྱ་མི་གི་དགོས་ཡ་གི་ལས་ཀ་འགྲོ་བཞག་སྤྱི་འཐུས་གྲོས་ཚོགས་ཚོགས་རྒྱུ་ཡོད་མ་རེད་ལབ་ཀྱི་འདུག་ཨ། རེད་བ། སྤྱི་འཐུས་གྲོས་ཚོགས་ཚོགས་ཡ་ཡོད་མ་རེད་ཟེར་ད། ད་དེ་ཚོ་སྐད་ཆ་ག་རེ་བཤད་ཡོད་ངས་མགོ་སྐྱེ་ཚོད་ཀྱི་མི་འདུག་ར། སྤྱི་འཐུས་གྲོས་ཚོགས་ད་ལྟ་བརྗོད་སྐྱོང་བྱས་ལྷག་བསྡད་ཡོད་ར། དང་པོ་ཡང་ང་ཚོ་འདི་ཧ་གོ་དགོས་ར། སྤྱི་ཟླ་9པའི་གྲོས་ཚོགས་དེ་ག་རེ་ཚོགས་དགོས། སྤྱི་ཟླ་3པའི་ནང་ལོགས་ལ་ང་ཚོ་སྔོན་རྩིས་ཅིག་གཏན་འབེབས་བྱེད་དགོས། སྔོན་རྩིས་ཟེར་ནས་ད། ད་ལོ་ལོ་འདི་ནང་འཆར་གཞི་དེ་འདྲ་དེ་འདྲ་དེ་འདྲ་ཡོད་ཡོད། ད་པེ་ཤག་མང་ཤོས་ཚང་མ་ཞུ་དགོས། འདི་སྤྱི་ཟླ་3པའི་སྒང་ལ་ཞུ་དགོས། སྤྱི་ཟླ་9པ་ནང་ལ་ག་རེ་བྱེད་དགོས་ལབ་ན། ཁ་སང་སྔོན་མ་སྤྱི་ཟླ་3པ་ལ་འགྲོ་སོང་ཞུས་བཞག་ཡ་འདི་ད་བཏང་འདུག་བཏང་མི་འདུག་ལྟ་ཡ་ཡོད། འདི་སྤྱི་ཟླ་9པ་ནང་ལ་བྱེད་དགོས། ཁ་སང་སྤྱི་ཟླ་9པ་ནང་ང་ཚོ་གྲོས་ཚོགས་ཉི་མ་གསུམ་ཡིན་ན་བཞི་ཉི་མ་ཚོགས་ཐུབ་ཡོད་མ་རེད། ག་ཟེར་ན་སྨོན་ལམ་དང་གྲོས་ཚོགས་ནང་ལ་རྒྱ་མི་སོ་པ་འདུག་ལབ་རེད་བ། གྲོས་ཚོགས་ནང་ལ་རྒྱ་མི་སོ་པ་ཡོད་ན་ཚོགས་ཐུབ་ཀྱི་མ་རེད་བ། རྒྱ་མི་སོ་པ་ཡོད་སའི་ཁོར་ཡུག་ཅིག་ནང་ང་ཚོ་སྐུ་ངོ་སྤྱི་འཐུས་རྣམ་པ་ཚོ་ག་འདྲ་སེ་བསྡད་དགོས་རེད། ང་ཚོ་རྒྱལ་ཁབ་ཅིག་གི་རྩ་ཁྲིམས་གཏན་འབེབས་བྱེད་ས་མ་རེད་བ། དེ་འདྲ་ཡིན་དུས་ང་ཚོ་དཀའ་ངལ་དེ་འཕྲད་པ་རེད། དཀའ་ངལ་དེ་འཕྲད་པ་རེད། ད་ད་ལྟ་ད་དེའི་གྲོས་ཚོགས་དེ་བརྗོད་སྐྱོང་བྱས་ད་ལྷག་བསྡད་ཡོད་རེད་ད། རེད་བ། རེད་བ། དེ་ལྷག་བསྡད་ཡོད་རེད་ད། ད་ལྟའི་གྲོས་ཚོགས་ཡར་ཚོགས་ཡ་དེ་ག་རེ་རེད་ལབ་ན། མི་མང་གི་པེ་ཤག་མི་མང་ལ་ད་མི་མང་ལ་བརྟེན་ནས་བྱུང་བའི་པེ་ཤག་མི་མང་གི་ལག་ནས་བྱུང་བའི་པེ་ཤག་མི་མང་གི་ཆེད་དུ་བཏང་འདུག་མི་འདུག་དེ་བཏང་ཡ་གི་གྲོས་ཚོགས་དེ་ཚོགས་དགོས་རེད། དེ་ཚོགས་ཀྱི་མེད་ལབ་ན་ད་ག་ལབ་དགོས་རེད། ཡང་ཅིག་མིན་ན་གྲོས་ཚོགས་ཚོགས་པ་ཡིན་ན་ཡང་སྤེན་པ་ཚེ་རིང་དྲི་བ་བཏང་གི་རེད་བ། དྲི་བ་བཏང་དུས་དར་ནག་ཚོ་ད་བཟོད་ཀྱི་ཡོད་མ་རེད་བ། ད་དེ་ཅིག་ད་ཞེད་ཀྱི་ཡོད་ཀྱི་རེད། དྲང་པོ་བཤད་ན་དེ་རེད་བ། གཞན་པ་ག་རེ་བྱས་ནས་སྤྱི་འཐུས་གྲོས་ཚོགས་ཚོགས་མེད་ལབ་དགོས་རེད། རེད་བ། ཁ་ཤས་ཀྱིས་སྨོན་ལམ་མཐར་ཕྱིན་དཀའ་བོ། སྨོན་ལམ་མཐར་ཕྱིན་དཀའ་བོ་བཟོས་ཞེས་གྲོས་ཚོགས་ཚོགས་དགོས། སྨོན་ལམ་མཐར་ཕྱིན་དཀའ་བོ་ཡིན་པ་རེད་ད། སྨོན་ལམ་མཐར་ཕྱིན་དཀའ་བོ་བཟོས། སྨོན་ལམ་མཐར་ཕྱིན་ལ་ཁྱེད་རང་ཚོ་དར་ནག་ཁྱེད་རང་ཚོ་ཚོན་ནག་པོ་བྱོས་འབད་བརྩོན་བྱས་པ་རེད་ནི་ཁུངས་འཁྱོལ་མ་སོང་བ། མཐའ་མ་དེ་ག་ལ་ངས་སྤུ་གུ་རྩེད་མོ་ནང་བཞིན་རྩེས་པ་ཡིན་ཅེས་ལབ་བཞག་སོང་བ། ངས་སྤུ་གུ་རྩེད་མོ་ནང་བཞིན་ལབ་པ་ཡིན་ཟེར། ཁྱེད་རང་དེ་འདྲ་མེད་སྨོན་ལམ་ཡོད་ཟེར་ཁུངས་འཁྱོལ་མ་སོང་བ། རྩིས་བཏང་ན་དངོས་གནས་རྩིས་ཕ་ལྕགས་རྩིས་རང་བཏང་ད་ཕ། བར་བ་ད་ཡ་མེད་ཞིག་བཏང་ད་ཕ། དེ་བཏང་ཐུབ་མ་སོང་བ། ད་ངས་བཀུར་འོས་སྤྱི་འཐུས་མཚན་འབོད་ཀྱི་མེད་ར། གུས་ཞབས་ཡོད། དངོས་གནས་ཅིག་མི་ནག་པོ་བཟོ་མཁན་འགྲོ་ན་ལྕགས་རྩིས་རང་བཏང་ད་ཕ། ང་ལ་ཡང་ལྕགས་རྩིས་བཏང་འབད་བརྩོན་ཆེ་རེད། ང་ནེ་པ་ལི་རེད། འབད་བརྩོན་ཆེ་རེད། ད་ནེ་པ་ལི་དངོས་གནས་ད་ལྟ་ཁོ་རང་ཚོ་ནང་ལ་ཐོན་ཡོང་གི་འདུག་བློ་བཟང་དབང་རྒྱལ་ཅིག་ད་ལྟ་ཕྱེད་ཀ་བོད་པ་མ་རེད་དོ། ད་ད་ལྟ་ནམ་རྒྱུན་དྲ་རྒྱ་སྒང་ལ་སྨྱོ་བསྡད་མཁན་ཚོ་ད་ཕྱེད་ཀ་བོད་པ་མ་རེད་དོ། རེད་ད། ང་ལ་སྔོན་མ་ནེ་པ་ལི་རེད། དར་ནག་གི་འབད་བརྩོན་ཞེ་དྲག་ཆེ་ཡོད་རེད། ཡིན་ན་ཁུངས་འཁྱོལ་ཡོད་མ་རེད། རེད་བ། གནས་ཚུལ་འདི་རེད་ད། སོང་ཙང་ད་ནས་གྲོས་ཚོགས་ཚོགས་ཡ་དེ། སྨོན་ལམ་མཐར་ཕྱིན་གཙང་མ་བྱས་ཞོག་གོ་མ་ད། སྨོན་ལམ་མཐར་ཕྱིན་གཙང་མ་རེད་ད། རེད་བ། གྲོས་ཚོགས་ག་ཅིག་ཚོགས་པ་ཟེར་ན་དེ་སྤྱི་ཟླ་9་པ་ནང་ལ་ད་ལྟ་རྩིས་ཁྲ་མང་པོ་ཞིག་ལྷག་བསྡད་ཡོད། འདི་ད་ལྟ་མཇུག་སྐྱོང་བྱེད་དགོས་རེད་དེ། སྤེན་པ་ཚེ་རིང་ཁོ་རང་ཡིན་ན་འདི་རྩིས་ཁྲ་དེ་འབེན་འགྲོ་མཁན་ཚོ་འགྲོ་གི་ཡོད་མ་རེད་བ། ཁྱེད་རང་ཚོ་འདྲ་བ་ཡིན་པ་ཡིན་ནའི། ཁྱེད་རང་ཚོ་མིག་བཙུམ་ནས་འོས་ཤོག་བླུགས་ཡོད་མི་དེ་གི་རྩིས་ཤིག་ད་རྒྱག་དགོས་ཀྱི་ཡོད་ར། གྲོས་ཚོགས་ལ་བརྒྱ་ཆ་མང་ཚོགས་ལ། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་མི་འབུམ་གཅིག་དང་ད་སྟོང་ཕྲག་30་40་ཡོད། འདི་ནང་ལ་ཁོ་ལ་འོས་ཤོག་མི་ཁྲི་གསུམ་མང་ཞིག་བླུགས་ཡོད་མ་རེད་ད། འདི་ལྷག་མ་ནི་ཁོ་ལ་འོས་ཤོག་བླུགས་ཡོད་མ་རེད་བ། འདི་ལྷག་མ་ལ་འགན་ཞིག་ལན་ཞིག་རྒྱག་དགོས་ད། ཁྱེད་ཚོ་ད་ལན་རྒྱག་དགོས་ཡོད་ཀྱི་མ་རེད། རེད་བ། ཐ་ན་ཁྱེད་རང་ཚོ་ད་སྤེན་པ་ཚེ་རིང་ལན་རྒྱག་དགོས་ཀྱི་ཡོད་ཀྱི་མ་རེད་ལ། སྤེན་པ་ཚེ་རིང་གིས་རྒྱབ་ཏུ་ཁོ་མ་ཁྱེད་རང་ཚོ་ད་མིག་བཙུམ་བྱེད་ཀྱི་རེད་བ། ཡིན་ཤག་ཤག་ཟིན་འགྲོ་བསྡད་ཀྱི་རེད་བ། ང་ཚོ་མིག་གདངས་མཁན་གྲས་རེད། ག་རེ་མཐོང་ང་ཡོད་བ་དེ་མཐོང་སོང་ལ། མཐོང་མ་ན་མཐོང་མ་སོང་ལབ་ཀྱི་རེད། རེད་བ། དེ་འདྲ་ཡིན་དུས་ལན་རྒྱག་དགོས་ཀྱི་རེད་བ། དེ་ག་བ་བྲོས་འགྲོ་ཡ་མེད་ནི། ཁ་ཤས་ཀྱིས་ཅིག་མགོ་མ་ཚོས་པ་ཅིག་གྲོས་ཚོགས་ཚོགས་པའི་གྲལ་ལ་ག་རེ་ཡོད་རེད། སྤྱི་ཟླ་3་པ་སྒུག་ན་འགྲིག་གི་དེ་འདྲའི་བྲིས་མཁན་དེ་འདྲས་འདུག་འདི་ངོ་དེབ་ནང་། ད་དེ་ཚོ་ད་མ་ཤེས་མཁན་དེ་འདྲས་ར། བོད་ཡིག་འདི་ད་བོད་ཡིག་འདི་སུས་བོད་ཡིག་ནས་གང་ཞིག་ཐོན་མི་སམ་བྷོ་ཊ་བོད་ཡིག་འདི་ནི་མར་ཤར་བ། བོད་ཡིག་འདི་གང་ཞིག་ག་ནས་ལས་འོག་ལུས་འདི་བ་ནས་ཀླད་ཀྱི་བོད་ཡིག་འདི་འདྲས་བྲིས་ཤེས་ཡོད་བྲིས་ཡོད་གོ་ར། ཨ་ནི། ད་ནི་ལ་འདི་ཚེ་བརྟན་ཆོས་སྒྲོན་ལགས། Trying to draw blood in ocean of milk. འོ་མའི་རྒྱ་མཚོ་ཁྲག་གི་ཐིགས་པ་རྒྱག་པ་རེད། ད་དེ་འདྲ་ད་གང་ཤེས་ར་ག་ད་མ་ད། ད་ཚིག་ཤེས་ན་ཚ་བོ་འདི་ད་ང་ལབ་ཕོད་ས་མ་རེད་གང་ད། དེ་ཚོ་གྲོས་ཚོགས་ཚོགས་བར་ད་རྣམ་པ་ཚོ་ལ་གྲོས་ཚོགས་ཚོགས་ཐུབ་མ་ཐུབ་ཟེར་ཡོང་གི་ཡོད་རེད། གྲོས་ཚོགས་ཚོགས་ཐུབ་མ་ཐུབ་ཟེར་ད་ཕར་འགྱངས་བྱེད་ཟེར་དེ་ཡོང་གི་ཡོད་རེད། ཡིན་ན་ཚོགས་བར་ད་ཐར་ས་དེ་འདྲ་སྐད་ཡོད་མ་རེད་ད། དེ་འདྲའི་ཐར་དགོས་ཟེར་ན་དང་པོ་ནས་ལངས་རྒྱུ་ཡོད་མ་རེད། ངས་ཚང་མ་ལབ་ཡོད་ད། སྤྱི་འཐུས་ཡིན་ནའི་གྲོས་ཚོགས་ཚོགས་མཁན་མ་འགྲོ་ན་སྤྱི་འཐུས་ལངས་རྒྱུ་ཡོད་མ་རེད། གྲོས་ཚོགས་ཚོགས་མཁན་གྲོས་ཚོགས་ནང་ལ་ལན་རྒྱག་མཁན་འགྲོ་གི་མེད་ན་བཀའ་བློན་ལ་ལངས་རྒྱུ་ཡོད་མ་རེད། སྲིད་སྐྱོང་ལ་ལངས་རྒྱུ་ཡོད་མ་རེད་ད། ཨུ་ཚུགས་རྒྱག་མཁན་མེད་ཨ། ད་འདི་སྲིད་སྐྱོང་ལ་ཁོ་རང་ཡང་ལངས་རྒྱུ་རེད་ཨ། ད་ནི་དུས་ཚོད་དེ་ལ་སུས་ལངས་རྒྱུ་རེད་ཁོ། སྤེན་པ་ཚེ་རིང་སུ་གང་ལངས་རྒྱུ་མ་ཁོ་རང་ལངས་རྒྱུ་རེད་བ། བཀའ་ཟུར་རྒྱ་རི་སྒྲོལ་མ་ཡིན་ན་མོ་རང་ལངས་རྒྱུ་རེད། ཨ་ད་ག་རེ་འདི་ཀ་རྡོ་ལ་ཡིན་ན་ཁོ་རང་བཞེངས་རྒྱུ་རེད་ཡ། ད་རེ་བ་རྒྱག་མཁན་གཅིག་གཉིས་ཟུར་དུ་ཡོད་རྒྱུ་རེད། སྤེན་པ་ཚེ་རིང་ལ་སྐུ་ངོ་བཞེངས་ན་ཡག་པོ་འདུག་ལབ་ཡོད་རྒྱུ་དེ་མཐའ་མའི་ཐག་གཅོད་སོ་སོ་རང་གིས་བྱེད་དགོས་རེད་བ་ནི། ང་ཡ་གཅིག་ལངས་བྱས་བོད་པའི་རྩ་དོན་བྱས་གཅིག་འཇོན་ས་རེད། གྲོས་ཚོགས་ནང་སྤྱི་འཐུས་45་ངེད་ཀྱིས་ལན་ཐེབས་ཀྱི་རེད། མང་ཚོགས་ཀྱི་འདོད་པ་སྐོང་ཐུབ་ས་རེད། ང་མང་ཚོགས་ཀྱི་ཆེད་དུ་ངས་དཀའ་ལས་བརྒྱབ་ནས་འགྲོ་ཐུབ་ས་རེད། གནམ་གྲུ་ནང་ལ་འགྲོ་དགོས་ཀྱང་གྲུ་གཟིངས་ཤིག་ནང་འགྲོ་དགོས་ན་ཊ་རག་ནང་སེ་གལ་ག་བར་འགྲོ་དགོས་ན་ངས་འགྲོ་ཐུབ་ས་རེད། དེ་འདྲའི་གི་ཅིག་སོ་སོ་རང་གིས་རང་ལ་སྐུལ་ལྕག་ཅིག་བརྒྱབ་བྱས། རང་གིས་རང་ལ་འཆར་གཞི་ཅིག་བཟོས། རང་གིས་རང་ལ་སློབ་གསོ་ཅིག་བརྒྱབ་བྱས་ཐག་གཅོད་ཅིག་བྱས་ནས་སླེབས་རྒྱུ་རེད་མ་གཏོགས། གྲོས་ཚོགས་ཚོགས་ཀྱིན་ལ་དུས་སྐོར་བྲོས་ར་ཞིག་བྲོས། ཕར་ར་ཞིག་བྲོས། ཨ་རི་ར་ཞིག་བྲོས། ཁེ་ན་ཌ་ར་ཞིག་བྲོས། དེ་ཡོང་གི་མ་རེད་བ། དེ་འདྲས་རེད་བ། དེ་ང་ཚོ་དཔྱ་ཁྲལ་ལག་དེབ་སྤྲད་དགོས་རེད་བ་ནི། རྟག་པར་རེ་ཅིག་རང་བཙན་ལག་དེབ་འཁྱེར་ཤོག་འཁྱེར་ཤོག་གསལ་བསྒྲགས་བྱེད་ཀྱི་ད་བོད་རིགས་ཚོགས་པ་ཡོད་ཚད་ཀྱི་འདུག་བ། གསལ་བསྒྲགས་བཏང་འགྲོ་བསྡད་ཀྱི་འདུག་ང་ཚོ་རང་བཙན་ལག་དེབ་ཀྱི་ད་རང་བཙན་ལག་དེབ་ལབ་ན་ག་རེ་ལབ་ན་གང་ལྟར་འདི་པེ་ཤག་དེ་ང་ཚོ་སྤྲད་དགོས་ཡོད་དུས་ང་ཚོ་གི་ང་ཚོ་ཡི་དྲི་བ་བཏང་ཡ་ང་ཚོ་ཐོབ་ཐང་དེ་ཡོད་རེད་ད། རེད་བ། ད་ལྟ་ཡིན་ན་ང་ཚོ་ཞི་ཅིན་ཕིང་ལུང་པ་ལ་ང་ཚོ་བསྡད་ཡོད་མ་རེད། རེད་བ། འདི་རྒྱ་མི་གི་ལྟ་བ་དེ་དེ་འཁྱེར་ཡོང་རྒྱུ་ཡོད་མ་རེད་རྣམ་པ་ཚོས་རེད་བ། ཕྱོགས་གཅིག་ནས་ཅིག་ག་ལབ་དགོས་རེད། བོད་པ་ཡིན་ལབ། རྒྱལ་བ་རིན་པོ་ཆེ་གི་དགེ་ཕྲུག་ཡིན་ལབ། ཅིག་ནང་པ་སངས་རྒྱས་པ་ཡིན་དུས་མིག་ཚུམ་ཚུམ་བླ་མ་ཡོད་ཚད་དབང་ཡོད་ཚད་འཚང་ཁ་ར་ཞིག་བརྒྱབ་རེད་བ། བླ་མ་ཅིག་སླེབས་ཤག་ལབ་པའི་འཚང་ཁ་རྒྱབ་རྐྱང་རེད། བླ་མ་དེ་གི་ཆོས་བརྒྱུད་ག་བ་རེད་ཤག་དེའི་དབང་ལུང་མན་ངག་ག་འདྲས་རེད་ཤག་བླ་མ་དེ་རྒྱབ་ལྗོངས་ཀྱི་སློབ་སྦྱོང་ག་འདྲས་ག་འདྲས་བྱས་ཤག་རྒྱུན་ལྡན་གྱི་སྤྱོད་པ་ག་འདྲས་ག་འདྲས་ཁྱོན་ནས་མ་ལྟ་བ་ཅིག་འཚང་ཁ་བརྒྱབ་ནས་འགྲོ། རེད་བ། དེ་བྱེད་དུས་ད་ཆོད་སེམས་དགའ་རོགས་ཡོད་པའི་སྐད་ཆ་རེད་བ། ད་སོ་སོའི་བསམ་ཚུལ་སྒང་ལ་སླེབས་དུས་སྐབས་ལ་ནི་ཚོགས་གཙོ་སྐོར་ལ་གཅིན་པ་བཏང་གི་ཡིན་ལབ། ཚོགས་གཙོ་ལ་གྲྭ་པའི་གི་ཞེ་པོ་ཞེ་པོ་ཆ་མེད་ན་གྲྭ་པའི་མཐོང་ཅིག་ད་དགོས་ཀྱི་རེད་བ། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལ། སྤྱི་འཐུས་ཚོགས་གཙོ་བསོད་ནམས་བསྟན་འཕེལ་ལ་ད་ཁྱེད་རང་ཁོང་རྙིང་མའི་ཆོས་བརྒྱུད་མ་སོང་རྙིང་མ་ལ་དགའ་ན་ར་མ་དགའ་ན་ཁྱད་པར་ཁྱད་ཡོད་མ་རེད་དེ། ཡིན་ནོ་ཡིན་ཁམས་པ་ཡིན་ཁོ་ཁམས་པ་ཡིན་པ་སོང་ན་ཁམས་པ་ལ་མ་དགའ་ན་མ་དགའ་ཁྱད་པར་ཡིན་ན་ཁོ་སྤྱི་འཐུས་ཚོགས་གཙོ་ཡིན་པ་དང་གྲྭ་པ་ཡིན་པའི་དགེ་སློང་རྣམ་པར་དག་པ་ཡིན་པའི་ཐོག་ནས་དགྲ་ལས་ཚིག་དེ་འདྲ་དེ་བེད་སྤྱོད་བྱེད་རུང་གི་མ་རེད་བ། དྲང་པོ་ཞུས་ན་རེད་བ། དཔེར་ན་སོ་སོ་མཁན་པོ་བསོད་ནམས་བསྟན་འཕེལ་འདྲ་བ་ནི་ཆོས་བརྒྱུད་རྙིང་མ་ཡིན་དགོས། ད་ཁྱེད་རང་རྙིང་མ་ལ་མ་དགའ་བ་ཆགས་བཞག་བཞག་ཁོང་ཁམས་པ་ཡིན་པ་སོང་ན་ཁམས་པ་ལ་མ་དགའ་བ་ཆགས་བཞག་བཞག་ཡིན་པ་ཡིན་ནའི་ཁོ་སྤྱི་འཐུས་ཡིན་པའི་ཕྱིར་ན་སྤྱི་འཐུས་ལ་མ་དགའ་བ་ཆགས་བཞག་བཞག་ད། ཡིན་ན་ཡང་། དགེ་སློང་རྣམ་དག་ཅིག་རེད་ད། སྤྱི་འཐུས་ཚོགས་གཙོ་བསོད་ནམས་བསྟན་འཕེལ་མཆོག་དགེ་སློང་རྣམ་དག་ཅིག་དགེ་སློང་རྣམ་དག་ཅིག་ལ་ད་དགེ་སློང་གི་འདུ་ཤེས་ཅིག་ད་དགོས་ཀྱི་རེད། ད་ལྟའི་དུས་ཚོད་ཛ་དྲག་དེ་འདྲའི་ཅིག་ལ་ཡ། དགེ་སློང་སྡོམ་པ་སྲུང་བསྡད་མཁན་ཅིག་དཀོན་པོ་རེད། དཀོན་པོ་ཡོད་རེད་ད། ང་ཚོ་དྲང་པོ་བཤད་ན་རེད་བ། ད་ལྟ་ང་འདྲ་བོ་ཡིན་ན་སྡོམ་པ་སྲུང་ཐུབ་ཀྱི་མི་འདུག་ལབ་ན་མར་ཐོན་མཁན་མི་གཅིག་གིས་སྡོམ་པ་སྲུང་བསྡད་མཁན་མི་གཅིག་ལ་དེ་འདྲའི་ལ་ངས་ལབ་རུང་གི་མ་རེད་བ། ད་ཁྱེད་རང་ཚོ་ད་ནང་ན་ཁ་བཏང་མཁན་མང་པོ་ཞིག་འདུག་མང་པོ་ཅིག་གྲྭ་ལོག་ཨ་ལོག་དེ་འདྲ་མང་པོ་ཞིག་འདུག་ཁྱེད་རང་ཚོ་ད་ལྟ་མི་སྐྱ་ཕོ་མོ་མང་པོ་ཞིག་འདུག་ཁྱེད་རང་ཚོ་ཚེས་པ་15་ཉིན་མོ་ཤ་མ་ཟ་བསྡད་ལབ་ན་བསྡད་ཐུབ་ལ་མ་ཐུབ་ལ་རེད་བ། དྲང་པོ་བཤད་ན། སྨྱུང་གནས་ཉི་མ་གཅིག་རིང་སྐད་ཆ་མ་བཤད་ནས་བསྡད་ལབ་ན་བསྡད་ཐུབ་ལ་མ་ཐུབ་ལ་རེད་བ། ཡིན་ན་མཁན་པོ་བསོད་ནམས་བསྟན་འཕེལ་དེ་ཚོ་མི་ཚེ་ཕྱེད་ཀ་ལྷག་ཙམ་དགེ་སློང་གི་སྡོམ་པ་ཁྲིམས་253་སྲུང་ནས་བསྡད་མཁན་མི་ཅིག་རེད་ད་ཁྱེད་རང་ཚོ་རེད་བ། ཁོང་ཚོ་བོད་ལ་ཕ་ཡུལ་ཕ་མ་དང་སྤུན་ཀྱག་ཐུག་ག་འགྲོ་དགོས་རེད། འདི་ཚང་མ་བློས་བཏང་བྱས་ཆབ་སྲིད་ནང་ལས་ཀ་བྱེད་དགོས་རེད་བ། ང་ཚོ་བོད་པ་ག་ཚོད་ཡོད། སྐད་འབོད་རྒྱག་ག་ཤོག་ལ་ང་བོད་ལ་འགྲོ་དགོས་ཡོད་ག་ཚོད་ཡོད། ཡིབ་བསྡད་མཁན་དེ་རེད། མང་པོ་ཡོད་བ། ཡིན་ན་དེ་གི་སྤྱི་འཐུས་དེ་གི་དེ་ཆ་ཚང་ཅིག་དངོས་གནས་དྲང་པོ་བཤད་ན་ཁོ་ཚོ་བོད་ལ་ཕ་ཡུལ་ཕ་མ་མང་པོ་ཡོད་རེད། ད་ཚང་མ་བློས་བཏང་ནས་ཆབ་སྲིད་ནང་འཛུལ་བསྡད་ཡོད་རེད། ད་འདོད་དཔེ་བཞག་ན་ཁྱེད་བོད་པའི་སྤྱི་འཐུས་ལག་ནས་ཟ་ཡ་ཁེ་གོ་ཡོད་མ་རེད། ད་ཁྱེད་རང་མོ་ག་བཀའ་བརྒྱུད་ཆག་པ་ཆག་པ་དེ་ནས་ཟ་དགོས་ཀྱི་འདུག་ད་འདོད། འོ་འདི་ཚོ་བསམ་བཏང་དགོས་འདི་གལ་ཆེན་པོ་རེད་ཅེས་ངས་འདི་འདྲ་ཅིག་རྣམ་པ་ཚོ་ལ་ཞུ་ཡས་ཡིན། འོ་འདི་ཆེད་དུ་ད་ང་དེ་རིང་འདི་སླེབས་དགོས་ངེད་ཀྱི་ད་ལྟ་ཡིན་ན། རྒྱུ་མཚན། ད་ལྟ་ཡིན་ན་ཁོ་རང་ལ་འབོད་སྐུལ་ཡིན་འདི་ར་དཀོན་མཆོག་ཡིན། ཁོ་རང་སྐད་ཆ་དེ་ཕྱིར་འཐེན་བྱས་ཀྱང་ངས་ཏིས་བྱས་ང་ཐད་དྲགས་ཤག་ལབ་ཤག་དགོངས་དག་ཐུགས་བདེན་ཞུས་ན་ཡག་པོ་ཡོད་རེད། མི་ལ་གི་མཚམས་མཚམས་ང་ཚོ་དཔེ་ཚོར་བ་རྣོན་པོ་ཆགས་ཀྱི་འདུག་སོ་སོ་གི་སེམས་དང་། མཚམས་མཚམས་ང་ཚོ་དཀའ་ངལ་ཤུགས་ཆེན་པོ་དེ་འདྲ་འཕྲད་དུས་བ་ཚོར་བ་རྣོན་པོའི་ཐོག་ནས་ཁ་ནས་འདྲ་མི་འདྲ་ཤོར་གྱི་འདུག་དེ་འདྲ་ཡོང་གི་ཡོད་རེད། ཁ་ཡོད་མ་རེད། སེམས་ཅན་སོ་སོ་སྐྱེ་བོ་ལས་ཀྱི་ཐ་མ་བ་རེད་བ། ཉོན་མོངས་དུག་གསུམ་ཨ་ནི་ཆགས་སྡང་རགས་པས་ཀྱི་མངོན་དུ་གྱུར་ཡོང་དུས་ཨ་ནི་དེ་ཡིས་སོ་སོའི་གི་ལུས་ངག་གི་སྤྱོད་པ་ལ་དབང་བསྒྱུར་བྱས། ཨ་ནི་ངག་ནས་འདྲ་མི་འདྲ་ཐོན། ལུས་ཀྱི་རྣམ་འགྱུར་འདྲ་མི་ཡོང་གི་རེད། ན་དེ་ཚོ་ཡང་ཁོ་སེམས་པ་ལྷོད་ལ་བབས་པའི་སྐབས་སུ་ཨ་ནི་བསམ་བློ་ཡག་པོ་བཏང་ངས་ད་གིན་ཏོག་ཐལ་དྲགས་ཤག་བསམ་བྱས་དངོས་གནས་དགོངས་སེལ་ཞུས་པ་ཡིན་ན་ཡག་པོ་ཡོད་རེད་ཟེར་གྱི་འདུག་ར། མ་གཏོགས་ཨ་ནི་དེ་འདྲའི་མུ་མཐུད་ནས་བཤད་བསྡད་པ་ཡིན་ན་ཡག་པོ་ཡོད་མ་རེད་ར། སྤྱིར་བཏང་ང་ཚོ་སྤྱི་ཚོགས་ནང་ལ་ཡ་ཐད་གཏོང་འགྲོ་མཁན་ད་ཐད་གཏོང་ནང་ལ་སྐད་ཆ་བཤད་མཁན་དེ་འདྲ་ག་ཚོད་ཡོད་ན་ཡག་ག་མ་གཏོགས་སྡུག་ག་མ་རེད། གོ་རེད། ཡིན་ན་ཡང་དེ་འདྲའི་བཤད་བསྡད་པ་ཡིན་ན་ར་ཨ་ནི་ག་ལེ་ག་ལེ་ཡང་ང་ཚོ་ཐད་གཏོང་གི་ཁོར་ཡུག་དེ་བཙོག་པོ་བྱས་ཉེན་ཁ་ཡོད་རེད་ར། སོང་ཙང་ང་ཚོ་ཐད་གཏོང་སྐད་ཆ་ག་རེ་བཤད་པ་ཡིན་ན་སྐད་ཆ་དེ་གའི་དེ་དཔང་རྟགས་དང་བཅས་པ་བཤད། བྱུང་ན་པར་བྱུང་ན་བརྙན་དཔང་རྟགས། ཚིག་དེ་གའི་དེ་ག་ཚོད་ཐུབ་ཐུབ་ཀྱིས་ང་ཚོ་བོད་སྐད་གཙང་མ་རྒྱབ་པའི་ཚིག་དེ་གའི་དེ་ཚང་མས་གོ་ཐུབ་པའི་གི་ཚིག་བེད་སྤྱོད་བྱེད། ཨ་ནི་ངག་དེ་གའི་དེ་ངག་འཇམ་པོའི་ཐོག་ནས་བཤད། དེ་འདྲ་བྱེད་པ་ཡིན་ན་རང་བཞིན་གྱིས་ཚང་མ་གི་དོ་སྣང་སླེབས་དང་ཚུར་མཉམ་ཞུགས་བྱེད་ཕན་ཐོགས་ཀྱི་རེད་བ། མ་ཡིན་པ་བྱས་སྤྱི་ཚོགས་དྲ་རྒྱ་སྒང་ལ་སླེབས་ཡ་སྡུག་རེད། ཉིན་མཚན་བཤད་ཡོད་ཚད་ལ་ཡ་ལ་ཚོ་གཅིག་རྐུ་མ་རེད། གཉིས་རྐུ་མ་རེད། གསུམ་རྐུ་མ། ཚང་མ་རྐུ་མ་དང་ཇག་པ་བཟོས། སོ་སོ་ག་གཙང་ཤོས་ཡིན་བསམ་གྱི་རེད། རྒྱ་གར་དེ་འདྲ་བྱུང་ས་སྔོན་མ་ད་ལྟ་ལྡི་ལི་ལ་རྒྱ་གར་གྱི་ལྡི་ལི་ལ་ད་ལྡི་ལི་མངའ་སྡེ་གཞུང་ཟིན་དེ་གི་ཚོགས་པ་ཞིག་འདུག་ཨམ་ཨ་དམི་པར་ཊི་ཟེར་ཞིག་འདུག་ཨམ་ཨ་དམི་པར་ཊི་དང་པོ་ཆབ་སྲིད་ནང་ལ་འཛུལ་ཡོང་དུས་ག་ལ་ཁོང་ཚོས་ག་རེ་ལབ་ལབ་ན། ཀོང་རེས་ཀྱི་པེ་ཤག་ཟ་དགོས་རེད། ད་བི་ཇེ་ཚང་མ་རྐུ་མ་རེད། ཇག་པ་རེད། ཞེ་པོ་ཅིག་ལབ་རེད། དྲང་པོ་ཞུས་པ་ཡིན་ན་ཁོང་ཚོ་ཞེ་པོ་ལབ་ཡོད་རེད། ད་ཡ་ལབ་བྱས་ཁོ་རང་ཚོ་ཐོབ་རེད། ཐོབ་རེད། ད་ད་ལྟའི་ཆ་ད་ཁོ་རང་ཚོ་ཚང་མ་བཙོན་ཁང་ནང་ཡོད་རེད་ད། ད་ལྟའི་ཆ་ཨམ་ཨ་དམི་པར་ཊི་གི་ད་ཁོ་རང་ཨ་རིན་ཀེ་ཇི་རི་ཝལ་ཁོ་རང་གཅིག་པོ་ཞིག་ད་བསྡད་མ། ད་འདིའི་ཁོའི་རོགས་པ་ཌེ་པུ་ཊི་ལི་ཌར་ཁོང་ཚོ་ག་ལ་བ་མངའ་སྡེ་བློན་ཆེན་གཞོན་པ་དེ་བཙོན་ཁང་ནང་ཡོད་རེད། དེ་ནས་ཤེས་ཡོན་གྱི་ཤེས་རིག་བཀའ་བློན་ཡོད་རེད། འཕྲོད་བསྟེན་བཀའ་བློན་ཡོད་རེད། ད་བཀའ་བློན་ཡོངས་རྫོགས་ཕ་གི་ད་རྒྱ་གར་གཞུང་གི་བཙོན་ཁང་ནང་བླུགས་བཞག་ཡོད་རེད་ད། ད་གང་ཅི་བླུགས་ཡས་བླུགས་བཞག་ད་རྒྱུ་མཚན་ཧ་མེད། ད་གང་ལྟར་འོ་འདི་འདྲ་རེད། དེ་འདྲ་ན་ཅིག་ང་ཚོ་སྤྱི་ཚོགས་ནང་ལ་ཐད་གཏོང་འགྲོ་མཁན་ཁ་ཤས་ཤིག་འོ་འདི་འདྲ་འདུག་ད། མི་ཡོད་ཚད་ལ་བེད་ཁོ་རང་རྐུ་མ་ལ་ཇག་པ་རེད་ལབ་རེད་བ། སོ་སོ་རྐུ་བེད་རུལ་སྐྱོ་རེད། བེད་ཁོ་རང་བོད་པ་གཙང་མ་མེད་རྒྱུ་འདི་འདྲ་འདུག་སོ་སོ་བོད་པ་གཙང་མ་མ་རེད་འདུག་ཨ་ནི་ཡོད་ཚད་ལ་རྐུ་མ་ཇག་པ་ལབ་བྱ་དཀོན་མཆོག་གསུམ། དེ་ཏག་ཏག་ཨ་བུ་གི་དྲི་བ་ཡོད། Please explain about our Tibetan media using all picture of His Holiness meeting ཡོད་པ་དེ། ད་ག་རེ་བྱས་ནས་བྱེད་དགོས་དེ་ངས་མགོ་ཚོས་མ་སོང་ར། ཡིན་ནའི་དེང་སང་དེ་འདྲའི་ཡོང་གི། དེང་སང་ང་ཚོའི་གསར་ཁང་ཚོས་པའི་སྨྱོན་པ་འདྲ་བོ་ཆགས་བསྡད་ཤག་ར། ཨ་ནི་ཁ་ཤས་ལ་པར་དང་བི་ཌིའོ་མེད་ན་ཡང་ཤི་མ་ཤི་བསྟན་གྱི་འདུག་ར། ཁ་ཤས་ལ་པར་དང་བརྙན་དེ་འདྲ་ཡོད་ན་ཡང་བསྟན་གྱི་མི་འདུག་ཁ་ཤས་པར་རྙིང་པ་ཚོ་ཨུ་ཚུགས་བརྒྱབ་ནས་ཡང་བསྐྱར་ཡང་བསྐྱར་བཀོད་ཀྱི་འདུག་ར། ཨ་ནི་དེ་འདྲས་བྱེད་ཀྱི་འདུག་ད་གང་ག་རེ་བྱས་ནས་བྱེད་ཀྱི་ཡོད་ན་ངས་ཀྱི་འདི་འདྲའི་མགོ་ཚོས་མ་སོང་ར་བ། སོང་ཙང་ད་ངས་དོན་དག་རྡོག་རྡོག་དེ་ག་རེ་ཟེར་ན། ད་ནས་སྤྱི་ཟླ་12ཀྱི་ཕྱི་ཚེས་25 26 27 28 29ར་ཉི་མ་ལྔའི་རིང་ལ་ད་ང་ཚོ་ཁ་སང་སྤྱི་ཟླ་9པའི་གི་གྲོས་ཚོགས་འཕྲོ་དེ་སྐྱོང་ངེས་རེད། སྤྱིར་བཏང་ཁོ་རང་གི་རྣམ་པ་ཚོ་བསམ་བློ་བཏང་པ་ཡིན་ན། སྤྱི་འཐུས་གྲོས་ཚོགས་ག་འདྲས་ཡིན་པ་ཡིན་ནའི། ཁོ་ཚོས་ཉི་མ་མཐའ་མ་ཉི་མ་ག་རེ་ལབ་ན་ཚོགས་གསེང་ཡིན་ལབ། ཚོགས་གསེང་རེད་བ། ང་ཚོ་བར་གསེང་དང་ཚོགས་གསེང་ལབ་ནས་ཐ་སྙད་ཁག་ཁག་ཡོད། དེ་ཚོ་བསམ་བློ་བཏང་བ་ཡིན་ན་ཧ་གོ་གི་རེད། དེ་འདྲ་ཡིན་དུས་ཅིག་གི་ག་ལབ་དགོས་རེད། སྤྱི་ཟླ་12ནང་སྤྱི་འཐུས་གྲོས་ཚོགས་ཚོགས་ཡས་དེ་སྨོན་ལམ་མཐར་ཕྱིན་གཙང་མ་བཟོ་ཡས་དང་དེ་འདྲས་མ་རེད། སྨོན་ལམ་མཐར་ཕྱིན་གཙང་མ་ཡིན་པ་རེད། རྣམ་པ་ཚོ་སེམས་ཁྲལ་བྱེད་དགོས་མ་རེད་ར། དེ་སྨོན་ལམ་མཐར་ཕྱིན་གཙང་མ་ཡིན་པ་གང་ལ་དར་ནག་གི་ད་ཚོན་ནག་པོ་བྱོས་ཡས་མེད། སྐད་ཆ་དེ་ནི་ཚོན་ཁོ་རང་ཚོན་ལ་ནུས་པ་མེད་དུས་ཚོན་བཞུར་སོང་། ཚོན་བཞུར་ར་ནི། ང་རླུང་ལངས་བྱས་ནི་སྤུ་གུའི་སྐད་ཆ་བཤད་པ་ནི་བཤད་པ་ཡིན་ཟེར་ལ་སོགས་པ་དང་ནི་ཁྱེད་རང་གཙང་མ་ཡིན་པའི་ཁ་ས་སྨོན་ལམ་ཡོད་ལ་སོགས་པ་དེ་ཉི་མ་དང་པོ་ཁོ་རང་ལ་ཚོན་བཞུར་ཚར་སོང་བ། དྲང་པོ་ཞུ་བ་ཡིན་ན་རེད་བ། དེ་འདྲ་ཡིན་དུས་ད་ད་དུང་གྲོས་ཚོགས་ཚོགས་ཡ་ལ་བར་ཆད་འདྲ་བོ་བྱེད་ཀྱི་ཡོད་ན་ད་རྒྱུ་མཚན་གཞན་པ་གང་ཡོད་མ། རྒྱུ་མཚན་གཙོ་བོ་ག་རེ་ལབ་ན། གྲོས་ཚོགས་ཚོགས་པ་ཡིན་ན་སྤེན་པ་ཚེ་རིང་ལ་དྲི་བ་བཏང་གི་རེད། དྲི་བ་བཏང་ན་ད་དར་ནག་འདི་གི་དེ་གཉིས་ཀྱི་གཉིས་ཤོར་གོ་མ་རེད། གཙོ་བོ་དེ་རེད་བ། ད་དྲི་བ་ལ་ད་ དྲི་བ་ལ་ཡང་གདོང་ལེན་བྱེད་ཀྱི་བློ་ཁོག་མེད་པ་དང་། དྲི་བ་ལ་གདོང་ལེན་བྱེད་ཀྱི་སྙིང་སྟོབས་མེད་པ་དང་། ད་དྲི་བ་ཙམ་མ་རེད། མང་ཚོགས་ཀྱི་རྩིས་ཁྲ་ལ་ཡང་འགན་འཁྱེར་མ་ཐུབ། ཨེ་ཀའུན་ཊེ་བལ་ལེགས་དང་ཡིན་གཅིག་འགན་འཁྱེར་མ་ཐུབ་པ་རེད་མ་གཏོགས་གཞན་པ་དེ་འདྲ་གང་ཡང་མ་རེད་བ། རྒྱ་གར་ལ་མཚམས་མཚམས་དེ་འདྲ་ཡོང་གི་རེད་བ། རྒྱ་གར་ལ་མཚམས་མཚམས་དེ་འདྲ་ཡོང་གི། དྲི་བ་ནག་པོ་དེ་འདྲ་སླེབས་དུས་ག་འདི་ཁྱོན་གྲོས་ཚོགས་བཏང་བཅུག་གི་མ་རེད། འོ་འདི་འདྲ་བྱེད་ཀྱི་དང་། འོ་དེ་འདྲའི་གི་ད་ཚོགས་འདུ་གྲོས་ཚོགས་ཡིན་གཅིག་མིན་གཅིག་ཚོགས་དགོས་པ། དམིགས་བསལ་གྱི་སྤྱི་ཟླ་9་པའི་གྲོས་ཚོགས་ཟེར་དུས་སྤྱི་ཟླ་3་པ་ནང་ལ་པེ་ཤག་མང་པོ་ཅིག་གཏན་འབེབས་བྱས་བཞག་ཡོད་རེད་བ། འགྲོ་སོང་དེ་ལ་བཏང་གི་འདི་ལ་ཆ་རྐྱེན་བཟོས་ཡོད་རེད་བ། དེ་ཚོ་ཏག་ཏག་བཏང་ཐུབ་མི་འདུག་བལྟ་དགོས་རེད་བ། བཏང་མ་ཐུབ་མེད་བཏང་མེད་ན་དྲི་བ་བཏང་གི་རེད་བ། གྲོས་ཚོགས་སྤྱི་འཐུས་གྲོས་ཚོགས་དེ་ཚོ། འོ་དེ་འདྲ་རེད་སོང་ཙང་སྤྱི་ཟླ་12་ཀྱི་ཕྱི་ཚེས་25 26 27 28 28་ད་ང་ཚོ་ནི་ལས་ཀ་ཡོད་ཡང་། ལས་ཀ་ཡོད་ན་གྲོས་ཚོགས་ལྟ་ཡ་དེ་དཔེ་མི་སྲིད་པའི་དཀའ་ལས་དེ་དྲང་པོ་ཞུས་ན་ར། དེ་ག་ང་ཚོ་དང་རྒྱ་གར་བར་ཆུ་ཚོད་12་ཏག་ཏག་ཨ་ལོ་རྒྱབ་འགྲོ་གི་འདུག་ཨ་ནི་དགོང་དག་མ་ཉལ་ཉལ་ལ་ཚོགས་ཐེངས་གཉིས་དང་ཞོགས་ཀས་ལངས་ནས་ཚོགས་ཐེངས་གཉིས། མཚམས་མཚམས་ཚོགས་ཐེངས་གསུམ་དེ་འདྲ་ལྟ་བུ། མཚམས་མཚམས་ཁོང་ཚོ་ཚོགས་ཐེངས་ལྔ་དེ་འདྲ་ཚོགས་གི་འདུག་ཚོགས་ཐེངས་ལྔ་འདྲ་ཚོགས་པ་ཡིན་ན་ནི་ཞོགས་ཀས་ལངས་ནས་དཀོན་མཆོག་ཚོགས་ཐེངས་གསུམ་ལྟ་བ་འདུག་ཚོགས་ཐེངས་གསུམ་ཚེ་ཚོགས་ཐེངས་རེ་རེ་ལ་ཆུ་ཚོད་1་དང་ཕྱེད་ཀ་1་དང་ཙམ་ཟིན་གི་འདུག་ད་དེ་ཆུ་ཚོད་4་5་དེ་བཏོན་དགོས་ར། ད་ལས་ཀ་ཆུ་ཚོད་8་དེ་ཡོད་པ་བྱས། དེའི་བར་ནས་ད་ཆུ་ཚོད་5་3་དེ་4་བཏོན་དགོས་དེ་ཆ་སེང་སེ་ར་འདུག་ད། འོ་དེ་འདྲ་རེད་རྣམ་པ་ཚོ་ར། སོང་ཙང་རྣམ་པ་ཚང་མ་ད་མང་ཆེ་ཆེ་གུང་སེང་ཡིན་གྱི་རེད་བསམ་གི། 25་ལ་དེ་ཁྲིས་མ་སི་ར། ཡེ་ཤུ་གི་སྟོན་པ་ད་འཛམ་བུ་གླིང་གི་རླབས་ཆེན་གྱི་སྟོན་པ་ཅིག་ར། སྟོན་པའི་སྐྱེས་བུ་ཅིག་ད་སྟོན་པ་ཚད་མ་ཟེར་ན་ད་ཡང་འགྲིག་གི་མ་རེད། གང་ལྟར་མ་ད་འཛམ་བུ་གླིང་གི་ད་སྟོན་པ་ཆེན་པོ་ཞིག་འདི་ཁོང་གི་འཁྲུངས་སྐར་ད་ད་ལོ་གསར་འཁེལ་དེ་འདི་མང་པོ་ཅིག་ཡང་གུང་སེང་ཡིན་ཟེར་བ་དང་། 25 26 27 28 29་ཟེར་དེ། ད་ང་ཚོ་ང་ནི་ག་ལ་བ་རེད། ག་ལ་ལས་ཀ་ཡོད། ད་ཡིན་ནའི་ད་ད་ཐུབ་པ་བྱེད་ཀྱི་ཡིན་ར། ད་འདི་ཡང་རྣམ་པ་ཚོ་ལ་ཞུས་ན་འགྲོ་ཅེས་བསམ་སོང་ར། སོང་ཙང་ད་གང་ལྟར་དེང་སང་དུས་ཚོད་ལ་གཟབ་གཟབ་མ་བྱས་པ་ཡིན་ན། རྣམ་པ་ཚོ་ངོ་དེབ་ནང་ལ་གནས་ཚུལ་ཡིན་ན་རེད། ག་བ་ཡིན་གནས་ཚུལ་གཟབ་གཟབ་མ་བྱས་པ་ཡིན་ན། གནས་ཚུལ་རྫུན་མ་དེ་འདྲ་སྤེལ་མཁན་མང་པོ་ཞིག་ཡོང་གི་འདུག་བ། དཀྲོག་གཏམ་གྱི་དཔེར་ན་ངས་རྣམ་པ་ཚོ་དཔེ་མཚོན་གཅིག་བཞག་པ་ར། ཁ་སང་ཉེ་དུས་རྡ་རམ་ས་ལ་ལ་ད་ང་ཚོ་བཀུར་འོས་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱི་བུ་དེ་གྲོངས་པ་རེད། ད་གང་ལྟར་ཁོང་ཕོ་གསར་གཉིས་ད་མཚན་ཚོགས་ཡིན་ན་ཁ་ཅིག་ལ་གྲི་རྒྱབ་རེས་བྱས་རྗེས་མ་སྨན་ཁང་ནང་གྲོངས་འདུག་ཨ། དེ་ཚོ་དངོས་གནས་སེམས་པ་སྐྱོ་བོ་རེད་ར། ག་ཟེར་ན་བུ་དེ་ཁོ་རང་སྐྱེ་དམན་ལ་སྤུ་གུ་ཡོད་ཟེར་གི། ད་སྤུ་གུ་ཆུང་ཆུང་ཞིག་བྱས། དེ་ཡང་མ་ཚད་ཁོ་རང་གི་པཱ་ལགས་སྐུ་ངོ་ཟླ་བ་ཚེ་རིང་ད་ལྟ་བཞུགས་བསྡད། ད་ཕ་མ་ཅིག་སོ་སོ་མིག་གི་མདུན་ལ་སོ་སོ་སྤུ་གུ་གྲོངས་པ་མཐོང་ན་ད་དེ་ལས་ཀྱི་ཐབས་སྐྱོ་བའི་གནས་སྟངས་ཅིག་ཆགས་ཡ་གི་ཡོད་མ་སོང་ཙང་། སྐུ་ངོ་ཟླ་བ་ཚེ་རིང་ལགས་ཁོ་རང་གི་སྐྱེ་དམན་གཉིས་ཀ་ལ་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་ར། ཡིན་པ་ཡིན་ནའི་ད་ང་ཚོ་སྤྱི་ཚོགས་ནང་དེ་འདྲའི་འཁྲུག་པ་རྐྱེན་སེལ་དེ་འདྲའི་ཡོང་བསྡད་ཀྱི་འདུག་ཁ་སང་ཉི་མ་མོན་གྷོ་ལ་ཡང་ཨ་ཞང་དང་ཁ་སང་ཅིག་ཡང་གྲི་རྐྱེན་ཅིག་གྲོངས་སོང་། ཉི་མ་དེ་འདྲའི་གྲོངས་དེ་འདྲའི་ཡོང་གི་འདུག་དེ་ཚོ་དཔེ་ཐབས་སྐྱོ་བོ་ཞིག་རེད་ར། དྲང་པོ་ཞུས་ན་མི་དགོས་གནས་ཚུལ་ཅིག་རེད། ཡིན་པ་ཡིན་ན་ད་དེ་འདྲའི་སྐབས་སུ་ད་མི་གིས་དཀྲོག་གཏམ་ག་རེ་རྒྱག་དགོས་ལབ་པ་ཡིན་ན་ཟེར། ངས་རྣམ་པ་ཚོ་དཔེ་མཚོན་གཅིག་ཞུ་དགོས་ར། གཉིས་དེ་ངོ་དེབ་ནས་ངས་པར་རྒྱག་རྒྱུ་རེད་ཡ། དེ་ཡང་སུའི་ངོ་དེབ་རྣམ་པ་ཚོ་མཁྱེན་གྱི་ར། དེ་མཁྱེན་གྱི་ར། དེ་ངོ་དེབ་སུའི་ཡིན་ནའི་ར། ཨེ་འདྲ་ཞིག་བྲིས་ཡོད་ད། ཉེ་ཆར་སྦིར་ཁུལ་ནས་ཕོ་གསར་15་ཙམ་རྡ་རམ་ས་ལ་ཆེད་དུ་ཡོང་ནས་རྡ་སྟེང་བོད་ཁྱིམ་དུ་རྡ་སའི་ཁུལ་གྱི་ཕོ་གསར་རེ་ཟུང་ལ་རུབ་རྡུང་བྱས་ཡོད་པ་དང་། ད་རུབ་རྡུང་བྱས་ཡོད། དེའི་ཁྲོད་སྦིར་ཨུ་རྒྱན་སྟོབས་རྒྱལ་གྱི་ཚ་བོ་ལ་དབུས་གཙང་སྤྱི་འཐུས་ཟླ་བ་ཚེ་རིང་གི་བུ་ལ་གྲི་ཐེངས་གསུམ་བཙུགས་ཏེ་དམར་གསོད་བཏང་ཡོད་ཅེས། ད་དམར་གསོད་དེ་འདྲ་ཚིག་པ་ཡོང་གི་མ་རེད། དངོས་གནས་བྱས་ན། འདིའི་དམར་གསོད་ལ་ཡོང་གི་མ། དེ་ནི་ས་ཁུལ་དེར་བྱུང་བའི་རུབ་རྡུང་དང་མི་གསོད་ཀྱི་དོན་རྐྱེན་ཆེ་ཤོས་ཤིག་ཡིན་པ་རེད། དེ་ཡིན་པ་ཆགས་ཤག་ད། ཉེན་རྟོག་པས་དོན་རྐྱེན་ནས་རྟོག་ཞིབ་དང་དྲི་རྩད་ནན་ཏན་བྱས་སྐབས་ལ། སྦིར་ཁུལ་གྱི་ཕོ་གསར་དེ་དག་ཆེད་དུ་རྡ་རམ་ས་ལར་འཁྲུག་འཛིང་ཆེད་དུ་ཡོང་བའི་ར་སྤྲོད་བྱུང་ཡོད་པ་དང་། དེ་ཡོང་ཆོག་པར་ད་ཁོ་སྦིར་ནས་རྡ་རམ་ས་ལ་ལ་འཁྲུག་པ་རྒྱག་ཡོང་ཆོག་པ་རེད། ལག་དམར་བ་དེ་དག་ལ་ཨུ་རྒྱན་སྟོབས་རྒྱལ་དང་། སྤྱི་འཐུས་གཉིས་ནས་ངན་སྐུལ་བྱས་ཡོད་པའི་དོགས་གཞི་འདུག་ལབ་ད། ད་དེ་ཚོ་སྐད་ཆ་ཚོ་ད་ག་བ་དཔང་རྟགས་ཡོད་རེད་བ། རེད་བ། དེ་སྤུ་གུ་དེ་ལ་ཨུ་རྒྱན་སྟོབས་རྒྱལ་དང་སྤྱི་འཐུས་གཉིས། ད་སྤྱི་འཐུས་གཉིས་དེ་སུ་རེད། ངན་སྐུལ་བྱས་བྱས་ད་ལ་ད་འཛིན་ཁང་རྒྱུགས་ནས་ངན་ལབ་རྒྱག་ཤག་ལབ་པ་རེད་བ། དུམ་སྐྱེ་ངེས་ད་ད་དེ་ཚོ་ད་དཀྲུག་ཤིང་དངོས་གནས་དེ་ཚོ་རེད་བ། ད་རྣམ་པ་ཚོ་ངས་ངོ་དེབ་ནས་པར་རྒྱག་ངས་ཉར་དེ་ཡོད་དེ་ཚོ་ཚང་མ་དཔང་རྟགས་བྱས་དེ་རེད་བ། དེ་ཚོ་ད་དེ་ཚོ་ཡག་པོ་མ་རེད་བ། དེ་ཚོ་རེད་བ། ཨུ་རྒྱན་སྟོབས་རྒྱལ་གྱི་སྤུ་གུ་དེ་ལ་ངན་སྐུལ་བྱས་པའི་དཔང་རྟགས་ཡོད་རེད་བས། ད་ག་ནང་བཞིན་སྤྱི་འཐུས་གཉིས་བྲིས་དང་སྤྱི་འཐུས་གཉིས་ཀྱིས་ངན་སྐུལ་བྱས་པའི་དཔང་རྟགས་ཡོད་རེད་བས། དཔང་རྟགས་མེད་ན་དེ་འདྲ་བཀྲམ་རྒྱུ་ཡོད་མ་རེད། དྲང་པོ་བཤད་ན་ར། ད་སྤུ་གུ་ཤི་མཁན་དེ་སྐུ་ངོ་ཟླ་བ་ཚེ་རིང་བུ་རེད། དེ་བདེན་པ་རེད། དེ་སུས་གང་རྫུན་བཤད་ཐུབ་ཀྱི་མ་རེད། ད་ག་ནང་བཞིན་གྱི་གྲི་བཙུགས་མཁན་དེ་ཡི་ཆེད་མངགས་སྦིར་ནས་རྡ་རམ་ས་ལ་ཁོ་སྐུ་ངོ་ཟླ་བ་ཚེ་རིང་གི་བུ་དེ་ལ་རྡུང་ག་སླེབས་ལ་དེ་ཡིན་ཆོག་པ་རེད། ཁོ་རང་ཚོ་ཕོ་གསར་ཚོ་ག་རེ་ཡིན་ན་ཕ་གི་བསད་མཁན་དེ་གི་ཟླ་བ་ཚེ་རིང་རང་གི་བུ་དེ་བསད་ཅིག་ངས་ཟླ་བ་ཚེ་རིང་གི་སེམས་པ་ལ་ན་ཚ་ཅིག་བཟོས་དགོས་དེ་འདྲ་བསམ་ཡོད་རེད་བས། དེ་འདྲ་བསམ་ཡོད་ན་གཅིག་ལ་ཡ་དེ་འདྲ་བསམ་ཡོད་རེད་བས། རྒྱ་གར་གྱི་ད་འཛམ་བུ་གླིང་གི་མི་གསོད་ཁྲག་སྦྱོར་གནས་ཚུལ་ག་པར་བྱུང་བ་ན་དང་ཤོས་ག་རེ་བྱེད་ཀྱི་རེད། ཁོ་ཉེན་རྟོག་པས་ག་རེ་བྱེད་ཀྱི་རེད། ཁྱེད་རང་གསོད་དགོས་པའི་དམིགས་ཡུལ་ག་རེ་དེ་དང་ཤོས་དྲི་བ་དྲི་གི་རེད་ཁོང་ཚོས་ར། དང་ཤོས་དྲི་བ་དྲི་གི་རེད་ད། ད་ནི་བསད་མཁན་དེ་ལ་དེ་འདྲའི་ཀུན་སློང་ཡོད་རེད་བས། ར། དེ་འདྲའི་པུ་ལིས་ཀྱིས་ནི་ཁས་ལེན་གི་མི་འདུག་རྒྱ་ རྒྱ་གར་ཟ་ཁང་ནི་ཁས་ལབ་གི་མི་འདུག་བ། ད་རྒྱ་གར་ཟ་ཁང་འདྲ་བོ་ཞིག་ན་དེ་འདྲ་ཡོད་ན་དེ་ཚོ་ལ་བསྟན་ཆོག་ར། དེ་འདྲ་ནི་མི་འདུག་བ། ད་ལྟ་ཨོ་རྒྱན་སྟོབས་རྒྱལ་གྱི་ཚ་བོ་དེ་ཡིན་ཆོག་པ་དེ་ཡིན་ཆོག་པ་དེ་ཁས་ཡོད་མ་རེད། ཨོ་རྒྱན་སྟོབས་རྒྱལ་དང་སྤྱི་འཐུས་གཉིས་ནས་ངན་སྐུལ་བྱས་ཡོད་རེད། དོགས་གཞི་ཡོད་བྲིས་དང་། དོགས་གཞི་གང་འདྲས་སུ་ཡོད་ལབ། ཁྱེད་རང་ལ་དོགས་གཞི་ཟ་གི་ལབ་དགོས་རེད། ཁྱེད་རང་ལ་དོགས་གཞི་ཟ་གི་ན་ང་ལ་ཟ་གི་འདུག་བྲིས་དང་བོད་ཡིག་ནང་ལ། ཨིན་ཇི་ནང་བྲིས་དང་། ང་ལ་དེ་འདྲ་དོགས་པ་ཡོད་ཟེར་ན་འདི་སོ་ཁེ། ཁྱེད་རང་དོགས་པ་ཁྱེད་རང་དོགས་པ་རེད། ཟ་ཆོག་གི་མ་རེད་ཟེར་གང་ལབ་གི་མ་ཡིན་ན་ཉེན་རྟོག་པས་བཤད་ཀྱི་འདུག་བཤད་དང་། ཉེན་རྟོག་པས་བཤད། ཉེན་རྟོག་པས་ག་བ་བཤད་ཤག་ཚགས་པར་ནང་ན་རྒྱ་གར་གྱི་ཚགས་པར་ད་ཧི་མ་ཅལ་ཕྱོགས་ལ་ཧིན་དི་ཚགས་པར་མང་པོ། ཧིན་དི་ནང་དཔེར་ན་དེ་ནིག་ཇ་རང་ཟེར། ཨ་མར་ཨུ་ཇ་ལ་ཟེར། དེ་ནིག་བྷ་སྐར་ཟེར། པ་ཏི་རི་ཀ་ར་ཇི་སི་ཐན་པ་ཏི་རི་ཀ་ཟེར། ཧི་མ་ལ་ཡན་ཨེགས་པི་རེ་སི་ཚགས་པར་མང་པོ་ཡོད། ཚགས་པར་གཅིག་ནང་ཡོད་ན་བསྟན་ད་ར། ད་ག་དེང་སང་རྒྱ་གར་ཡུ་ཊུབ་པ་གསར་འགྱུར་བཤད་མང་པོ་གཅིག་ནང་ཡོད་ན་བསྟན་ད། དེ་འདྲས་ན་དེ་འདྲས་ལབ་གི་འདུག་ལབ་བསྟན་ད། དེ་མེད་ན་ག་རེ་སྐད་ཆ་ཚོ་དཀྲུག་ཡ་རང་ར། དེ་ཚོ་དྲང་པོ་བཤད་ན། ང་ལ་ཁྱེད་ཕོག་གི་མི་འདུག་ད། ཡིན་ནའི་དེ་ཚོ་དཀྲུག་ཡའི་སྐད་ཆ་རེད་ཚོ། ད་འདི་བཤད་ན་ག་རེ་བྱེད་ཀྱི་རེད་ད། ད་ནམ་རྒྱུན་ནས་མདོ་སྟོད་སྤྱི་འཐུས་དེ་ཚོ་ལ་མ་དགའ་ཡིན་ཚོ། ད་བིར་ནས་སྤྱི་འཐུས་གཉིས་ལ་ད་ཁམས་པའི་སྤྱི་འཐུས་མདོ་སྟོད་ཡིན་ཤག་ཟེར་གྱི་ར། དོན་དག་མེད་ན་ད་གསར་བ་ཆུ་བླུགས་ར། ད་སྣུམ་བླུགས་ར། དེ་ཚོ་སུ་ལ་ཕན་གྱི་ཡོད་ར། ད་དེ་ཚོ་ར། ཤ་ཤ་ན་ཞེ་པོ་ཤེས་ཀྱི་ཡོད་ལ་རེད་ད། ད་དེ་ཚོ་ཤེས་པས་ད་དེ་ཚོ་ལྐུགས་རྟགས་ར། ལྐུགས་རྟགས་ཡིན་མ་ཚད་སྤྱི་ཚོགས་དཀྲོག་གཏམ་སྤེལ་མཁན་དངོས་གནས་དེ་ཚོ་ར། ད་དེ་ཚོ་འཇུ་དགོས་ར། ད་འཇུ། དེ་ཚོ་འཇུས་རྗེས་ཁྱེད་རང་གནས་ཚུལ་དེ་འདྲ་ཞིག་བཀོད་ཤག་ཟེར་དེ་ག་རེ་བྱས་ནས་བཀོད་ཡིན་པས་ཟེར་དེ་ར། དེ་ལ་དཔེ་ཉེས་པ་བཏང་ཡ་ཁྱེད་རང་ར། དེ་ཚོ་ཕྱི་ངོ་དེབ་ནང་བསུབ་དགོས། ད་ལྟ་ཡིན་ན་བཞག་ཡ་ཡོད་ཅེས་བཤད་ན་ར། རྣམ་པ་ཚོ་རྗེས་མ་འདི་ཚོ་ལྟ་འོ་ད། དེ་ཚོ་ཡོད་ན་ལམ་སང་པར་རྒྱག་ཉར་འོ་ར། དེ་ཚོ་དཔང་རྟགས། དེ་ཚོ་ཁྱེད་ཀྱིས་ད་དངོས་གནས་དཀྲུག་གི་འདུག་ད་ཟེར་དཔང་རྟགས་དང་བཅས་པ་བསྟན་ཡོད་ར། ད་ངེད་ཀྱི་ཕེ་ངས་ད་ལྟ་བར་དུ་སྐད་ཆ་དེ་ངས་ད་ལྟ་བར་དུ་མདོ་སྟོད་དང་མདོ་སྨད་དང་དབུས་གཙང་ཚིག་གཅིག་ལབ་གི་མེད། ད་ངས་སྐད་ཆ་བཤད་དུས་ག་བཀྲ་ཤིས་དང་རྡོ་རྗེ་འཛིང་ན་འཛིང་མ་རེད། དེ་མ་གཏོགས་བཀྲ་ཤིས་ཁམས་པ་ཡིན་ན་རྡོ་རྗེ་དབུས་གཙང་ཡིན་ན་ཁོ་ག་རེ་ཁྱད་པར་ཡོད། ཁོ་རང་ཡིན་འཛིང་ན་ཁོ་རང་ཡིན་འཛིང་པ་རེད། ཡིན་ན་ཡིན་ན་ཡིག་ཚིག་བྲིས་དུས་ག་ལ་ཁམས་པས་གཅིག་དང་དབུས་གཙང་གཅིག་འཛིང་བཞག་རུང་བྲིས་དགོས་ཡོད་རེད། དེ་འདྲ་བྲིས་དགོས་ཀྱི་མི་འདུག་བ། དཔེར་ན་ང་ཚོ་ཉེ་ཆར་མོན་གྷོ་ལ་ག་རེ་ཅིག་བྲིས་ཀྱང་བསད་སོང་། དེ་སུ་གང་དེ་འདྲ་ལབ་མཁན་ཟེར་མཁན་མི་འདུག་བ། ཅིག་ཁམས་པ་དབུས་གཙང་ལབ་མཁན་མི་འདུག་ད་ད་ལྟ་ཟླ་བ་ཚེ་རིང་གི་བུ་དེ་གྲོངས་དུས་ད་ཚང་མ་དེ་འདྲ་བྲིས་ཡོང་གི་འདུག་ཚང་མ་ན་ཚ་ཚང་མ། དེ་ཟླ་བ་ཚེ་རིང་གིས་བྱེད་དགོས་མ་ངས་སྐད་ཆ་རྒྱག་ཧ་གོ་ཡོད། ད་དེ་སུས་བྱེད་དགོས་ཚོ། འདི་ཧ་གོ་དགོས་ར། དཔེར་ན་སྐུ་ངོ་ཟླ་བ་ཚེ་རིང་ཁ་སང་ཉི་མ་བུ་གྲོངས་ཤག་ན་ལྷག་དཀར་ཁོ་རང་མེད་པ་བཟོས་སོང་། སྐུ་ངོ་ཟླ་བ་ཚེ་རིང་གིས་གསུངས་ཡོད་མ་རེད། བརྒྱ་ཆ་100་ངའི་བུ་གྲོངས་ལྷག་དཀར་མེད་པ་བཟོས་ཡིན་གསུངས་ཡོད་མ་རེད། ད་འདི་སུས་བྱེད་དགོས་འདི་ཚོ་ཚང་མ། བསམ་གནང་དགོས་ར་ང་ཚོ། ལྷག་དཀར་དེ་གོང་ས་མཆོག་གི་འཁྲུངས་སྐར། གོང་ས་མཆོག་གི་དེ་བླ་གཟའ་སྲུང་། གོང་ས་མཆོག་གི་བླ་གཟའ་དང་ལྟེ་བའི་དོན་རིག་གཞུང་སྲུང་བརྩི་བྱེད་པའི་ཉིན་མོ་བྱས་མ་དེ་སྤྲོ་སྐྱིད་ཉིན་མོ་དེ་འདྲ་ཁྱད་མ་རེད། ད་ཁ་ཤས་ཀྱིས་དེ་ལ་སྤྲོ་སྐྱིད་བརྩི་གི་ཡོད་རེད། སྤྲོ་སྐྱིད་མི་གང་ཟག་སྒེར་པ་ཅིག་གིས་སྤྲོ་སྐྱིད་བརྩིས་པ་དང་སྤྱི་ཡོངས་ཀྱི་སྤྲོ་སྐྱིད་བརྩིས་པ་གཉིས་ཁ་ཁ་རེད། འཁྲུངས་སྐར་དུས་ཆེན་ལབ་ན་སྤྱི་ཡོངས་ཀྱི་སྤྲོ་སྐྱིད་དུས་ཆེན་ཅིག་རེད། ཡིན་ན་རྒྱ་མི་ལ་འདི་སྤྲོ་སྐྱིད་ཆགས་ཀྱི་ཡོད་མ། བོད་པ་ལ་སྤྲོ་སྐྱིད་དུས་ཆེན་ཅིག་ཆགས་ཀྱི་ཡོད་རེད། ལྷག་དཀར་ལབ་ན་ང་ཚོ་ལ་སྤྲོ་སྐྱིད་དུས་ཚོད་ཅིག་མ་རེད། ད་རིག་གཞུང་དྲན་གསོ་བྱེད་པའི་དུས་ཚོད་ཅིག་རེད། རིག་གཞུང་སྲུང་བརྩི་བྱེད་པའི་དུས་ཚོད་ཅིག་རེད། ཡིན་ན་མི་ཁ་ཤས་ཀྱིས་དེ་ལ་སྤྲོ་སྐྱིད་བརྩི་གི་ཡོད་རེད། གཞས་ལ་དགའ་བོ། གཞས་ཞབས་བྲོ་དགའ་བོ་ཡོད་མཁན་ཚོས་དེ་ལ་སྤྲོ་སྐྱིད་བརྩི་གི་ཡོད་ཀྱི་རེད། ད་ག་ནང་བཞིན་མི་འདུ་འཛོམས་བྱེད་ལ་དགའ་བོ་ཡོད་མཁན་ཚོས་འདི་མི་ད་ཅིག་བརྩི་གི་ཡོད་ཀྱི་རེད། ད་ག་ནང་བཞིན་ཚོང་པ་ཚོང་རྒྱག་མཁན་དེ་ཚོ་གི་སེམས་པ་ནང་ད་དེ་ཚོང་སི་ཛན་ཅིག་ལ་ཡོད་དོ། ཚོང་ལངས་ཡའི་དུས་ཚོད་ཅིག་རེད་བསམ་གྱི་ཡོད་ཀྱི་རེད། རེད་བ། ད་ག་ནང་ད་དེ་མང་པོ་ཡོད་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་ཐོག་ནས་ལྷག་དཀར་ལབ་དུས་སྐབས་ལ་རིག་གཞུང་སྲུང་བརྩི་བྱེད་དུས་ཚོད་ཅིག་རིག་གཞུང་སོ་སོའི་རིག་གཞུང་ལ་དྲན་གསོ་བྱེད་དུས་ཚོད་ཅིག་རེད་མ་གཏོགས་དེ་ལས་ལོགས་སུ་གང་ཡང་མ་རེད། ཡིན་ན་དེ་ཡིས་མེད་པ་བཟོས་སོང་། ར། རྒྱལ་བའི་ལྷག་དཀར་སྲུང་བརྩི་ཅིག་ཕར་བཞག་སོང་། བཞག་ནས་སྐུ་ངོ་ཟླ་བ་ཚེ་རིང་བུ་གྲོངས་པ་དེ་བཞིན་གསལ་བསྒྲགས་ཅིག་བཏང་གི་འདུག་སྤྱི་ཚོགས་དྲ་རྒྱ་འགྲོ་བསྡད་ཀྱི་འདུག་ངས་ཧ་གོ། གསལ་བསྒྲགས་སུས་བཏང་མཁན་ཡིན་མིན་དེ་ཨ་ཅག་ཚང་མ་ངས་ཧ་གོ། ཡིན་ནའི་དེ་ཚོ་སྐུ་ངོ་ཟླ་བ་ཚེ་རིང་བཟོས་ཡོད་མ་རེད། ཡིན་ན་དེ་ལ་བརྟེན་ནས་ག་རེ་ཡོང་གི་ཡོད་ལབ་ན་སྤྱི་ཚོགས་ནང་བརྡབ་གསིག་ཅིག་ཐེབས་ཡོང་གི་འདུག་ར། ད་དཔེར་ན་ང་ཚོ་ས་གནས་ལ་ཁ་སང་གཟའ་ལྷག་པ་ལ་ལྷག་དཀར་སྲུང་བརྩི་བྱས་པ་རེད། རྗེས་མ་ལྷག་དཀར་སྲུང་བརྩི་བྱེད་ཀྱི་རེད། དེ་པར་ཅིག་ཀྱང་ང་ཡང་ཤི་སྲིད་པ་རེད། ང་ཤི་སོང་ན་ལྷག་དཀར་སྲུང་བརྩི་མ་བྱས་གང་འདྲ་བསྡད་འོ། ལྷག་དཀར་སྲུང་བརྩི་ལོས་བྱེད་མི། རིག་གཞུང་སྲུང་བརྩི་བྱེད་ཉིན་མོ། རིག་གཞུང་དྲན་གསོ་བྱེད་དུས་ཚོད། དེ་དང་འབྲེལ་བའི་ཐོག་ནས་སྐུ་རྒྱལ་བའི་ལྷག་དཀར་ང་ཚོ་རྒྱལ་བའི་གི་བླ་གཟའ་འཁེལ་བསྡད་ཡོད་རེད། དེ་ཉིན་མོ་ང་ཚོ་ཅིག་གསོལ་བ་སྨོན་ལམ་བཏབ་དགོས། ལྷག་དཀར་མང་ཆེ་བ་འགོ་ནས་འདོན་པ་འདོན་གྱི་རྣམ་པ་ཚོ་སྲིད་ད། ལྷག་དཀར་མང་ཆེ་ལ་འགོ་དེ་འདོན་པ་འདོན་ནས་འགོ་བཙུགས་ཀྱི་འདུག་འདོན་པ་འདོན་མང་ནས་རྒྱལ་བའི་ཞབས་བརྟན་གསོལ་འདེབས་བྱེད་དགོས་ར། ང་ཚོ་བེད་སྤྱོད་ལོག་པ་བཏང་རྒྱུ་ཡོད་མ་རེད། བེད་སྤྱོད་ལོག་པ། བེད་སྤྱོད་ལོག་པ་བཏང་ཡས། དེ་ལ་བརྟེན་ནས་སྤྱི་ཚོགས་ནང་བརྡ་ལན་ལོག་པ་སྤྲད་ཡས། དེ་ལ་བརྟེན་ནས་སྤྱི་ཚོགས་འཁྲུག་གཞི་བཟོས་ཡས། སྤྱི་ཚོགས་ནང་ལ་གླེང་གཞི་བཟོས་ཡས། དེ་ཚོ་རིགས་དེ་མ་བྱེད་ན་ཡག་པོ་ཡོད་རེད། ཁ་ཤས་དེ་ག་སྣུམ་བླུགས་དང་ད་དུང་། སྐུ་ངོ་ཟླ་བ་ཚེ་རིང་ལ་ང་ཚོ་གུས་ཞབས་ཡོད་ད་ཡོད། གནད་དོན་ཁ་ཤས་ཀྱི་ཐོག་ལ་ང་ཚོ་མ་འཆམ་པ་ཡོད་ད་ཡོད། དེ་ཡོང་དགོས་ཀྱི་རེད་བ་ནི། དེ་ཚང་མ་གཅིག་པ་ག་འདྲ་ཡོང་གི་རེད། ཟླ་བ་ཚེ་རིང་ལ་ཟླ་བ་ཚེ་རིང་ལ་བཟའ་ཟླ་བར་ལ་ཡིན་ན་གནས་ཚུལ་ཁ་ཤས་ཐོག་ལ་མ་འཆམ་པ་བརྒྱ་ཆ་100་ཡོད་རེད། ར། ཡིན་ན་དེ་འདྲའི་མ་རེད་བ། དྲང་པོ་བཤད་ན། ར། ད་ལོ་གསར་ཟེར་ན་དངོས་གནས་སྤྲོ་སྐྱིད་བཏང་ཡའི་དུས་ཚོད་ཅིག་རེད། ད་ལོ་གསར་ལ་དེ་དགའ་སྐྱིད་རང་བཏང་ཡའི་དུས་ཚོད་རེད་དེ། ལྷག་དཀར་ལབ་ན་སྤྲོ་སྐྱིད་དུས་ཚོད་བ་མ་རེད། ང་ཚོ་ཧ་གོ་དགོས་འདུག་ལྷག་དཀར་ལབ་ན་རིག་གཞུང་སྲུང་བརྩི་བྱེད་པའི་ཉིན་མོ་ཅིག་རེད། འཁྲུངས་སྐར་དུས་ཆེན་ཟེར་ན་སྤྲོ་སྐྱིད་བཏང་ཡའི་དུས་ཚོད་ཅིག་རེད། ང་ཚོ་ལ་མི་དེ་འཁྲུངས་སོང་ད་དགའ། འཁྲུངས་པ་སོང་ན་ང་ཚོ་དགའ་བོ་བྱེད་ཀྱི་ཡོད་ལབ་པ་རེད་བ། ང་ཚོ་འཁྲུངས་སྐར་དུས་ཆེན་ཉིན་མོ་ང་ཚོ་སྲུང་བརྩི་བྱེད་དགོས་ཁ་འདི་ཉིན་མོ་ང་ཚོ་རྒྱལ་བ་རིན་པོ་ཆེ་འཁྲུངས་རེད། ད་ང་ཚོ་དགའ་བོ་བྱེད་ཀྱི་ཡོད་ཟེར། ང་ཚོ་དགའ་དགོས་རེད། སེམས་པ་ལ་སྤོབས་པ་སྐྱེ་དགོས་རེད་ཟེར་ཞོར་ལ། ལྷག་དཀར་དེ་ང་ཚོ་རིག་གཞུང་སྲུང་བརྩི་བྱེད་ཀྱི་ཡོད་ཟེར། དམངས་གཙོ་དུས་ཆེན་དེ་ཡང་ང་ཚོ་སྤྲོ་སྐྱིད་བྱེད་དུས་ཚོད་ཅིག་རེད། ང་ཚོ་ཡི་སྤྱི་ཚོགས་ནང་ལ་མང་གཙོ་ད་འགོ་བཙུགས་ར་དབུ་བརྙེས་ར་དེ་དུས་ཚོད་ཅིག་རེད། ད་ཡང་དགའ་ལྡན་50་ཟེར་ཚོ་པར་ཊི་བཏང་ཡའི་དུས་ཚོད་མ་རེད། དེ་ཚོ་ཡང་མཆོད་འབུལ་བྱེད་ཡའི་དུས་ཚོད་རེད། ད་དགའ་ལྡན་50་ཡིན་ན་ད་བླ་ཆེན་ཁག་གི་ད་འདས་མཆོད་དེ་འདྲ་ཡོང་གི་འདུག་བ། བཞི་མཆོད་50་དེ་ད་དེ་བླ་ཆེན་ཁག་གི་འདས་མཆོད་མང་པོ་ཞིག་འདུག་དེ་ཚོ་ཡང་ང་ཚོ་པར་ཊི་བཏང་ཡའི་དུས་ཚོད་མ་རེད། དེ་ཚོ་ཡང་ག་རེ་ལབ་ན་ཡང་མཆོད་པ་ཕུལ་ཡའི་དུས་ཚོད་རེད། མཆོད་འབུལ་བྱེད་ཡའི་དུས་ཚོད་རེད། སོ་སོ་གི་ད་བླ་ཆེན་ཁག་ལ་གསོལ་བ་བཏབ་པའི་ལྷ་བླ་མ་ལ་གསོལ་བ་བཏབ་པའི་ཚེ་སྒྲུབ་བྱེད་དེ་ཚོའི་དུས་ཚོད་ཅིག་རེད། ས་ག་ཟླ་བ་ལ་དེ་བ་ལ་མཆོད་འབུལ་བྱེད་ཡའི་དུས་ཚོད་ཅིག་དེ་པར་ཊི་བཏང་ཡའི་དུས་ཚོད་མ་རེད། ཡིན་ན་མི་སྒེར་གྱི་པར་ཊི་བཏང་མཁན་ཡོད་རེད། ད་དེ་མེད་རེད་ངས་ཞུ་གི་མེད། ད་དཔེར་ན་ས་ག་ཟླ་བ་མི་ཚང་མས་ཤ་ཟ་གི་མ་རེད། མི་འདུག་ག་ལ་ཟ་ཁང་ཚོ་ཤ་མེད་ཁ་ལག་མགྱོགས་པོ་ཡོང་གི་ཡོད་རེད་དེ། ཡིན་ན་སྤྱིར་བཏང་ནས་ས་ག་ཟླ་བ་ཟེར་དེ་ག་རེ་ལབ་ན་མི་མཆོད་འབུལ་བྱེད་ཡའི་དུས་ཚོད་རེད། དགེ་སྦྱོར་བྱེད་ཡའི་དུས་ཚོད་རེད། ད་དེ་འདྲའི་ང་ཚོ་དབྱེ་བ་ཕྱེ་ཤེས་དགོས་གལ་ཆེན་པོ་རེད་ཡ། ཡོད་ཚད་དཔེ་བསྲེ་ལྷད་བྱེད་ཡོང་གི་འདུག་དེང་སང་རྒྱ་གར་ཟ་ཁང་ཚོ་མིག་སི་ཝེ་ཇི་ཊེ་བལ་ལབ་ཡ་ཞིག་དང་ཚོད་མ་བསྲེ་ལྷད་བྱེད་འོང་འདི་འདྲ་མ་རེད་བ། འོ་དེ་འདྲའི་རྣམ་པ་ཚོ་དེ་འདྲའི་ཅིག་ལ་བཞག་གིན་ཡིན། ད་ལས་ཀ་འགྲོ་དགོས་སོང་ཙང་ད་ཡུན་རིང་པོ་ཅིག་ལ་དེ་རིང་འདུག་སེ་བྱས་རྣམ་པ་ཚོ་མཉམ་དུ་བཅར་བྱས་རྣམ་པ་ཚོ་མཉམ་བཀའ་མོལ་ཞུས། གྲོགས་པོ་གྲོགས་མོ་རྙིང་པ་མང་པོ་ཅིག་དེ་རིང་ཐད་འདི་བ་ལ་ཕྱིན་བྲིས་ཤག་རྣམ་པ་ཚོ། ཁྱེད་རང་ཚོ་ཡིན་ན་ལོ་བདེ་བོ་ཆགས་ཀྱི་ཡོད་རེད། བསྟན་འཛིན་ལུང་རྟོགས་ག་པར་འགྲོ་ཡིན་ན་བསམ། བསྟན་འཛིན་ལུང་རྟོགས་ན་ཡིན་ན་ཚ་ཡིན་ན་ཤི་ཡིན་ན་བསམ་བྱས། བསྟན་འཛིན་ལུང་རྟོགས་ཤི་ཡི་མེད་ན་ཡི་མེད་ཚ་ཡི་མེད། ཨ་ནི་ལུས་བདེ་སེམས་སྐྱིད་ཟེར་ཞིག་ཏོ། གཟུགས་པོ་བདེ་བོ་བདེ་རྐྱང་ཡིན་ན་སེམས་པ་དངོས་གནས་སྐྱིད་ཐག་ཆོད་ཡོད། ད་དཔེ་ཆ་ལོ་20་ལྟ་ཡོད་དུས། དམིགས་བསལ་གྱི་དབུ་མ་ལོ་བཞི་ལྟ། དགོངས་པ་རབ་གསལ་ལྟ། ཨ་ནི་དེ་འདྲའི་དཔེ་ཆ་ཉམས་ལེན་དེ་འདྲ་གལ་མེད། ད་ནི་དེའི་ཐུགས་རྗེ་བཀའ་དྲིན་ལ་དཀའ་ངལ་ག་འདྲ་ཞིག་འཕྲད་པ་ཡིན་ན་དངོས་གནས་ཅིག་ཡོད། བུ་སུ་དོགས་པ་ཆགས་ཡ་དང་ཁ་ངན་ཚིག་ངན་དེ་འདྲ་ལབ་མི་དགོས་པ་ཅིག་དེ་འདྲ་ཡོང་གི་འདུག་ད་དེ་ཚོ་སོ་སོ་ནང་ཆོས་བཀའ་དྲིན་ར། དེ་འདྲ་ཡིན་དུས་རྣམ་པ་ཚོ་ཡིན་ན་སྐུ་གཟུགས་གསལ་ཐང་ནད་མེད་ཚེ་རིང་ཡིན་པའི་རེ་བ་ཡོད། ཨ་ནི་ང་ཚོ་སྤྱི་ཚོགས་ནང་ག་རེ་ག་རེ་ཡོང་གི་ཡོད་རྣམ་པ་ཚོ་ཡིས་དོ་སྣང་གནང་རོགས་བྱེད་ར། ངས་དེ་འདྲ་མ་རྣམ་པ་ཚོ་ལ་གསལ་བཤད་བྱས་མ་ངས་ཐག་གཅོད་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མེད་ད། དེ་འདྲ་དེ་འདྲ་འདུག་བ། དེ་འདྲ་དེ་འདྲ་འདུག་བ་བསམ་རྣམ་པ་ཚོ་སོ་སོ་སོ་ཐག་སོ་སོ་སོ་གཅོད་ཡ་རེད་ར། ཨ་ནི་ང་ཚོ་དྲ་རྒྱ་སྒང་ལ་བསྡད་མཁན་མཐོང་མཁན་དྲ་རྒྱ་ནང་ལ་ད་དྲ་རྒྱའི་སྒང་ལ་སྐད་བཤད་མཁན་སུ་དང་སུ་ཡིན་པ་ཡིན་ན་ལབ་ཀྱི་ད། གནས་ཚུལ་ག་རེ་ཡིན་པ་ན་གནས་ཚུལ་བདེན་པ་དེ་སྤེལ་དགོས་ཡ་གལ་ཆེན་པོ་རེད་བསམ་གི། གནས་ཚུལ་བདེན་པ་སྤེལ་དགོས་ཡ་ད། སྐད་ཆ་བཤད་པའི་སྐབས་སུ་ཡིན་པ་ན་བོད་སྐད་གཙང་མའི་ཐོག་ནས་སྐད་ཆ་བཤད་བསྡད་ཡ་ད། ཨ་ནི་ཐ་སྙད་བེད་སྤྱོད་བྱེད་པའི་སྐབས་སུ་ཡིན་པ་ཡིན་ན་ག་ཚོད་ཐུབ་ཐུབ་ཀྱི་མང་ཚོགས་ཀྱིས་གོ་ཐུབ་ཡ་གི་ཐ་སྙད་བེད་སྤྱོད་བྱེད། ཨ་ནི་སྐད་ཆ་བཤད་པའི་སྐབས་སུ་ཡིན་པ་ག་ཚོད་ཐུབ་ཐུབ་ཀྱི་ངག་འཇམ་པོའི་ཐོག་ནས་བཤད། དེ་ཚོ་བྱས་པ་ཡིན་ན་ཨ་ནི་མང་ཚོགས་ཀྱིས་དོ་སྣང་བྱེད་ཀྱི་རེད་ལ་ཉན་གྱི་རེད་ལ་གོ་གི་རེད། གཞན་པ་ཁ་ཤས་ཀྱིས་ཉན་ན་གོ་གི་མ་རེད་ར། ཁ་ཤས་ཀྱིས་ཡང་ཅིག་གོ་ན་ཡང་བཤད་མཁན་དེ་འབོར་ཤུགས་ཚ་པོ་ཞེ་པོ་བཤད་ན་རྣ་བར་འགྲོ་གི་མ་རེད། རེད་བ། དེ་འདྲ་ཡིན་དུས་ཨ་ནི་ཁ་ཤས་ཀྱིས་འདུག་ང་ལ་ལྟ་མཁན་མི་འདུག་ལ་འཁྲུག་པ་རྒྱག་གི་འདུག་ང་ལ་བིའུ་སི་མི་འདུག་ཅིག་མི་འདུག་འཁྲུག་པ་ཞེ་པོ་རྒྱག་དུས་དེ་འཁྲུག་པ་རྒྱག་རྒྱུ་མཚན་ག་ཚོད་སོ་སོས་ནོར་འཁྲུལ་བྱེད་དགོས་ར། མང་ཚོགས་ལ་ཡ་ལ་སྤྲད་ཁྱད་ཡོད་མ་རེད། ཁ་ཤས་ཀྱིས་མང་ཚོགས་ལ་མང་ཚོགས་ལྐུགས་པ་རེད་མང་པོ་ལབ་དུས་ང་དེ་འདྲའི་འདོད་པ་ཁྱད་མེད་ར། འོ་ན་རྣམ་པ་ཚང་ལྷན་རྒྱས་ཚང་མ་ལ་མཇལ་བ་དགའ་བོ་ཞེ་པོ་བྱུང་། ཡང་ང་ཚོ་སླར་ཡང་ཅིག་བྱས་ན་ཡང་སང་ཉིན་གནངས་ཉིན་དུ་དུས་ཚོད་རག་ན་ཡང་ང་ཚོ་དེ་རིང་ང་ད་ཅིག་སྐད་ཆ་མང་པོ་ད་བཤད་ཡོད་མང་པོ་བཤད་བྱུང་མ་སོང་། ད་དུས་ཚོད་ཐུང་ཐུང་ར། རྗེས་མ་མཇལ་བའི་སྨོན་ལམ་ཡོད། རྣམ་པ་ལྷན་རྒྱས་ཚང་མ་སྐུ་གཟུགས་གསལ་ཐང་ནད་མེད་ཚེ་རིང་ཡོད་སྨོན་ལམ་ཡོད། བོད་རྒྱལ་ལོ།